ཉི་མ་10་དེ་ནི་ང་ཨ་ལས་བསྐྱངས་གནང་བའི་དེ་ཡིན་ད། ཨ་ནི་ང་ཚོ་ད་རིང་འདི་ནས་མ། དཔེ་ཁྲིད་བྱེད་ཡག་དེ་རེད། ཉི་མ་10། དེ་རིང་འདི་ནས་ཚེས་པ་18་ནས་བྱས། ཚེས་པ་27་བར་དུ་དཔེ་ཁྲིད་བྱེད་ཡག་དེ་རེད། ད་དཔེ་ཁྲིད་བྱས་ནས་ངས་ཤེས་ནས་མར་ཁྲིད་ནས་ཁྲིད་ཡག་དེ་གལ་མི་འདུག་སྟེ། ད་ངས་དེ་བཞིན་ཟེར་ཡག་ནང་བཞིན་བྱས་ནས། མར་ཅིག་བྱིངས་སེ་ཉོག་སར་ཅིག་ད། ཁྱེད་རྣམ་པ་དབུ་སྐོར་ཞུ་ཞུར་ཞིག་ད་ད་ནས་གནས་སྐབས་ལ་ཅིག་སེམས་བཞག་སེ་ཕྲན་བུ་ཅིག་ཕན་ཐོགས་ནས་ལས་ད་ནི་རྒན་ལགས་ཡོད་ཨ་སོ་ཟེར་ཅིག་དེ་འདྲས་ཅིག་གི་ཐོག་ནས་ཕན་ཐོགས་ནས་ལས་ཕལ་ཆེར་འགྲིག་ས་རེད། ཨ་ལས་ཐར་པ་དང་ཐམས་ཅད་མཁྱེན་པ་དང་རྟོགས་པ་ཡོན་ཏན་དེ་དེ་འདྲས་ཅིག་ལ་བཀོད་ཐུབ་ནས་ལྷ་ལབ་རེད་ལ། བཀོད་མ་ཐུབ་ནས་དེ་འདྲས་ཅིག་ལ་ཅིག་ཕ་གི་ཅིག་ཨ་ཅེ་འུ་ཐུག་ནས་ཤེའུ་ཅིག་སྐྱོ་བསྡད་པའི་ཁུ་ཐུག་དེ་འདྲས་ཅིག་ལ་བསམ་བཏང་ཐུབ་མེད་ནས་སྐྱོ་རོགས་ཅིག་ལ་ཅིག་ཕན་འགྲོ་གི་འདུག་བ། ཨ་ནི་ང་ཚོ་ད་རིང་འདི་འགྲོ་ཡ་དེ། སྤྱོད་འཇུག་ལེའུ་8་པ་དེ་ཡིན་ད། ད་ལོ་ང་ཚོ་ས་ག་ཟླ་ཡན་ཡིན་དུས་སྤྱོད་འཇུག་ལེའུ་7་པ་དེ་དང་ལག་ལེན་37་དེ་ཕྱིན་པ་རེད། ད་ང་ཚོ་སྤྱོད་འཇུག་ལེའུ་8་པ་དེ་ཡིན། ཨ་ནི་སྤྱོད་འཇུག་ལེའུ་8་པ་དེ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ད་རེས་ང་ཚོ་ཕལ་ཆེར་ཉི་མ་10་དེ་ནང་ལ་ཡང་ད་ཚར་གང་ཐུབ་བྱེད་ཀྱི་ཡིན་ད། ཨ་ནི་ཁྱེད་རྣམ་པ་ད་ནི་དེའི་སྤྱོད་འཇུག་ལེའུ་8་པ་དེ་བལྟས་པ་དང་ཆབས་ཅིག་ལ་ཡང་ཁྱེད་རྣམ་པ་རིན་ཆེན་ཕྲེང་བ་ཟེར་འདྲ་ད། ད་ག་ནང་བཞིན་གྱི་ཤེས་རབ་སྙིང་པོ་དང་དུ་བ་མང་པོ་ཞིག་ཡོད་རེད་བ། རྟེན་འབྲེལ་བསྟོད་པ་ཟེར་འདྲ། འོ་དེ་འདྲ་ལྟོས་ཤོག་ཨ། ཨ་ནི་ཡང་ཞུ་བ་ང་ཚོ་འདི་སྤྱོད་འཇུག་འདི་ཕར་ཚར་བྱས་ཆོག་མཆན་རེད། ང་རང་ཚོ་བསོད་བདེ་བསོད་ནམས་རེད། ད་གཙོ་བསོད་བདེ་བསོད་ནམས་རང་ད་གཞན་དག་ཁ་སྐད་ཅིག་གི་སྐད་ཆ་མ་རེད། བསོད་ནམས་རང་རེད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པར། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཅེས་ཐུགས་སྨོན་དེ་གནང་གི་འདུག་ག་སྔར་སངས་རྒྱས་ཀྱི་བསྟན་པ་ལུང་པ་འདི་ལ་དར་མྱོང་ཡོད་པའམ། ཡང་ན་རྩ་བ་ཉིད་ནས་དར་མྱོང་མེད་པ་ཞིག་བྱས་ད་རེས་གསར་པ་ཡར་བཟོ་འདོད་ཡག་སོང་རེད། ཡང་ན་སྔར་དར་མྱོང་ཡོད་པ་ཡིན་ན་ཡང་བར་ལམ་ཉེ་ཆར་པའི་ཉམས་ཆག་ཕྱིན་ནས་སྐྱོ་པོ་ཞེ་པོ་ཆགས་བསྡད་པའི་སོང་རེད། དེ་འདྲའི་ཁ་ཐུག་ལ་སོ་སོ་ཡང་ཉམས་པ་སླར་གསོའི་བྱ་བ་ལ་ཞུགས་འདོད་ཡག་སོང་རེད་ད། མདོར་བསྡུས་ནས་བཤད་སོང་ན་རྗེ་རིན་པོ་ཆེ་གིས་དུས་དང་གནས་སྐབས་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་ཞིག་སྤེལ་དགོས་ཀྱི་འདུག་བསྟན་པ་གནས་པ་ག་འདྲས་ཞིག་བྱེད་དགོས་ཀྱི་འདུག་བསྟན་པ་དར་བ་ག་འདྲས་བྱེད་དགོས་ཀྱི་འདུག་འདི་ཁོ་ན་བསམ་བློ་བཏང་ནས་ཞུ་ཡོང་ཤོག་ཅེས་ནས་ཐུགས་སྨོན་དེ་གནང་བ་རེད་བ། ད་ང་རང་ཚོ་འདིར་གྲྭ་ཆས་གོན་སྟངས་ཉིད་དེ་གས་རེད། ད་ག་ནང་བཞིན་གྱི་གཅིག་གི་གྲྭ་ཆས་མ་གོན་སྟངས་ཉིད་ནས་འཇོན་ནས་འདྲ་མ་འཇོན་ནས་འདྲ་ང་ཚོ་འདི་བྱེད་ཉིན་ཡིན་པའི་སྐད་ཆ་རེད་བ། ང་ཚོ་རྗེ་རིན་པོ་ཆེ་རེད། ས་སྐྱ་པཎྜི་ཏ་རེད། རྒྱལ་བ་ཀློང་ཆེན་རབ་འབྱམས་པ་རེད། མར་མི་དྭགས་གསུམ་རེད། དེ་ཚོ་ལ་ཡང་ཁ་མིག་ཡག་ཏུ་བྱས་བྱས། འཇོན་ནས་འདྲ་མ་འཇོན་ནས་འདྲ་ཁོ་རང་ཚོའི་ལས་འབྲས་ཤེས་ཉིད་ཀྱི་སྐད་ཆ་རེད། དེ་བཤད་དུས་ཁོ་རང་ཚོའི་ལས་འབྲས་བཤད་ན་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་ཁོ་རང་ཚོའི་སངས་རྒྱས་ཀྱི་བསྟན་པ་བཤད་ནས་གལ་ཆེན་པོ་ཞེ་པོ་ཅིག་བརྩིས་འདུག་བ། ད་ང་ཚོས་ད་ག་ནང་བཞིན་བཤད་ན་ད་བསམ་བློ་བཏང་ཡིན་ནའི་འདྲ་སྐད་ཤོད་ཡ་ནའི་འདྲ་དྲན་ཡ་ཡིན་ནའི་འདྲ་ག་ནས་ལས། འོ་ད་དེའི་དོན་དག་ལ་ང་ཚོས་བསམ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་རེད། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པ་མི་འགལ་རྫོགས་གསལ་གྱི་དོན་དུ་ཐུགས་སྨོན་ཞེ་པོ་ཅིག་གནང་ཞུ་བ། དཔལ་ལས་བྱུང་བའི་དེ་ཉིད་གསལ་མཛད་པའི། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་འདྲེན་པ་མཆོག་དེའི་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་དེ། མཐའ་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གསུངས་པར། སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་སེ་འཕེལ་བར་བྱེད་དགོས་ཀྱི་འདུག་ག་འདྲས་སེ་མ་ཉམས་པར་བྱེད་དགོས་ཀྱི་འདུག་དེ་གནས་ཡག་གི་ཐབས་ཤེས་ཤིག་ག་འདྲས་བྱེད་དགོས་ཀྱི་འདུག་འོ་ད་ཉིན་དང་མཚན་ཁོར་མོ་ཡུག་ཏུ་བསམ་བློ་འདི་རྐྱང་རྐྱང་བཏང་ནས་ཞུ་ཡོང་ཤོག་ཅེས་ནས་ཐུགས་སྨོན་དེ་གནང་འདུག་ད་ང་རང་ཚོ་མགོ་འོག་ཏུ་བཟོས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་ཚོ་དེ་འདྲས་ཅིག་བསམ་བཏང་དགོས་ཀྱི་ཡོད་རེད་པ། ད་ང་ཚོ་བསམ་སྟངས་གཅིག་རང་ཡོད་དུས་དེ་དེ་རེད། ག་རེ་རེད་ཟེར་ན་ལབ་ཡོང་དུས་དུའང་། འཛམ་བུ་གླིང་འདིའི་སྒང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་མི་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་རིགས་སོ་སོ་ལ་ཡང་ཡུལ་སྲོལ་གོམས་གཤིས་རེད། ཕ་མེས་ནས་མར་དར་ཏེ་འཇོག་གི་སྲོལ་ཀ་རེད། འགྲོ་ལུགས་རེད། འགྲོ་སྟངས་ལ་འདི་འདྲའི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་པ་དེ་ཡང་འཛམ་བུ་གླིང་གི་མི་རིགས་སྤྱི་དང་འདྲ་བའི་སྟེང་ནས། ང་ཚོ་ལ་ཡུལ་སྲོལ་ཡོད་རེད། གོམས་གཤིས་ཡོད་རེད། ང་ཚོ་ལ་ཆོས་ཡོད་རེད། ང་ཚོ་ལ་རིག་གཞུང་ཡོད་རེད། ང་ཚོ་གཅིག་སྤྱི་ཚོགས་སྒང་ནས་སྐད་ཆ་རེ་བཤད་ཡོད་ན་ང་ཚོ་སྐྱེ་ས་རུས་ཁུངས་དེ་རྒྱུད་ཡོད་མགྱོགས་ཀྱི་མི་རྒྱུད་ཆགས་བསྡད་ཡོད་རེད། ང་ཚོ་བོད་ལུང་པ་ལ་ཡང་སྔ་མ་སྔ་མ་ཆོས་རྒྱལ་དེ་འདྲས་དེ་འདྲས་བྱུང་པ་རེད། ལྷ་བླ་མ་དེ་འདྲས་དེ་འདྲས་བྱུང་པ་རེད། དེའི་ཁ་ཐུག་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་འདྲས་དེ་འདྲས་དར་བ་རེད། ད་ལྟ་ང་ཚོ་བོད་པ་ཚོ་ལ་ཡང་རིག་གཞུང་འདི་དང་འདི་ལྟ་བུ་ཞིག་ཡོད་རེད། ཡུལ་སྲོལ་གོམས་གཤིས་འདི་དང་འདི་ལྟ་བུ་ཞིག་ཡོད་རེད། གཤིས་ཀ་འདི་དང་འདི་ལྟ་བུ་ཞིག་ཡོད་རེད་བྱས་ནས་ང་ཚོས་འདི་བཤད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་བོད་པའི་གཤིས་ཀ་འདི་ག་འདྲས་ཡིན་པ་ཆ་བཞག་ན་ལས་ཆོས་དང་འབྲེལ་ཏེ་འཇོག་གི་གཤིས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ལས་ཆོས་དང་འབྲེལ་ཏེ་འཇོག་གི་གཤིས་ཀ་ཅིག་རེད། ཁྱེད་རྣམ་པ་སྐུ་ཞབས་ལགས་ཚོ་དང་ཁྱོད་ལགས་ཚོ་ཡིན་ནའི་ད་ག་རེད་བ། ད་ག་ནང་བཞིན་གྱི་ཅིག་ང་ཚོ་སྐྱ་བོ་ཚོ་ཡིན་ནའི་ལས་ད་ག་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ང་ཚོ་ཞོགས་པ་ཡར་ལངས་ནས་བྱས་ཉི་མའི་གུང་ལ་སྐད་ཤོད་ཡ་ཡིན་ནའི་འདྲ། དགོང་དག་མར་ཉལ་བསྡད་པའི་ཁ་ཐུག་ལ་བསམ་བཏང་ཡིན་ནའི་འདྲ། འཇོན་ནའི་འདྲ་མ་འཇོན་ནའི་འདྲ། ཆོས་ལྐོག་སྐད་རྐྱང་རྐྱང་བཤད་བྱས་སྡོད་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་ཚོའི་བོད་པ་ཟེར་ཡ་མི་རིགས་འདིའི་ནང་ལ་ཡང་ཆོས་ཟེར་དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ལུགས། དེའི་སྐོར་གྱི་སྐད་ཆ་དེ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཞིག་རེད། ཆོས་ཟེར་གྱི་སྐད་ཆ་དེ་རྩ་བ་ཉིད་ནས་མེད་པ་ཆགས། ཆོས་ཟེར་དེ་ང་ཚོ་ལུང་པ་འདི་ནང་ལ་རྩ་བ་ཉིད་ནས་མེད་པ་ཆགས་སོང་ན། ང་ཚོ་གསོན་པོ་སྡོད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཅི་ལྟར་ཉི་མ་མ་འཁྱོལ་གང་སླེབས་ཚར་རེད། དེ་རིང་ང་ཚོ་འདིར་འཛོམས་བྱས་ཁྱེད་རང་རྣམ་པ་ལྟ་བུ་ཆ་མཚོན་པ་ཡིན་ན། སོ་སོའི་ཁྱིམ་ཚང་ནང་ལ་ཡང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དོན་དག་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་མར་ཡོང་དུས་སྟབས་བདེ་པོ་ཡོད་མ་རེད། མོ་ཊ་གཅིག་ནས་གཅིག་ལ་བསྡད། གཅིག་ནས་གཉིས་ལ་བསྡད་བྱས། ད་ལྟ་འདིའི་ཕྱོགས་གཞན་དག་ནས་ཕྱི་ལོགས་ནས་མང་པོ་འདུག་ད་དེ་ཚོ་ཐག་རིང་པོ་ཞེ་པོ་ཉི་མ་གཉིས་གསུམ་གྱི་ལམ་ཁ་ལ་ཕལ་ཆེར་ཡོང་ཡོད་ས་རེད། དེ་བྱས་དུས་ད་ཁོ་གཅིག་འདིར་བསྡད་ས་རེད། འགྲུལ་བཞུད་རེད། དེ་འདྲའི་གི་ཐོག་ནས་སྟབས་བདེ་མ་བདེ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་གས་རང་མཚམས་བཞག་བྱས་ཕར་བློས་གཏོང་དུ་མ་སོང་ནས་བྱས་བྱས་ཆོས་ཟེར་དུས་བསམ་སྟངས་ཅིག་ཡོང་པ་རེད་བ། ད་རེས་སྟོད་ལུང་བྲག་ལ་བཀའ་ཆོས་ཡོད་རེད་ས། སྤྱོད་འཇུག་ཁྲིད་ཀྱི་རེད་ས། ཆོས་ཟེར་ནས་བཀའ་ཆོས་ཟེར་བྱས་ང་ཚོ་ཆོས་ཟེར་སྐད་ཆ་དེ་ ད་ང་ཚོས་འདིའི་དོན་དག་ལ་དཔལ་འབྱོར་བློས་གཏོང་བྱས་ཤོག་རེད། དུས་ཚོད་བློས་གཏོང་བྱས་ཤོག་རེད། ལས་ཀ་བློས་གཏོང་བྱས་ཤོག་རེད། ཡོང་འབབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བློས་གཏོང་བྱས་ཤོག་རེད་པ། དེ་གའི་གང་ག་ང་ཚོ་ག་གི་དོན་དག་ལ་བྱེད་ཀྱི་ཡོད་རེད། ཆོས་ཟེར་ཚིག་གཅིག་རང་རེད། ང་ཚོ་དེ་སྟོད་ལུང་འདྲ་ལ་འཛོམས་བྱས། ཞབས་བྲོ་མ་འདྲ་རེ་བརྒྱབ། ཨ་ནི་ལྷ་མོ་ལ་ཞིག་འཁྲབ་བྱས་ལྟད་མོ་ཞིག་བྱས་བྱས། དེ་འདྲའི་གི་དོན་དག་ལ་ང་ཚོ་ཁྱེད་རང་རྣམ་པ་ཕེབས་ཀྱི་ཡོད་མ་རེད། ཨ་ནི་ཡང་སྟོད་ལུང་འདྲ་ལ་ཡང་ཁ་ལག་རེ་བཏང་བྱས་ཅིག་དངོས་གནས་ཐུགས་སྤྲོ་རེ་ཞེ་པོ་བཏང་བྱས། ཨ་ནི་ཁ་ལག་དེ་དཔེ་ནམ་རྒྱུན་ཟ་མ་མྱོང་ཡག་གི་ཁ་ལག་ཅིག་རྩ་ཆེན་པོ་རེ་ཞིག་དང་ཅིག་ཕུན་སུམ་ཚོགས་པོ་རེ་ཞེ་པོ་ཅིག་རོ་བྲོ་བ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་འདུག་ཀྱང་དེ་འདྲ་རེ་བཏང་བྱས། ད་ད་རེས་ཅིག་མ་ཕྱིན་པ་ནས་གཞུག་གུ་རག་གི་མ་རེད། ནམ་རྒྱུན་ནས་རྩ་བ་ཉིད་ནས་ཟ་མྱོང་མེད་ཟེར་ཡག་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མ་རེད། ད་ང་ཚོ་དེ་འཛོམས་དགོས་གང་གི་ད་ཆོས་ཟེར་ཚིག་གཅིག་རང་ཡོད་དེ་འདིའི་དོན་དག་ལ་བསམ་སྟངས་ཤིག་ཡོད་དེ་འགྱུར་རེད་པ། བྱས་ཙང་ཕལ་ཆེར་ང་ཚོ་བོད་པ་ཆགས་ནས་ཟེར་གྱི་རེད་པས། འཛམ་བུ་གླིང་གི་ལུང་པ་འདི་ས་སྒང་མཐོ་པོ་འདིའི་སྒང་ལ་ཡ། བོད་པ་ཆགས་ནས་ད་ལོ་སྟོང་ཕྲག་མང་པོ་འགྲོ་གི་ཡོད་རེད། སྟོང་ཕྲག་མང་པོ་འདིའི་རིང་ལ་ཡང་ང་ཚོ་བོད་པས་བློས་གཏོང་དང་ང་ཚོ་བོད་པས་ཤུགས་རྒྱབ་ཤེས་ཆོས་བཤད་ནང་ཅི་ཤེས་ཅིག་མི་ཚེ་བློས་བཏང་ནས་ཡིན་ན་ཡང་འདྲ། སོ་སོའི་ཅིག་རྒྱུ་ཅིག་ལ་ཁ་ཆེ་དབང་ཐང་། ཆ་ཚང་བློས་བཏང་ས་དེ་སུ་ལ་བློས་བཏང་ནས་བྱས་ཤོག་ཟེར་ན་ང་ཚོས་ཆོས་ལ་བློས་བཏང་བྱས་ཤོག་རེད། ང་ཚོས་ཆོས་ཀྱི་དོན་དག་བློས་ཞེ་པོ་བཏང་ཤོག་རེད། ཆ་ཚང་བློ་ཆོས་ཀྱི་དོན་དག་དེ་རིང་ཁ་སང་ནས་ལས་ང་ཚོ་དེབ་དེ་བཏང་ཐུབ་ཀྱི་ཡོད་རེད། སོ་སོའི་ཅིག་ཡོང་འབབ་རེད། སོ་སོའི་ཅིག་བཟོ་རྒྱུ་འཐུང་རྒྱུ་རེད། མཚན་སྙན་གྲགས་རེད། དོ་དོ་གང་ག་ཕར་བཞག་བྱས་ང་ཚོ་ཆོས་ཀྱི་དོན་དག་ལ་བསམ་བཏང་ཐུབ་ཀྱི་ཡོད་རེད་པ། དེ་སོང་ད་དེ་རིང་ང་ཚོ་དེ་འཛོམས་སྡོད་ཡ་དེ་ཆོས་ཟེར། དེའི་དོན་དག་ལ་ང་ཚོ་འཛོམས་ཀྱི་ཡོད་རེད་ད། གཞན་དག་ང་ཚོ་སྐད་ཆ་ཁ་ཁ་ཅིག་ཡོད་མ་རེད། ཁྱེད་རང་རྣམ་པས་འདི་ནས་ཡང་དེ་ཉིད་དེ་ནས་མ་མ་ཞུ་གོང་ལ་འདི་ནས་ཡང་ཕྱག་འཚལ་དེ་ནས་གནང་སྟེ་འདི་ང་རྩ་ཆེ་དྲགས་པ་དང་། ང་དཔེ་ཡོན་ཏན་ཆེ་དྲགས་པ་དང་རྟོགས་པ་ཡོན་ཏན་ཆེ་དྲགས་པ་སེམས་བཟང་དྲགས་པ། ཡང་མིན་ན་སྐྱེ་སྲིད་རུ་ངུ་རུ་ཅིག་དཔེ་ཅིག་ང་ཚོ་བོད་ཀྱི་ཆོས་རྒྱལ་ཚོས་རྒྱུ་རྩ་རེ་བྱས་བྱས་མ་འདྲ་རེ་ཞེ་པོ་བྱས་བྱས་དེ་ནས་ཀྱི་ཐོག་ནས་རྩ་ཆེན་པོ་ཅིག་བརྩིས་ཅིག་ཕྱག་འཚལ་གྱི་ཡོད་མ་རེད། ག་རེ་རྩ་ཆེན་པོ་བརྩི་གི་ཡོད་རེད། ག་རེ་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། ཆོས་ཟེར་རྩ་ཆེན་པོ་བརྩི་གི་ཡོད་རེད། ད་ངས་འདི་ཁྱེད་རང་རྣམ་པས་གཟིགས་སོང་། ང་འདི་གླེང་སློང་མེད་ནས་བཞུགས་ཁྲི་ལ་ཕྱག་གསུམ་འཚལ་སོང་བ། བཞུགས་ཁྲི་ལ་ཕྱག་གསུམ་འཚལ་ཡ་དེ་དངོས་གནས་བྱས་ན་བཞུགས་ཁྲི་ཁོ་རང་ཤིང་རེད་ག་གེ་ཡོད་མ་རེད་དེ། དེ་ཆོས་ཀྱི་བཤད་པ་འདོན་ཡག་གི་ཆེད་དུ་རེད། ཆོས་ཟེར་ཡ་དེ་རྩ་ཆེན་པོ་དེ་ག་ཚོད་ཅིག་ཆགས་བསྡད་རེད་པ། དེ་སོང་ད་ང་ཚོ་ཆོས་ཟེར་ཡ་དེ་ང་ཚོ་བོད་པའི་ཤ་རུས་པ་ཁྲག་ཆུ་སེར་གང་ག་ནང་ལ་སིམ་ཚར་རེད། དེ་སོང་ཆོས་ཟེར་ཡ་དེ་ལུང་པ་འདི། ཆོས་ཟེར་ཚིག་འདི་ལུང་པ་འདི་ནང་ལ་མེད་པ་ཆགས་སོང་ན་ང་ཚོ་སྤྱིར་བཏང་ཆུ་ཚོད་སྐར་མ་1་གི་ད་གསོན་པོ་སྡོད་ཐུབ་ཡ་དཀའ་ལས་ཁག་པོ་རེད། ང་ཚོ་བོད་པ་རྒྱུན་ནས་འཚོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་གཤིས་རྒྱུད་ཁུར་དེ་ན་ཕྱིན་ཚར་རེད། དཔེར་ན་བྱ་རྔ་མ་རེད། དེ་འདྲ་ལ་གཅིག་སྐྲག་ལང་ཞེ་པོ་ཅིག་ཤོར་དུས་ཀྱང་གོམས་འདྲིས་ཞེ་པོ་ཅིག་སླེབས་དུས་ཀྱང་མི་གཅིག་ཉི་མ་གཅིག་བྱ་རྔ་མ་འཐུང་ཡ་མ་རག་པ་ན་སེམས་མ་སྐྱིད་པ་སྡོད་ཡ་ཞིག་ཨ་ར་མ་བདེན་པ་ལྟ་བུར་ཆགས་སྡོད་ཡ། དུས་ཚོད་འཁྱོལ་ཁག་པོ་ཞེ་པོ་ཆགས་བྱས་སྡོད་ཡ་གཅིག་ཡོང་བསྡད་ཀྱི་འདུག་ག་ད་ང་ཚོ་བོད་པ་འོ་ད་དེ་འདྲ་གི་དོན་དག་ཆགས་བསྡད་ཀྱི་ཡོད་ད། ད་ཡིན་ནའི་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ཁྱེད་རང་རྣམ་པས་ལམ་སྒྲོན་ཞེ་པོ་ཅིག་གསན་ཤོག་ཨ། ང་ཚོ་ལམ་སྒྲོན་ཁྲིད་ཤེས་ཡོད་ཀྱི་ཊེབ་ཡོད་རེད་པ། ཊེབ་སྔོན་མ་སྔོན་མ་ནས་ཐོན་ཚར་རེད། འདི་ནང་ལ་ཡང་གཅིག་དངོས་གནས་གཅིག་ང་ཚོ་བོད་ཀྱི་ཆོས་རྒྱལ་ཚོས་སྐུ་ལས་ག་ཚོད་བསྐྱོན་འདུག་སྲོག་བློས་བཏང་ནས་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་དང་དེ་འདྲ་གི་དོན་དག་ལ་ཡང་སྐུ་ལས་ཞེ་པོ་བསྐྱོན་འདུག་ག་ང་རང་ཚོས་དེ་རིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། དེ་རིང་དེ་ཏིས་འཁྱག་བསྡད་ཀྱི་ཡོད་རེད། གནམ་གཤིས་གྲང་མོ་ཞིག་འདུག་འཁྱག་བསྡད་ཀྱི་ཡོད་རེད་དེ། ང་ཚོས་དེ་ཚོ་གང་ག་བློས་བཏང་བྱས། ཆོས་ཟེར་གཅིག་པུ་ད་ག་རང་གི་དོན་དག་ལ་ཡང་ང་ཚོས་བསམ་བཏང་གི་ཡོད་རེད། ཡིན་ནའང་ཆོས་ཟེར་དེ་ངའི་བསམ་བློ་ནང་ཀླད་པའི་ནང་ལ་ག་འདྲས་ཅིག་སླེབས་འདུག་ཆོས་ཟེར་དེ་སྐོར་ར་འགྲོ་ཡ་དེ་རེད་དོ། བསང་བཏང་ཡ་དེ་རེད་དོ། སྐྱོར་བསྡད་ཡ་དེ་རེད་དོ། ག་རེ་རེད་དོ། ད་ཆོས་ཟེར། ངའི་ཀླད་པའི་ནང་ལ་ཆོས་ཟེར་དེ་གོ་བ་དེ་ག་འདྲས་ཅིག་སླེབས་འདུག་དེ་ང་ཚོས་བསམ་བློ་བཏང་དགོས་རེད་པ། ད་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད། ད་ག་རེ་ཟེར་ན། སྤྱོད་འཇུག་ལས་ན་ལེའུ་8པ་བར་དུ་སླེབས་བསྡད་ཀྱི་ཡོད་རེད། ད་ཅིག་བསམ་བློ་ཅིག་བཏང་བྱས། གོམས་འདྲིས་ཅིག་བསྟེན་བྱས་ད་བཟོ་ལྟ་ཅིག་མ་ཐོན་པ་ཡིན་ན་ཧ་ལམ་རེ་བ་མེད་པ་གང་སླེབས་འགྲོ་ཞིག་ཡོད་རེད། སྔ་མོ་རྒྱ་གར་ལ་ཡང་ནཱ་ལེནྡྲའི་པཎྜི་ཏ་བསམ་གྱིས་མི་ཁྱབ་པ་དེ་གས་ད། ད་ག་ནང་བཞིན་ང་ཚོ་སྔ་མོ་ཁམས་ལ་ཡང་སྐྱབས་སུ་མཆི། ད་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་ཚོ་ཞལ་བཞུགས་བསྡད་པའི་ཁ་ཐུག་འདིར་ད། ད་ག་ནང་བཞིན་མི་ཉག་ཀུན་ཟུར་ཁོ་རང་ཚོ་ཞལ་བཞུགས་པའི་ཁ་ཐུག་ལ་ཡང་སྤྱོད་འཇུག་དེ་ཉུང་འཕྲི་བྱས་ནས་འགྲོ་ཡ་གཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ང་ཚོ་59་གོང་ལ་ཡང་གྲྭ་ཚང་བྱེས་ཀྱི་མཁས་པའི་དབང་པོ་གཙང་པོ་ལྷུན་གྲུབ་ཐབས་མཁས། འོ་ད་ལྷུན་གྲུབ་བརྩོན་འགྲུས་འོ་ཁོ་རང་ཚོ་གྲས་ཀ་ཁོ་རང་ཚོ་ཁྲིད་ཡོང་པའི་ཁ་ཐུག་ལ་དཔེ་དེ་ཉུང་འཕྲི་བྱས་ནས་བྲིས་ཀྱི་ཡོད་རེད་པ། ལེའུ་དང་པོ་དེ་མར་ཉན་ཚར་སོང་ན་ངའི་བསམ་བློ་ནང་འགྱུར་བ་ག་རེ་ཕྱིན་འདུག་ལེའུ་དང་པོ་དེ་ཉན་པ་ལ་བརྟེན་ནས་ག་ཚད་ཅིག་ཆགས་སོང་། ལེའུ་གཉིས་པ་དེ་ཉན་པ་ལ་བརྟེན་ནས་ག་ཚད་ཅིག་ཆགས་སོང་། ད་དེ་ནས་མར་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། ད་ང་ཚོ་བདུན་པ་བར་དུ་ཉན་ཤོར་རེད་པ། དེ་བར་དུ་ད་ངའི་ཤེས་རྒྱུད་ལ་ཅིག་འགྱུར་བ་རེ་ཅིག་ཐེབས་སོང་ངས། ཡང་མིན་ན་ངའི་ཀླད་པའི་ནང་གི་ཆོས་གོ་དོན་དེ་ངའི་བསམ་བློའི་ནང་གི་ཆོས་ཆོས་ཟེར་གོ་དོན་དེ་མི་དགེ་སྟོད་ལུང་བྲག་ལ་ཕྱིན་རུག་རུག་བྱས་བསྡད། ཅིག་ཉན། དེ་ནས་གསོལ་ཇ་དེ་ཞུས་བག་ལེབ་དེ་ཞུས་ལོག་ཡོང་ཡ་དེ། ངའི་བསམ་བློའི་ནང་གི་ཆོས་གོ་དོན་དེ་འདི་རེད་པས། འདི་རྩ་བ་ཉིད་ནས་མ་རེད་ད། འདི་འདྲའི་ཅིག་གི་ཆོས་ཀྱི་གོ་དོན་རེ་ཅིག་ལེན་བྱས་ཕལ་ཆེར་ཆོས་ཟེར་དེ། འདི་འདྲའི་ཅིག་ལ་ཟེར་གྱི་ཡོད་པ་སང་སང་གོ་བ་ལེན་གྱི་བསྡད་ན་འདི་ནོར། ཆོས་ཟེར་དེ་དངོས་གནས་དཔེ་བྱབ་ཆུང་ཞེ་པོ་ཅིག་ལ་ངོས་འཛིན་བྱས་སོང་བ་རེད་པ། ཆོས་ཟེར་དེ་བྱ་རྔ་མ་བརྡུང་ཡག་རེད་ཅེས་དང་བག་ལེབ་ཟ་ཅིག་ལ་གོ་བ་ལེན་ཤེས་པ་ཡིན་ན། ཐབས་སྐྱོ་པོ་ཆགས་སོང་བ་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་རེད་ད། ཆོས་ཆོས་ཟེར་དུས་ག་འདྲའི་ཅིག་ལ་ཟེར་དགོས་ཀྱི་འདུག་ཨ་ལས་ཆོས་ཉན་པར་བྱེད་པ་ལ་ཡང་ག་རེ་དགོས་ཀྱི་འདུག་ཆོས་བྱེད་པ་ལ་ག་རེ་ཚང་དགོས་ཀྱི་འདུག་ག་འདྲས་བྱེད་དགོས་རེད། འདི་ང་ཚོ་བསམ་བློ་ཞེ་པོ་བཏང་དགོས་ཀྱི་ཡོད་རེད་པ། བསམ་བློ་ཞེ་པོ་བཏང་དགོས་ཀྱི་རེད། ད་ང་ཚོ་དེ་ཉིད་ཞུས་ཡིན་པ། ཆོས་ཟེར་དེ་ག་རེ་ཞིག་རེད་ཟེར་ལབ་དུས་དུ། སོ་སོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གའི་བསྒྱུར་བཅོས་དང་། དེ་རེད། ཡིན་ནའི་མ་བླ་མས་ཡིན་ནའི་མ་གསུངས་ཤོད་འདི་དང་། སོ་སོའི་ནམ་རྒྱུན་སྐད་ཆ་ཤོད་ཤོད་འདི་དང་། སོ་སོས་ནམ་རྒྱུན་སྐད་ཆ་ཤོད་སྟངས་རེད། བྱེད་སྟངས་རེད། བསམ་བློ་གཏོང་སྟངས་རེད། དེ་ཚོ་ཏག་ཏག་སྡོད་ཀྱི་འདུག་སྡོད་ཀྱི་མི་འདུག་བལྟས། ཨ་ནི་ཏག་ཏག་སྡོད་ཀྱི་མི་འདུག་ན། ཨོ་ངས་འདི་འགྲིག་མི་འདུག་འདི་འགྱུར་ལྡོག་གཏང་དགོས་ཀྱི་འདུག་ཨ་སོ། ཨོ་འདུག་སེ་འགྲོ་ཡ་དེ་རེད། འདུག་སེ་འགྲོ་ཐུབ་ཀྱི་འདུག་ན་ཉམས་ལེན་བྱེད་ཀྱི་ཡོད་རེད། ཆོས་བྱེད་ཀྱི་ཡོད་རེད། ཆོས་ཤེས་ཀྱི་ཡོད་རེད། ཆོས་བྱེད་ཤེས་ཀྱི་ཡོད་རེད། ད་འདུག་སེ་རྩ་བ་ཉིད་ནས་འགྲོ་མ་ཐུབ་པ་བྱས་ཅིག་ཁོ་རང་འགྲོ་ཡ་གཅིག་པོ་གཅིག་དང་ཅིག་བསགས་སྡོད་ཡ་ཅིག་གཅིག་པོ་གཅིག་དང་། སྐུ་བཞེངས་ཡ་ཅིག་གཅིག་པོ་གཅིག་དེ་འདྲའི་ཅིག་སྒང་ལ་ཕྱིན་པ་ཡིན་ན། ཨ་ནི་གནས་སྐོར་ལ་ཕྱིན་བྱས་ཅིག་ཤར་ལྷོ་ནུབ་བྱང་གང་ག་ལ་སྤང་འཇམ་ལྷོད་ལྷོད་བྱས་རྦད་དེ་འཁྱམས་བྱས་སྡོད་ཡག་སོ་ཆགས་སོང་། དེ་ཆོས་རྩ་བ་ཉིད་ནས་མ་རེད། ང་ཚོ་ད་ཡིན་ཞེས་ཞེ་པོ་ཞུས་ཚར་ཡིན་པ། ད་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མའི་ནང་ནས་ད་དངོས་གནས་དཔེ་ད་ཧ་ལས་པའི་སློབ་མ་བསམ་གྱིས་མི་ཁྱབ་པ་དེ་རེད། སློབ་མ་དཔེ་ཨང་ཀི་དང་པོ་ཐོབ་པ་སློབ་དཔོན་ཀླུ་སྒྲུབ་ཁོ་རང་ནང་བཞིན་གྱི་དཔེ་རྩ་ཆེན་པོ་བརྩི་དུས་ཡག་གི་དེ་འདྲའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་ཟེར་ལབ་འདུག་ད། ང་རང་ཚོའི་ཆོས་འདི་རྐང་པས་བྱེད་ཡག་ཆོས་དེ་མ་རེད་གསུངས་པ་རེད་པ། ལུས་ཀྱིས་བྱེད་ཡག་ཆོས་དེ་མ་རེད། ང་རང་ཚོའི་ཆོས་དེ་སེམས་ནས་བྱེད་ཡག་ཆོས་དེ་ཡིན། ད་བྲམ་ཟེ་དང་ཧིན་དི་ལ་སོགས་པ་དང་དེ་འདྲའི་གི་ཆོས་དེ་ག་རེ་ཟེར་འདུག་ཁ་ཤས་ཁ་ནས་བྱེད་ཡག་ཁ་ཤས་རྐང་པས་བྱེད་ཡག་ཁ་ཤས་ལུས་ཀྱིས་བྱེད་ཡག་འོ་དེ་འདྲའི་གི་ཆོས་དེ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་སེམས་ཀྱི་ཐོག་ནས་བྱེད་ཡག་དེ་ཡིན་ཞེས་ནས་ཐག་བཅད་ནས་གསུངས་ཚར་སོང་ང་། ང་ཚོ་ད་ཉིན་ཞིག་ཞུས་ཚར་ཡིན་པ། སྐད་ཆ་རྙིང་པ་རྙིང་རྐྱང་རེད་ད། སྐད་ཆ་ཁྱེད་རང་རྣམ་པ་ཞེ་པོ་ཅིག་གསན་འདོད་ལ་ཡང་སྐད་ཆ་ལྡབ་སྐྱོར་འདྲ་བ་ཞིག་རེད། སེམས་ནང་ལ་ཡང་སྤྱི་ཚོགས་འདི་ཚོ་གི་གྲོགས་ཕྱིན་ནས་གལ་ཤུགས་གལ་སླེབས་ཀྱི་ཡོད་མ་རེད་མ་གཏོགས། ཡིན་དུས་བྱས་ན་སྐད་ཆ་རྙིང་པ་རྙིང་རྐྱང་རེད། དེ་བྱེད་དུས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་དེ་སེམས་ཀྱི་ཐོག་ནས་ཡིན་ད་ཞེས་ལབ་ཡོང་དུས། སེམས་ཀྱི་ཐོག་ནས་ཅིག་ཐེ་ཡག་གི་བསམ་བློ་ཅིག་ང་ཚོས་བཏང་དགོས་ཀྱི་ཡོད་རེད་པ། དཔེར་ན་དེ་རིང་ང་ཚོ་ཉི་མ་དང་པོ་འདྲ་བར་ཆགས་བསྡད་རེད། ད་དེ་ནས་ཉི་མ་གཉིས་པ་འགྲོ་དུས་དུ་བ་འགྱུར་བ་ཕྱིན་སོང་ངས། ཉི་མ་གསུམ་པ་ལ་ག་འདྲ་ཆགས་སོང་། བཞི་པ་ལ་ག་འདྲ་ཆགས་སོང་། གཞུག་གུ་ང་ཚོ་གྲོལ་བའི་ཉིན་ང་དེ་སེམས་བསྐྱེད་བྱས་ནས་མར་གྲོལ་ཡིན་པའི་ཁ་ཐུག་སྟེ། ད་ད་རེས་ཉི་མ་10་ཞུས་ནས་སྤྱོད་འཇུག་ལེའུ་བརྒྱད་པ་ཞུས་ནས་ག་རེ་ཆགས་འདུག་ག་འདྲ་རེ་ཆགས་སོང་། འགྱུར་བ་རེ་ཐེབས་སོང་ངས། ཁ་སང་ཉི་མ་གསུང་ཆོས་མ་ཚོགས་གོང་ལ་མར་འགྲོ་ཡག་གི་མི་ད་ག་རང་ད་རེས་ཡར་ལོག་ཡོང་གི་ཡོད། ཏོག་ཙམ་རེ་འགྱུར་བ་རེ་ཅིག་ཕྱིན་བྱས་ཡོང་བསྡད་ཀྱི་འདུག་ག་འདྲ་བྱུང་གི་འདུག་དེ་ང་ཚོ་ལྟ་དགོས་ཀྱི་ཡོད་རེད། དེ་འདྲའི་ཁེ་ཁེ་འགྱུར་བ་ཕྱིན་འདུག་མི་འདུག་ན་ང་ཚོ་ད་ཉིན་བཞིན་ཞལ་ཞིབ་ཞུ་ཡ་དེ་ད། ཁྱི་རྒྱ་ནག་སྐོར་བ་ས་དེ་རེད། མར་འགྲོ་དུས་ཁྱི་རང་རེད་པ། ཡར་ལོག་ཡོང་དུས་ཁྱི་རང་མ་གཏོགས་གཅིག་གི་འགྱུར་བ་ཁ་སྐད་ཐེབས་ཡོད་མ་རེད། དེ་གྲས་ཁ་སྐད་ད་ག་ས་རེད། ད་ཡུལ་སྐོར་ལ་གཅིག་ཕྱིན་པ་རེད། དེ་མ་གཏོགས་གཞན་དག་ཁ་སྐད་ཕྱིན་མ་རེད། འོ་ད་འདུག་སེ་རེད་ད། བྱས་ན་ང་ཚོ་དགོངས་པ་བཞེས་ཨ། ད་ལྟ་ཧིན་དི་ཚོ་ཡི་གེ་མངའ་རིས་རེད། མ་པང་གཡུ་མཚོ་རེད། དེ་འདྲ་ལ་ཡ་གཅིག་གནས་མཇལ་ལ་ཡོང་བསྡད་པའི་ཁ་ཐུག་ལ་ཡ། མ་པང་གཡུ་མཚོ་ནང་ལ་ཁྲུས་རྒྱག་སོང་འདུག་ད། མ་པང་གཡུ་མཚོ་ནང་ལ་གཟུགས་པོ་བཀྲུ་ཡག་སོང་འདུག་ད། སོ་བཀྲུ་ཡག་སོང་འདུག་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག་ག་རེ་རེད་ཟེར་ལབ་ཡོང་དུས་ད་མ་པང་གཡུ་མཚོ་ནང་ལ་གཟུགས་པོ་བཀྲུ་ཐུབ་པ་ཡིན་ན་སྡིག་པ་དག་གི་རེད་ཟེར་ནས་ཁོ་ཚོ་གོ་བ་ལེན་སྟངས་འདི་རེད་པ། ང་ཚོ་ད་ལྟ་སྤྱོད་འཇུག་ལེའུ་བདུན་པ་བར་དུ་ཁྲིད་པ་རེད་དེ། ཁྲུས་བརྒྱབ་བྱས་སྡིག་པ་དག་ཡག་དང་ཆུ་བཀྱག་བྱས་སྡིག་པ་དག་པའི་ས་འདྲ་ཚིག་གཅིག་ཐོན་མ་སོང་ངོ་། སྡིག་པ་དག་པ་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ཕྱག་འཚལ་དགོས་རེད། བཤགས་སྡོམ་བྱེད་དགོས་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་སྒོམ་དགོས་རེད། ཡིག་བརྒྱ་གཏོང་དགོས་རེད། མ་ཎི་གཏོང་དགོས་རེད། མཎྜལ་སྐོར་ར་འགྲོ་དགོས་རེད། སྐུ་བཞེངས་དགོས་རེད། དེ་འདྲས་ལབ་སོང་མ་གཏོགས་གཅིག་གིས་གཟུགས་པོ་བཀྲུས་ན་སྡིག་པ་དག་གི་ས་འདྲ་ཚིག་གཅིག་ལབ་ཡོད་མ་རེད་ད། ཁོ་རང་ཚོ་ཆོས་ལུགས་གཅིག་རེད། ང་ཚོ་སྡུག་ཅག་རེད་ཟེར་ལབ་ཡག་ཡོད་མ་རེད། ཡིན་ནའང་ང་ཚོ་ནང་པ་སངས་རྒྱས་པས་དེ་ཁས་ལེན་གྱི་ཡོད་མ་རེད། རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། བྱས་ཙང་ང་ཚོ་དགོངས་པ་ཡག་པོ་ཤེས་པ་བྱེད་དགོས། ད་ཆོས་ཟེར་དུས་ག་འདྲ་ཞིག་ལ་ཟེར་དགོས་ཀྱི་འདུག་ང་ཚོ་ཅིག་རྩད་གཅོད་བཏང་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ངའི་ངོས་ནས་མ་ད་ལྟ་བར་དུ་ད་ཅིག་གསུང་ཆོས་ཚར་མང་པོ་བྱས་པ་རེད། སྤྱོད་འཇུག་ལེའུ་བརྒྱད་པ་བར་དུ་ཁྲིད་པ་རེད། ཅིག་ཁྲིད་ཐེངས་རེ་ལེའུ་རེ་རེ་རེ་ཁྲིད་བྱས། ལེའུ་བརྒྱད་པ་བར་དུ་ཁྲིད་པ་རེད། ངའི་བསམ་བློ་ནང་ལ་ཡང་ཁྱེད་རྣམ་པ་ཅིག་ཆུ་ཚད་ཅིག་ག་ལ་གང་འཚམ་ཅིག་སླེབས་དུས་བསམ་ཅིག་དྲན་གྱི་འདུག་ཆོས་ཀྱི་གོ་བ་ཡིན་ནའི་འདྲ། ཆོས་ཀྱི་ཉམས་རྟོགས་ཡིན་ནའི་འདྲ། ཆོས་ཟེར་དུས་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་ན། དེ་འདྲ་ཞིག་ལ་ཟེར་གྱི་རེད་ཟེར་ནས་ཁ་ཐུག་ཚུར་ལབ་ཐུབ་མོ་ངའི་བསམ་ས་རེད་ཅེ། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཅིག་ནོར་འགྲོ་བ་སོགས་ཆགས་བསྡད་ཀྱི་ཡོད་རེད་པ། གྲོང་གསེབ་ལུང་པ་ཁུག་ཀྱོག་ཅིག་ལ་ཡང་དགེ་བཤེས་ཤིག་ཕེབས་པ་རེད། ཨ་ནི་གྲོང་གསེབ་ལུང་པ་ཁུག་ཀྱོག་ཅིག་ལ་ཡང་དགེ་བཤེས་ཤིག་ཕེབས་བྱས། ཨ་ནི་དགེ་བཤེས་དེས་བཀའ་འདྲི་གནང་འདུག་བ། ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་རེད། ཧ་གོ་གི་ཡོད་པས་ཟེར་ལབ་དུས་དུ། ཧ་གོ་གི་ཡོད་ཟེར་གྱི་ཟེར་བ། ཅོག་ལ་ཡར་ལོ་ཡ་ཙེ་ཞིག་ལེན། ད་ཕལ་ཆེར་50་ང་གྲངས་ཤིག་ལེན་རྒྱུ་རེད་ཅིག་གིས་ཧ་གོ་གི་ཡོད། ག་རེ་རེད་ཟེར་ལབ་ཡོང་དུས་དུ། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་འདི་མ་རེད་པས་ཟེར་ཟེར་བ། འོ་འདི་ཡིན་པ་བྱས། ད་ཨ་ན་སངས་རྒྱས་བཅོམ་ལྡན་འདས་དང་ང་ཚོ་སྐྱེས་ལྷ་ཡུལ་ལྷ་དང་དབང་ཕྱུག་དང་ཁྱབ་འཇུག་དང་། ལུང་པ་ནང་ལ་ཡོད་དུ་འཇོག་གི་རྒྱལ་པོ་དང་བཙན་དང་གཞི་བདག་ཟེར། དེ་ཚོ་ཁྱད་པར་ཡོད་རེད་ཡོད་མ་རེད། གཅིག་པ་རེད་ག་རེ་ཟེར་ལབ་དུས་དུ། གཅིག་པ་གཅིག་རྐྱང་རེད་ཟེར་ཟེར་བ། བཟོ་ལྟ་ད་ག་ལས་བཞག་སོང་ངོ་། ད་ང་རང་ཚོས་ཅིག་སྐྱབས་སུ་འགྲོ་ས་དེ་དང་ཕྱག་འཚལ་ས་དཔལ་ཁོང་གཏུགས་ས་དེ་སྟོན་པ་བཀའ་དྲིན་ཅན་ས་བསམ་གྱིས་མི་ཁྱབ་པ་ད་ག་རེད་མོ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་བཤད་ན་ད་ཧ་ལས་པའི་མཚན་སྙན་གྲགས་དང་སྐད་གྲགས་ད་ག་ཚོད་དང་ག་ཚོད་མི་འདུག་ཉི་མ་རེ་རེ་བཞིན་ལས་མ་འདས་པ་ཡང་སྐད་གྲགས་ཆེར་འགྲོ་གི་འདུག་ག་སྔ་མོ་རྒྱལ་རིན་པོ་ཆེ་ཡིས་ཚོགས་ཆེན་འདུ་ཁང་ནང་ལ་གསུངས་སོང་བ། ཁྱེད་རྣམ་པ་འདིར་ཡོད་དུས་འཇོག་པཱ་ལགས་ཨ་མ་ལགས་བགྲེས་པོ་ཁ་ཅིག་རྒྱུས་རེད། ད་ལྟ་ལྷ་སའི་གསེང་ལ་ཡང་རྒན་གོག་ཁ་ཤས་ཤིག་ཡོད་རེད། སྤོ་ལགས་རྨོ་ལགས་རྒན་གོག་ཁ་ཤས་ཤིག་ཡོད་རེད། དེ་གས་རྫོགས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ནང་པ་སངས་རྒྱས་པའི་ཆོས་ལུགས་བོད་ཀྱི་ཆོས་ལུགས་དེ་ཕལ་ཆེར་རྫོགས་མེད་འགྲོ་ཞེས་ནས། རེད་དེ་དེ་རིང་ཁ་སང་རྒན་གོག་མང་རྫོགས་འགྲོ་གི་ཡོད་རེད་དེ། ནང་པའི་ཆོས་རྫོགས་མི་འདུག་བ། ཡར་ཡར་འགྲོ་སྙིང་སུ་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་དེ་འོ་དེ་དེ་ག་ཚོད་ཅིག་གསུང་ཐུབ་མཁན་གྱི་སྟོན་པ་དེ་རེད་ད། ང་ཚོས་ཞལ་མཇལ་མྱོང་ཡོད་མ་རེད། ཁོ་རང་སྐུ་དངོས་ལ་མཇལ་བྱས་གསུང་ཐུབ་མྱོང་དུ་ཡོད་མ་རེད། ཞབས་ཟེར་མྱོང་ཁེ་ཁེ་ཡོད་མ་རེད་དེ། གང་ལྟར་སྟོན་པ་རྩ་ཆེན་པོ་དེ་ག་ཚོད་ཅིག་གསུངས་ཤོག་ཆོས་ལུགས་དེ་ཆགས་བསྡད་རེད། ཨ་ནི་ང་ཚོའི་སྟོན་པ་དང་ཡུལ་ལྷ་སྐྱེས་ལྷ་གཞི་བདག་དེ་ག་གང་གཅིག་པ་གཅིག་རྐྱང་རེད། ཁྱད་པར་ཅི་ཡོད་མ་ཟེར་གི་བསྡད་ན་བཟོ་ལྟ་ད་ག་བཤམས་ཚར་སོང་ང་། བྱས་ཙང་འོ་དེ་ཚོ་ལྟ་བྱས་ཙང་ང་ཚོ་དེའི་བསམ་བཏང་དགོས་རེད་ད། དེའི་བསམ་བཏང་དགོས་རེད། དེ་སོགས་ད་ཆོས་ཟེར་ཏེ་ང་ཚོས་ཧ་ཅང་གོམས་པ་གནང་རྒྱུ་ཡིན་ད། ཆོས་མར་ཉན་བསྡད་པའི་ཁ་ཐུག་ལ་ཡང་ཀུན་སློང་ཡག་པོ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་ཆོས་བཤད་ཡག་འདི་དང་སྤྱི་ཚོགས་སྒང་སློབ་ཚན་ཁྲིད་ཡག་དེ་ཁག་ཁག་རེད། སྤྱི་ཚོགས་སྒང་སློབ་ཚན་ཁྲིད་ཡག་ཡིན་ན་ཕོགས་རྒྱབ་ཤིང་ཅོག་དགེ་རྒན་གཅིག་གིས་ཁྲིད་ཀྱི་ཡོད་རེད། ཁྱེད་རང་ཡིན་གཅིག་མིན་གཅིག་འདི་ཁྲིད་དགོས་རེད་ད། འདི་ནས་གདོང་འདི་ནས་གདོང་འདིའི་བར་མཚམས་ལ་སློབ་ཚན་འདི་ཁྲིད་ཚར་དགོས་རེད། འདི་ནས་སྤུ་གུ་འདི་གས་འདི་འདྲ་འདི་འདྲ་བྱས་མཐོང་འགྲོ་གི་རེད་བཤད་བྱས། གང་ལྟར་ཕོགས་ལེན་མཁན་གྱི་དགེ་རྒན་གཅིག་གིས་སོ་སོའི་ལས་འགན་སྒྲུབ་ཡག་གི་སོ་ཞིག་དང་ཕོགས་ཀྱི་ངོ་ལ་བལྟས་བྱས་དེའི་ལག་མོས་ཀྱི་སོ་ཞིག་བྱས་བྱས་གཅིག་ཁྲིད་ཡག་ཞོར་རེད་པ། ང་ཚོའི་དཔེ་ཆ་ཁྲིད་མཁན་ཟེར་དེ་དེ་མ་རེད་ད། རྩ་བ་ཉིད་ནས་མ་རེད། བྱས་ན་དེ་རིང་གི་རྫོགས་ཡག་ཆོས་བཤད་སླེབས་དེ་མགྱོགས་ཀྱི། ཅིག་རྒྱ་མི་ཅིག་དེ་འདྲའི་ཁག་ཅིག་གིས་ཧང་སང་སར་ཅིག་བྱེད་ཀྱི་འདུག་ག་སེ་འབྲས་དགེ་གསུམ་གྱི་གཙོ་བོར་གྱུར་པའི་ད་བཀྲ་ཤིས་ལྷུན་པོ་རེད། ད་ག་ནང་བཞིན་གྱི་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ཕྱག་དཔེའི་དགེ་རྒན་དེ་ག་ལ་ཡང་གསོལ་ཕོགས་ཡིན་ཞེས་ཅིག་ཕིང་གཅིག་ཡོད་མ་རེད། གང་ལྟར་མི་ཚེ་ཁོ་རང་ལེགས་སྐྱེས་རང་བྱས་བྱས་ཕུལ་བྱས་དཔེ་ཆ་ཁྲིད་བྱས་ད་དགེ་ཕྲུག་100་200་ཡོད་ན་ཡང་འདྲ། 10་ལས་མེད་ནའི་འདྲ། དེ་གའི་གང་ག་ལ་ཡང་ཕིང་ཀྱོག་ཀྱོག་ཅིག་མེད་པ་དཔེ་བྱེད་ཀྱི་ཡོད་རེད། དེ་ག་ཞེ་པོ་ཅིག་རེད། ཧང་སང་ཡག་རེད་བྱས་བྱས་ཧ་ལས་ཡག་ཅིག་འདུག་ག་ད་ང་ཚོ་དེ་རིང་འདིར་དཔེ་ཆ་ཁྲིད་ཡག་དེ་འོ་འདུག་སེ་རེད་ད། ཕོགས་རྩ་བ་ཉིད་ནས་མེད་དེ་ཀྱོག་ཕིང་ཀྱོག་ཀྱོག་ཅིག་མེད་དེ་ཀྱོག་དགེ་རྒན་གཅིག་གིས་ཁྱེད་རང་རྣམ་པ་ལ་མར་ཁྲིད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྱེད་རང་རྣམ་པ་འདིར་འཛོམས་ཡག་དེ་ཕོགས་ཅིག་བརྒྱབ་བྱས་དེ་རིང་ཡིན་གཅིག་མིན་གཅིག་ཡོད་འཛོམས་དགོས་རེད་ད། དེ་རིང་མ་འཛོམས་ཡིན་ན་འགྲིག་གི་མ་རེད། དེ་རིང་ཕ་གིར་མ་ཕྱིན་པ་ཡིན་ན་ཕོགས་སྒང་ལ་ཉེན་ཁ་ཡོད་རེད། ཅི་ཅི་ཅིག་སྒང་ལ་ཡང་དཀའ་ངལ་འཕྲད་ཀྱི་རེད། རྙོག་རྙོག་སྒང་ལ་དཀའ་ངལ་འཕྲད་ཀྱི་ཟེར་འདི་མ་རེད་ད། ང་རང་ཚོའི་བསམ་བློའི་ནང་ནས་ཆོས་ཟེར་དེ་གལ་པོ་ཆེ་ལ་དོན་ཆེན་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བྱས། ཅིག་ཡག་པོ་ཅིག་ལ་བརྩིས་བྱས། དེ་གའི་གང་ག་བློས་བཏང་བྱས་དེ་འདྲས་འཛོམས་བསྡད་ཡོད་རེད། དེ་སོང་ད་ང་ཚོས་འདི་ཁྲིད་མཁན་གྱི་དགེ་རྒན་དེ་དང་ཁྲིད་སྟངས་དང་ཚོ་དཔེ་དེ་ལོགས་ཀ་ཆགས་སོང་ང་། དེ་སོང་ད་དེ་རིང་དེ་ང་ཚོ་དེ་འཛོམས་སྡོད་ཡག་གི་དགེ་རྒན་དེ་དཔེ་ལྷག་བསམ་རྣམ་དག་རང་བྱས། ད་ལས་འགན་གཅིག་རང་ཡོད་དུས་འགྱོ་དུས་ག་རེ་ཟེར་ལབ་དུས་ད་ང་ཚོ་རྒན་རིན་པོ་ཆེ་གི་ལས་འགན་གཅིག་བྱས། ང་རང་ཚོ་གང་གའི་བླ་མ། རྒན་ལྷ་ལུང་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། རྒན་འབུམ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། འོ་ཁོ་རང་གཉིས་ཀྱིས་གནང་བཞིན་ཡོད་ཀྱི་ལས་འགན་གཅིག་བྱས། ག་རེ་ཟེར་དུས་ད། ནག་ཁུང་ནང་ལ་སྒྲོན་མེ་སྤར་དགོས་ད་ཟེར། འོ་ལས་འགན་དེ་བྱས། དེ་ང་ཚོས་སྒྲུབ་རྒྱུ་བྱས། ད་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཧུར་ཐག་འབད་ཐག་གི་ཐོག་ནས་སྒྲུབ་རྒྱུ་བྱས། ད་ཁྱེད་རང་རྣམ་པ་འདིར་ཡོང་ཡག་འདི་འདྲའི་གི་དོན་དག་ལ་རྩ་བ་ཉིད་ནས་ང་ཚོ་ཡོང་གི་ཡོད་མ་རེད། དེ་རིང་འདིར་ཡོང་ན་ཅིག་སྒོ་ཟྭ་ཅིག་ཐོས་པ་ཅིག་རག་གི་རེད་བསམ་བསམ་སོང་འདྲ་ད། ཨ་ནི་ཡང་མཚན་སྙན་གྲགས་འདྲ་ཡོང་གི་རེད་བསམ་བསམ་འདྲ་ད། ཚེ་རེད་བསོད་ནམས་རེད་དབང་ཐང་རེད་འདི་འདྲས་རྒྱས་ཀྱི་རེད་བསམ་བསམ། དེ་འདྲས་ཀྱི་ཐོག་ནས་ང་ཚོ་ཀུན་སློང་འཁྱེར་བྱས་ཆོས་ཉན་གྱི་བསྡད་ན་ཀུན་སློང་བཙོག་པ་ཆགས་འགྲོ་གི་རེད། དཔེར་ན་ཆོས་བཤད་མཁན་གྱི་དགེ་རྒན་གྱི་ངོས་ནས་ཞུ་གྲུ་མཐོ་པོ་གཅིག་སྒང་དེ་འཛེགས་བྱས། ང་དེ་རིང་འདིའི་མང་ཚོགས་དེ་གའི་དཀྱིལ་ལ་ཡང་ཞེ་པོ་ཅིག་བཤད་ཡག་འདུག་ད་ང་ཞེ་པོ་ཡིན་ས་རེད་བསམ་བསམ་གི་འདི་འདྲས་ཀྱི་ཅིག་ང་རྒྱལ་སྤོབས་པ། ཅིག་སྙིང་ཁུང་སྙན་གྲགས་ལ་རེ་བསྡད་པའི་སོང་ན་ང་འདི་འདྲས་མང་ཅིག་བཤད་ན་ཁོང་ཚོས་ང་ག་རེ་ཟེར་མོ་ངས། ངས་འདི་འདྲས་མང་ཅིག་བཤད་ན་ང་འབུལ་བ་ཅིག་ག་ཚོད་ཕུལ་ཡོད་ན་བསམ། དེ་འདྲས་ཀྱི་འབུལ་བ་ལ་ཨང་གཉིས་འདི་འདྲས་བྱས་བྱས་ང་ཚོས་འདི་བྱེད་ཀྱི་བསྡད་ན། དགེ་རྒན་རང་ཉིད་ཀྱི་བསོད་ནམས་ཟད་ཡག་སུ་ཞིག་མ་གཏོགས་ག་གལ་ཆེ་གི་ཡོད་མ་རེད། དེ་སོང་ད་འདི་ང་ཚོ་སྟོན་པ་བཀའ་དྲིན་ཅན་ཁོ་རང་རང་གི་གསུང་ཤོག་ད་ག་རང་ག་ནས་འགྲོ་སྟངས་འདི་ང་ཚོ་འདི་ཆགས་བསྡད་ཡོད་ད། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲུབ་པ་རྩི་ཤིང་གཉིས་ཀ་ཆོས་འཁོར་དང་པོ་བསྐོར་ཡོང་དུས། ཆོས་འཁོར་བསྐོར་རོགས་བྱེད་ཞེས་ནས་ཞུ་མཁན་འདི་ལྷའི་དབང་པོ་བརྒྱ་བྱིན་གྱིས་དུང་དཀར་ཕུལ་ནས་ཞུས་གནང་བ་རེད། ཨ་ནི་སྟོན་པ་བཀའ་དྲིན་ཅན་གྱིས་གྲུབ་པ་རྩི་ཤིང་ནས་ཆོས་འཁོར་བསྐོར་གནང་བ་རེད། དེ་འདྲ་བསྐོར་བསྡད་པའི་ཁ་ཐུག་ལ་སྟོན་པ་བཀའ་དྲིན་ཅན་ལ་ཡང་ཆོས་འཁོར་བསྐོར་བའི་གསོལ་ཕོགས་ཡིན་གླ་ཡིན་ཟེར་འདྲ་ཅི་ཡང་མེད་པ། ང་ཚོ་འོ་དེ་ལྟ། དེ་སོང་ད་ང་ཚོས་འདི་ནས་མར་བསམ་བློ་གཏོང་སྟངས་འདི་ག་འདྲས་བཏང་དགོས་རེད་ཟེར་ལབ་ཡོང་དུས། ཡག་པོ་བྱས་ཉན་ཚིག་གཅིག་གཉིས་ཤིག་ལ་མར་ཉན་བྱས། དེའི་ནང་དེ་ཅིག་ཐེབས་བྱེད་ཡག་དེ་གལ་ཆེན་པོ་རེད། ཨོ་ག་རེ་གསུང་གི་འདུག་ག་འདྲས་གསུངས་སོང་། འདིའི་དོན་དག་ག་རེ་འདུག་ཨོ་ངས་ནམ་རྒྱུན་སྐད་ཆ་དེ་འདྲས་བཤད་ཀྱི་ཡོད། བསམ་བློ་དེ་འདྲས་བཏང་གི་ཡོད། བྱེད་སྟངས་དེ་འདྲས་བྱེད་ཀྱི་ཡོད། དཔེར་ན་ང་ཚོས་ཅིག་ཐག་ཉེ་ཤོས་ནང་གི་ཉེ་ཤོས་དེ་ག་རེ་ཟེར་ན། ངས་ནམ་རྒྱུན་ང་རའི་རོགས་པ། ང་རང་གི་བཟའ་ཟླ། ང་རའི་ཁྱིམ་ཚང་ནང་ལ་ཡོད་དུས་ཉོ་གི་མི་དེ་གི་རྣམ་འགྱུར་བསྟན་སྟངས་འདི་འདྲས་བསྟན་གྱི་ཡོད། སྐད་བཤད་སྟངས་འདི་འདྲས་བཤད་ཀྱི་ཡོད། ཨ་ཁ་ད་འདི་འགྲིག་མི་འདུག་གོ། དེ་རིང་འདིའི་དཔེ་ཆ་ནང་ནས་འགྲིག་གི་མ་རེད་ཟེར་ནས་གསུངས་སོང་ང་། རྒན་ལགས་འདི་ནས་མར་གསལ་པོ་གསུངས་སོང་ང་། ད་འདི་ནམ་རྒྱུན་རིག་པ་འགྲིམ་མ་སོང་འོ་འདིར། དེ་སོང་ད་ང་ཚོ་དེ་རིང་འདིར་ཡོང་བསྡད་པའི་ཁ་ཐུག་ལ་ཨ་རེ་ཀུན་སློང་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ད། ཆོས་ཉན་ཡག་གི་ཀུན་སློང་། ཁྱེད་རང་རྣམ་པ་འདི་གའི་གི་དཀྱིལ་ལ་ཁག་ཅིག་དེ་འདྲས་ཡོད་སྲིད་པ་རེད་བ། གང་ག་ཡག་པོ་ཡོད་པས་ཡང་ངན་པའི་ཅང་ཡོད་མ་རེད་བ། སྤྱོད་འཇུག་གི་ཁྲིད་འདི་ཞུས། ཨ་ནི་ཟ་ཁང་འདི་འདྲའི་རིགས་གཅིག་རྡོག་གཅིག་ཁ་བཏགས་ལུས་སུ་འདྲ་སླེབས་སོང་ན། ཨ་ནི་ངས་ཁོང་ཚོ་ལ་ཕར་བཤད་ཆོག་གི་རེད་བསམ་བསམ་སོང་འདྲ། དེ་འདྲའི་བསམ་བཏང་གི་དེ་ནི་ཆོག་ས་གང་ཡོད་མ་རེད། ཕར་ཁྱབ་བསྒྲགས་བྱེད་ཡག་སོགས་གཅིག་པོ་གཅིག་ལ་བསམ་བཏང་བསྡད་ན་ཆོག་ས་གང་ཡོད་མ་རེད། ད་ཀུན་སློང་འདི་ཡག་པོ་ཞིག་འཁྱེར་རྒྱུ་ཡིན་ད། ཀུན་སློང་ག་གི་དོན་དག་ལ་འཁྱེར་རྒྱུ་རེད་ཟེར་ངས་ལབ་དུས་ད་ངས་ད་གིན་རྒྱུ་མཚན་ཞུས་ཚར་ཡིན་པ། དཔེར་ན་ངའི་ངོས་ནས་ཆ་མཚོན་ན་ད་ལྟ་ད་མ་གཞི་ག་ཟེར་རེད་ཅིག་པོར་ཏོ་རི་ཟེར་བ་སླེབས་དུས་ལ་ད་ལྟ་ཨོ་དེ་རེད་བས་སོ་རེད། ད་ལྟ་ལོ་47་རེད་བ། ད་ལྟ་ལོ་ཆུང་ཆུང་རེད་བཞིན་པའི་བཟོ་ཞིག་རེད་བ། ད་ཡང་ཞེ་པོ་ཅིག་གཞོན་པ་ཞེ་པོ་ཅིག་རེད་ཟེར་ས་སླེབས་དུས་ད་ནི་ཡང་ག་པེ་གོ་པ་རེ་ཏིས་ཆགས་བྱས་ཅིག་ལོ་40་ནང་ཡང་སླེབས་ཟེར་དུས་50་དེ་ཐག་ཉེ་བོ་རེ་ཆགས་ཚར་འདུག་ག་ཕལ་ཆེར་50་སྔོན་ལ་ལག་པ་བརྐྱང་གི་ནས་སྨྱོ་བ་བསམ་སར་ཆགས་ཚར་འདུག་ག་ཐག་ཉེ་བོ་ཞེ་དྲག་རེད་འདུག་ག་དེ་བཞིན་དུ་ད་ཅིག་ད་ལྟ་དར་ཁང་གི་གནས་ཚུལ་གང་གླེང་ཡོང་འདོད་དོ། གཟུགས་པོ་རེད་དེ་འདྲ་གི་ཐོག་སླེབས་དུས་ད་ཨོ་ཙི་ཡོད་དུ་འཇོག་སོང་། ཡང་ཆོས་བྱས་ནའི་འདྲ་མ་བྱས་ནའི་འདྲ་ཁོ་དེ་འདྲ་ཞིག་རེད་ཤག་སོང་བསམ་བློ་དེ་གཏོང་གི་དེ་ནས་ཡང་གནས་ཚུལ་ཁག་ཁག་ཆགས་སོང་ང་། ད་ང་ཚོ་དེ་འདྲའི་མེད་པ་བྱས་ཨ་ལས་ཆོས་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་བཞིན་དུ་ད་ང་ཚོ་ཀུན་སློང་ག་རེ་འཁྱེར་དགོས་རེད་ཟེར་ལབ་འདོད་དོ། ད་ལྟ་དངོས་གནས་དཔེ་སངས་རྒྱས་ཀྱི་བསྟན་པ་ཨ་ཆེ་འུ་ཐུག་དཔེ་ཉམས་ཆག་ཐབས་སྡུག་ཞེ་པོ་ཅིག་སྒང་ལ་དུས་ཚོད་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་བསྡད་ཀྱི་ཡོད་རེད། ཧ་ལས་པའི་དུས་ཚོད་སྐྱོ་པོ། དཔེར་ན་ང་ཚོ་དགའ་ལྡན་ལྟ་བུ་ཚོ་ལ་ཆ་མཚོན་པ་ཡིན་ན་གྲྭ་པ་300ལོན་གྱི་ཡོད་མ་རེད། སྔ་མོ་2000ཀྱི་སྐད་ཆ་རེད། ད་ད་ལྟ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་འདྲའི་ཉུང་ཉུང་དེ་འདྲ་ཅིག་གི་དཀྱིལ་ནས་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དགེ་སློང་སྤུས་དག་པོ། ཉམས་ལེན་ཡོད་དུ་འཇོག་ཤེས་ཚད་ཡོད་དུ་འཇོག་དངོས་གནས་ཅིག་ཆོས་ཀྱི་ཐོག་ནས་གང་ག་ཡོད་དུ་འཇོག་གི་ཞག་རྩི་ཡོད་དུ་འཇོག་གི་མི་ཞིག་སྟོན་ཤོག་ཟེར་ན། ཉུང་ཉུང་ཅིག་གི་དཀྱིལ་ནས་ཅིག་སྟོན་ཤོག་ཟེར་ན་དཀའ་ལས་ཁག་པོ་མ་རེད་པས། དོན་ན་མང་པོ་དཀྱིལ་ནས་དོན་དགོས་ཀྱི་ཡོད་རེད་པ། སྔ་མོ་སྤྱི་ཚོགས་རྙིང་པའི་ནང་ལ་ཁྲི་མང་པོ་ཡོད་དུ་འཇོག་གི་དཀྱིལ་ནས་གཞུག་གུ་དཔེ་སྐྱིད་པོ་དམ་པ་བསམ་མི་ཁྱབ་པ་གནམ་གྱི་ས་དཀར་པོ་ལྟ་བུ་དོན་འདོད་དོ། རེ་ཟེར་རེ་ཟེར་དོན་དོན་ཡ་ཆགས་ཀྱི་མ་གཏོགས་ཅིག་ད་ལྟ་200ལྷག་ཅིག་གི་ནང་ནས་སྤུས་དག་པོ་ཞིག་དོན་ཤོག་ཟེར་ན་དཀའ་ལས་ཁག་པོ་ཆགས་དོན་མ་རེད་པས། ད་ག་ནང་བཞིན་སེ་ར་འབྲས་སྤུངས་ལ་ཏོག་ཙམ་མང་གི་རེད་མ་གཏོགས་ཉུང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 ་རེད། ད་དུས་ཚོད་ཉག་ཕྲ་པོ་དེ་འདྲ་ཞིག་ལ་ཐུག་ཡོང་དུས་ད་ངས་དེ་རིང་འདིར་ཆོས་ཉན་ཡག་དེ། སྤྱོད་འཇུག་ཉན་ཡག་འདི་ང་རང་གཙོ་བོར་གྱུར་པའི་རང་གཞན་ཐམས་ཅད་བློ་གི་རྒྱུད་ལ་ཡ། སངས་རྒྱས་ཀྱི་བསྟན་པ་ཕར་རྒྱས་ཐུབ་པ་བྱེད་ཡག་ཚུལ་འདི་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་དུ་གནས་ཐུབ་ཡག་ཚུལ་འདི་ལ་བརྟེན་ནས་རིགས་དྲུག་སེམས་ཅན་ཐམས་ཅད་བློ་ལ་ཡང་སྡུག་བསྔལ་མེད་པ། ཨ་ནི་གཅིག་གནས་སྐབས་མངོན་མཐོ་དང་ངེས་ལེགས། ཕྱིས་སུ་ངེས་ལེགས་ཐམས་ཅད་མཁྱེན་པ། དེ་འདྲའི་གོ་འཕང་ཐོབ་ཐུབ་ཡག་གི་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་པ། ད་མདོར་བསྡུས་ནས་བཤད་སོང་ན་ང་ཚོ་རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་གསུངས་པ་ནང་བཞིན་བྱས་ནས་ད་རེས་ཀྱི་ཆོས་འདི་ཉན་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་ཅི་མ་རུང་སྙམ་པའི་བསམ་ཚུལ་དེ་འདྲ་ཅིག་གི་ཐོག་ནས་ཆོས་ཉན་དགོས་ཀྱི་ཡོད་ད། ང་དེ་རིང་འདིར་ཆོས་ཉན་ག་ཡོང་ཡག་འདི་ང་ཏོག་ཙམ་ན་གི་འདུག་འདི་ན་ཚ་ཕར་དྲག་ཡག་གི་ཐབས་ཤེས་འདི་རྒན་ལགས་ཀྱིས་ཡོད་གསུང་ཡག་ཡོད་ན་མེད་ན་འོ་དེ་ང་དེ་ཉན་ག་ཡོང་གི་སྲིད་ཟེར་དེ་འདྲའི་བསམ་སྟངས་ཀྱི་དེ་ཆོག་ཡོད་མ་རེད། གཟུགས་པོའི་ན་ཚ་དང་གཟུགས་པོའི་སྨན་བཅོས་བྱེད་མཁན་དེ་ང་ཚོ་ཡོད་མི་དམངས་སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། སྨན་ཁང་མང་པོ་ཡོད་རེད། དེ་ག་ཡར་འགྲོ་རྒྱུ་རེད་མ་གཏོགས་ཅིག་འདི་ནས་འཐེན་ཐུབ་ཀྱི་མ་རེད། ད་ང་ཚོ་ད་རིང་འདིར་ག་རེ་བྱེད་ཀྱི་རེད་ཟེར་དུས་ད་ཁོ་སེམས་ཀྱི་ན་ཚ་བཅོས་སྟངས་དེ་རེད་བ། སེམས་ཀྱི་ནང་ལ་སྐྱོན་དེ་འདྲ་དེ་འདྲ་བྱུང་གི་འདུག་སེམས་ཀྱི་ནང་ལ་ན་ཚ་དེ་འདྲ་དེ་འདྲ་བྱུང་གི་འདུག་བཅོས་སྟངས་ཀྱི་ཐབས་ཤེས་དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་དེ་རིང་འདིར་འདི་རེད་མ་གཏོགས་ཅིག་གིས་ང་ཕོ་ན་གི་འདུག་ཕོ་ན་ཡག་ཐབས་ཤེས་ཅིག་རྒན་ལགས་ལ་ཨ་ཡོད། ང་མཁྲིས་པ་ན་གི་འདུག་མཁྲིས་པ་ན་ཡག་གི་ཐབས་ཤེས་ཅིག་རྒན་ལགས་ལ་ཨ་ཡོད། དེ་མེད་པ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་བཤད་རྗེས་པོ་ཏི་100ལྷག་ཙམ་ཡོད་རེད། དེ་གས་མར་བཏོན་ཡོང་པའི་ཁ་ཐུག་ལ་ཡ། རྐང་པའི་ན་ཚའི་སྨན་འདི་འདྲས་བྱིན། ཕོ་ན་ཚའི་སྨན་འདི་འདྲས་བྱིན། མགོ་ན་ན་འདི་འདྲས་ཅིག་བྱིན་ཟེར་འདི་ཚིག་གཅིག་མི་འདུག་ག་འདི་ན་ལ། ད་སེམས་ནང་ལ་ཁོང་ཁྲོ་སྐྱེ་ཡོང་དུས་འདི་འདྲས་འདི་འདྲས་བྱེད་དགོས། འདོད་ཆགས་སྐྱེ་ཡོང་དུས་འདི་འདྲས་འདི་འདྲས་བྱེད་དགོས་རེད། ཕྲག་དོག་སྐྱེ་ཡོང་དུས་འདི་འདྲས་འདི་འདྲས་བྱེད་དགོས། སེར་སྣ་སྐྱེ་ཡོང་དུས་འདི་འདྲས་འདི་འདྲས་བྱེད་དགོས། དེ་རྒྱས་ཤིང་རྒྱས་པ་འདུག་ག་ལུས་ཀྱི་ན་ཚའི་སྨན་དཔེ་ཆ་ནང་ལ་ཡོད་མ་རེད་ད། ང་ཚོ་སྨན་ཁང་བསྟེན་རྒྱུ་རང་རེད་མ་གཏོགས་ཅིག་གི་ཐབས་ཤེས་ཡོད་མ་རེད། ད་འདི་འདྲས་ཀྱི་བསམ་ཚུལ་ཅིག་འཁྱེར་ཡོང་བྱས་ཅིག་ང་ཏོག་ཙམ་ན་གི་འདུག་རྒན་ལགས་འདུག་བ་དེ་ཅིག་གསུང་ཡག་འདྲ་ཡོད་ན་འདི་ང་ཕན་ས་རེད་བསམ་ས། དེ་འདྲས་ཀྱི་ན་ཚ་དྲག་ཡག་གི་གསུང་ཅིག་ལ་ཡ་གསུང་ཆོས་ཞུ་ཡག་གསུང་འདྲས་ད། ད་ང་ཤིང་གི་རླུང་རྟ་རྦད་དེ་ཆག་བསྡད་ཀྱི་འདུག་ནི་རླུང་རྟ་ཡག་པོ་ཡོང་ཡག་ཐབས་ཤེས་ལ་གསུང་ཆོས་ཞུ་གི་ནི། ང་ད་རེས་ཉིན་ཞག་གཉིད་རྒྱུན་ནས་ཁུག་གི་མི་འདུག་རྒན་ལགས་ཀྱི་གསུང་ཆོས་ཞུས་ན་གཉིད་ཡག་ག་ཅིག་ཁུག་མི་ངེས་བསམ་ས་དེ་འདྲའི་བསམ་སྟངས་ཀྱི་ནི་ཆོག་ཡོད་མ་རེད། ཀུན་སློང་བཙོག་པ་ཤར་བ་རེད། ཆོས་ཉན་པ་དེ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་ཆོས་ཉན་ཡག་དེ་བྱུང་བ་དེ་འདྲ་མ་ཟླ་བ་གཅིག་ཕྱིན། ཟླ་བ་གཉིས་ཕྱིན། ལོ་གཅིག་ཕྱིན། ལོ་གཅིག་ཕྱིན། དེ་འདྲའི་ཁ་ཐུག་ལ་ཕན་ཐོགས་པོ་ཞིག་བྱས་སེམས་ཀྱི་ནང་ལ་ངེས་ངེས་ཏན་ཏན་བྱས་ནས་སྡོད་ཐུབ་ཡག་ཅིག་ཡོང་གི་ཡོད་དེ་མེད་ཟེར་ཡག་མཚམས་དེ་ཆོས་ཉན་པའི་ཁ་ཐུག་གི་ཀུན་སློང་དེ་ལ་ཐུག་བསྡད་ཡོད་རེད། ཆོས་ཉན་པའི་ཁ་ཐུག་གི་ཀུན་སློང་དེ་ཡག་པོ་ཞིག་བྱེད་ཐུབ་རོགས་བྱས་ན་ང་ཚོ་བསམ་བློ་གཏོང་ཡག་གཅིག་ཡོད་རེད། ངས་ད་གིན་ཞུས་ཡིན་པ། ང་ཚོ་ཆོས་བཤད་མཁན་གྱི་དགེ་རྒན་དེ་རྡོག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 ་ལ་བཤད་ན་སོ་སོས་མ་སྐུལ་དང་བླངས་ཞིག་རེད། དངོས་གནས་རེད་ད། ཁྱེད་རང་རྣམ་པ་འདིར་ཕེབས་ཐུབ་མཁན་དེ་སོ་སོས་མ་སྐུལ་དང་བླངས་བྱས་ནས་ཕེབས་ཐུབ་ཀྱི་རེད། སུ་གཅིག་གིས་ཁྲལ་བསྐུལ་བྱས་ཡིན་གཅིག་མིན་གཅིག་དེ་འགྲོ་དགོས་ད་ཟེར་ནས་གསུང་གི་ཡོད་མ་རེད། སོ་སོས་མ་སྐུལ་དང་བླངས་རང་བྱས་བྱས། དགེ་རྒན་དེ་བོད་པའི་རིག་གཞུང་རེད། བོད་པའི་ཆོས་རེད། བོད་པའི་མི་རིགས་རེད། དེ་འདྲ་ལ་ཤ་ཚ་དང་ཞེན་ཁོག་དང་བརྩེ་དུང་ཡོད་ཙང་དེའི་སྟེང་ནས་ཁྱི་མཐོང་རི་སྒུག་སུ་ཞིག་ད་སུ་སུ་སུ་མཐོང་རེ་གཅིག་བྱས་བྱས་ད་རྡོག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 ་བྱས་ནས་སྡོད་མ་ཚུགས་པའི་ལས་ཀ་ཟེར་ནས་འདྲ་བྱེད་རྒྱུ་དགོས་པ་རེ་བྱས་བྱས་འདུག་ཅིག་ཐོན་བསྡད་ཀྱི་ཡོད་རེད། འདི་རེད། དེ་སང་འདི་ང་ཚོ་གཅིག་གི་ཕོགས་ཀྱི་སྐད་ཆ་ཡོད་མ་རེད། ལས་ཁུངས་ཀྱི་སྐད་ཆ་ཡོད་མ་ག་གེ་གི་རེ་བ་ཡོད་མ་རེད། དང་པོ་ཆོས་ཉན་ཡག་གི་དམིགས་ཡུལ་སྐོར་འདི་འདྲས་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲས་དགེ་རྒན་ཕོགས་དང་ཁེ་ཕན་དང་གང་ག་ལ་བསམ་བློ་མ་གཏོང་མཁན་གཅིག་གིས་བཤད་ཡག་ཆོས་འདི་སློབ་མ་དག་གི་ནང་བཞིན་གཅིག་གིས་ཉན་ཡག་བསམ་བློ་བཏང་འདུག་ད་ང་ཚོས་གཅིག་ཆོས་ཉན་སྟངས་ཀྱི་ཀུན་སློང་དང་ཆོས་ཉན་ཡག་གི་དམིགས་ཡུལ་དང་ཆོས་ཇི་ལྟར་ཉན་པའི་ཚུལ་ལ་སོགས་པ་དེ་ཚོའི་གྲས་ཀ་འདི་སྤྱི་བཏང་སྤྱི་ཚོགས་སྒང་དང་མ་འདྲ་ཙམ་ཅིག་ང་ཚོས་བསམ་བློ་བཏང་དགོས་འདུག་བ། ད་ང་ཚོ་ཕྱི་ས་ནས་བསམ་བློ་བཏང་འདུག་ད་སངས་རྒྱས་གོ་འཕང་རིན་པོ་ཆེ། སྡུག་བསྔལ་མིང་ཙམ་དྲི་ཙམ་མེད་དུ་འཇོག་གི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཡག་གི་ཆེད་དུ་ཡིན། དེ་ནས་ཕར་རྒྱ་ཆེན་པོ་ཕྱིན་ནས་བསམ་བཏང་སོང་ན་ང་རང་ཙམ་མ་ཡིན་པ། བྱུང་བ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཞེས་བསམ་བཏང་དུས་ང་ཚོའི་དམིགས་ཡུལ་དེ་དཔེ་ཁག་ཁག་ཆགས་སོང་བ། དེ་སོང་ད་ང་ཚོས་འདི་ཆོས་ཉན་ཡག་གི་དང་པོའི་གཅིག་ད་རྐྱེན་བཙུགས་ཡག་ཅིག་ད་བསམ་བློ་བཏང་སྟངས་དེ་ཁྱད་པར་བ་གཅིག་གི་སྟེང་ནས་འགྲོ་ཐུབ་རོགས་བྱས་ན། བསམ་བློ་མ་རྩ་གཏིང་ཟབ་ཏུ་འཛུལ་བྱས་ག་ལ་གང་ལྟར་ཅིག་མ་རྩ་བསམ་བློ་བཏང་ཐུབ་བྱས་ཅིག་འགྲོ་ཐུབ་རོགས་བྱས་ན། ཨ་ནི་ཆོས་ཉན་ཡག་དེ་སྤུས་དག་པོ་བྱུང་གི་རེད། ཆོས་ཉན་ཡག་དེ་སྤུས་དག་པོ་ཆགས་ཚར་སོང་ན་གཞུག་གུ་ང་ཚོ་ལག་ལེན་སྒང་ལ་ཕར་སྐྱེལ་སྤྲོད་པའི་ཁ་ཐུག་ལ་ཕན་ཐོགས་ཆེན་པོ་བྱུང་གི་རེད། ཨ་ནི་ཆོས་ཉན་ཡག་དེ་ཅིག་ཨ་ལ་པ་ལ་རེ་ཅིག་ཅིག་གི་ཕྲེང་བ་ལ་ཅིག་གི་སུར་ཅིག་བཟོ་ལྟའི་སུར་ཅིག་ལམ་དུ་ལུགས་སྲོལ་སུར་ཅིག་དེ་འདྲ་ཅིག་སྒང་ལ་ཕྱིན་ཤེས་པ་ཡིན་ན་ཨ་ནི་ང་ཚོ་གཞུག་གུ་ཞེ་པོ་རང་ཕན་ཐོགས་རྒྱུ་མ་རེད། ཆོས་ཞེ་པོ་ཞེ་པོ་ཕན་ཐོགས་ཀྱི་མ་རེད་དེ། ཉན་ཡག་མང་པོ་ཉན་པའི་ནང་ལ་ད་འདྲ་མ་འདྲ་མང་པོ་ཞུས་བྱས་ དངོས་གནས་དཔེ་ཅིག་སངས་རྒྱས་སྐུ་ཞབས་སློབ་མ་གྲྭ་པ་དེ་འདྲ་ལྟ་བུ་ཅིག་སྐུ་མདུན་ལ་ཞུས་པ་ཆ་བཞག་ན་ལས་སྤྱིར་བཏང་ཕན་ཐོགས་དཀའ་ལས་ཁག་པོ་ཞེ་པོ་ཆགས་ཟེར། ག་རེ་ཟེར་ན་སོ་སོའི་བསམ་བློའི་ནང་ནས་ཆ་རྐྱེན་ཚང་གི་མི་འདུག་ག། དེ་སོགས་ད་ང་ཚོའི་ཆོས་ཉན་ཡག་གི་ཀུན་སློང་དེ་འོ་དེ་ཡིན་ད། སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་སེམས་ཅན་ལ་བདེ་སྐྱིད་ཡོང་ཡག་དེ་འདྲའི་གི་ཆེད་དུ་ངས་འདི་ཆོས་ཉན་གྱི་ཡོད་བསམ་བསམ་དེ། ད་ཉུང་ཤོས་ཉུང་ཤོས་ལ་ང་ཚོ་བསམ་བློ་ག་རེ་བཏང་དགོས་ཟེར་ན། ང་འདི་ཆོས་ཉན་ཡག་དེ་ཉམས་ལེན་ཡག་པོ་ཅིག་བྱེད་ཡག་གི་ཆེད་དུ་ཡིན་བསམ་བསམ་དེ་བཏང་ཤོག་ཨ། སྤྱོད་འཇུག་དེ་ཡག་པོ་ཞིག་བལྟས། བྱུང་ན་མི་ཚེ་ཧྲིལ་པོ་སྤྱོད་འཇུག་ལ་བསྙད་བརྒྱབ། ཧ་ལས་པའི་ཡག་པོ་རེད། སྤྱོད་འཇུག་དེ་དཔེ་ཆ་ཡག་པོ། དེ་ནས་བློ་སྦྱོང་དོན་བདུན་མ་གཅིག་བྱས། བློ་སྦྱོང་དོན་བདུན་མ་དེ་ཉིད་ང་ཚོ་ཁྲིད་རེད་བ། འདི་ནས་སློབ་དཔོན་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ། དེ་གས་གསུམ་པོ་དེ་ཡག་པོ་རྐྱང་པོ་བྱས་ནས་བསྙད་བརྒྱབ་བྱས་བཅོས་བྱས་བསམ་བློ་བཏང་བྱས་ཉན་གྱི་ཡིན་ན། ཨ་ནི་ཤེས་རྒྱུད་དེ་ལ་བཟོ་ལྟ་ཅིག་ཕྲན་བུ་ཐེབས་ས་རེད། ད་ང་ལ་ཉམས་མྱོང་ཡོད་མ་རེད་ད། ཡིན་ནའི་ཕར་བལྟས་བསྡད་པ་ཡིན་ན། ང་ཚོས་ཅིག་རིག་པས་ཕར་དཔོག་བྱས་ཅིག་བསམ་བློ་བཏང་བྱས་ད་མཚན་ཉིད་པའི་རིགས་དྲུག་གི་སོ་ཞིག་ལ་ཕར་དེད་བྱས་བསམ་བློ་བཏང་བྱས་ཅིག་འགྲོ་མཁན་ཡིན་ན། 100% ཐེབས་ས་རེད། དེ་ག་ལ་རེ་བ་ཞིག་འདུག་ཁོ་ལོ་འདི་ལ་མ་ཐེབས་ནས་ལོ་ད་ག་རང་སྡུག་རུས་རྒྱབ། ལོ་རྗེས་མ་དག་ལ་སྡུག་རུས་རྒྱབ། ཏུ་བྱས་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་བྱས། དཔེ་ཆ་དེ་གའི་གསུམ་པོ་དེ་ག་ལ་སྡུག་རུས་རྒྱབ་བྱས་འགྲོ་མཁན་ཡིན་ན། སྤྱོད་འཇུག་བྱས། བློ་སྦྱོང་དོན་བདུན་མ་བྱས། དབུ་མ་རིན་ཆེན་ཕྲེང་བ། དེ་ག་ལ་མི་ལམ་རིམ་དེ་འདྲ་ཡོད་རེད་པ། ལམ་རིམ་འདྲ་མ་འདྲ་ཡོད་རེད། ང་ཚོ་ས་སྐྱའི་ལམ་རིམ་ཡོད་རེད། བཀའ་བརྒྱུད་ཀྱི་ལམ་རིམ་ཡོད་རེད། རྙིང་མའི་ལམ་རིམ་ཡོད་རེད། དགེ་ལུགས་ཀྱི་ལམ་རིམ་ཡོད་རེད། དེ་གའི་ཕར་ཅིག་རྣམ་པ་འདྲ་བར་རྒྱབ་བྱས་འགྲོ་མཁན་ཡིན་ན། དངོས་གནས་ཤེས་རྒྱུད་ལ་འགྱུར་བ་མ་ཐེབས་པའི་ས་དེ་ཧ་ལམ་མི་སྲིད་པ་ལྟ་བུ་ཅིག་རེད་ཤག་ད་དེ་མེད་ཚར་བའི་གཞུག་ང་ཚོ་དཔེ་ཆ་ག་འདྲས་སྐྱོར་བ་དང་དཔེ་ཆ་ག་འདྲས་ཤིག་ཆོས་ག་འདྲས་བྱས་ཟེར་ན་ལས། ཆོས་བྱས་པ་ཟེར་ཡག་ཅིག་དེ་ཡོང་གི་རེད་དེ། ཤེས་རྒྱུད་ལ་འགྱུར་བ་ཐེབས་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ག། སེམས་ལ་འགྱུར་བ་ཐེབས་བྱས་ཅིག་སེམས་ཕྲན་བུ་དྲག་ཕྱིན་ཤག་བཟང་ལ་ཕྱིན་ཤག་ཡར་ཕྱིན་ཤག་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་དཔེ་དཀའ་ལས་ཁག་པོ་རེད་ཤག་ང་རང་སྒེར་གྱི་ཐོག་ནས་བཤད་ན་ལས་སྐབས་རེ་སྐབས་རེ་སོ་སོ་ཡིད་ཐང་ཆད་རོགས་ཞིག་འདུག་ག། ད་ལྟ་བར་དུ་དཔེ་ཆ་བལྟས་པ་རེད་ཅིག་བསམ་བློ་ཞིག་ཕྲན་བུ་བཏང་པའི་སྐད་ཆ་རེད་དེ། འདི་ལ་འགྱུར་བ་ཐེབས་ཡག་རྒྱུན་ནས་མེད་འགྱོ་དེ་ལྟས་ངན་ཞེ་པོ་འདུག་བསམ་ས། ད་ལྟ་ཅང་རེ་བ་ཅང་ཡོད་རེད་པས་བསམ་བསམ་སོང་རེད། ཡང་མཚམས་མཚམས་དཔེ་ཆ་ལྟ་སྐྱོར་རྒྱབ་ཅིག་སྤྱོད་འཇུག་རེ་འདྲ་ག་ནས་ཅིག་ཕུར་ཅིག་རྒྱབ་ཡོང་དུས། འདི་དཔེ་ཆ་དེ་ཞེ་པོ་འདུག་ག། ང་རྒྱལ་སྤོབས་པ་སྐྱེས་བསྡད་པའི་ཁ་ཐུག་ལ་ཡང་སྤྱོད་འཇུག་ཅིག་ཀློག་སྤྱོད་འཇུག་ཅིག་ཉན་དང་ཅང་འདི་ངས་ཤེས་རེད། སེམས་ཤུགས་ཞེ་པོ་ཆག་བསྡད་པའི་ཁ་ཐུག་ལ་སེམས་ཤུགས་ཅིག་སྐྱོ་གུམ་བྱས་བསྡད་པའི་ཁ་ཐུག་ལ་ཡང་སྤྱོད་འཇུག་ཅིག་ཉན་ཞིག་དང་ཡང་སི་སིར་ཤག་བཟོ་ཡོང་གི་རེད། ད་ཞེ་པོ་ཅིག་ད་སྤྱོད་འཇུག་དེ། དེ་སོང་ཙང་སྤྱོད་འཇུག་ཁྲིད་ནས་ཡོང་གི་མེད། སྔགས་འདི་འདྲས་ཁྲིད་ནས་ཡོང་གི་ཟེར་ལབ་དུས་དུ། རྡོག་དཔེ་བསྟན་པར་གདའ། འདིའི་ནང་གི་ཆུ་ཚད་ཆ་ཚང་དང་བསྟན་པར་ཕྱི་ལོགས་ལ། ངའི་རྡོག་རྒྱ་འདི་ལས་མེད་ད་ཟེར། ཆ་ཚང་བསྟན་པར་གདའ། ང་ནང་པ་སངས་རྒྱས་པའི་ཆོས་ལུགས་མེད་ད། ང་ནང་པ་མེད་ད། ང་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་འདི་ལས་མེད། ང་བྱང་ཆུབ་སེམས་ལ་དགའ་གི་མེད། འོ་ད་འདི་དཔེ་གསལ་བཤད་བརྒྱབ་རེད། ང་ཚོ་དགོངས་པ་བཞེས་ད། ད་ལྟ་བར་དུ་ས་གཉིས་གསུམ་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ། གང་གས་ད་སྤྱོད་འཇུག་ལ་ཉམས་ལེན་བྱས་ནས་སེམས་པ་བཟང་པོ་ཆགས་བསྡད་རྒྱུ་རྐྱང་རྐྱང་རེད་མ་གཏོགས། སྤྱོད་འཇུག་ཉམས་ལེན་མ་བྱེད་མཁན་གྱི་ང་ཚོ་བོད་གངས་ཅན་མཁས་པ་སུ་བྱུང་བ་རེད། སུ་གཅིག་བསྟན་ཡ་མེད་པ། ས་སྐྱ་ངོས་ལ་ཡོད་མ་རེད་པ། དགེ་ལུགས་ངོས་ལ་མི་འདུག་ག། རྙིང་མ་ངོས་ལ་ཡོད་མ་རེད་པ། བཀའ་བརྒྱུད་ངོས་ལ་མི་འདུག་ག། ས་ག་གཉིས་གསུམ་གྲུབ་མཐའ་ག་འདྲས་ཅིག་ལ་ཡིན་པ་ཆ་བཞག་ན། སྤྱོད་འཇུག་བརྙས་བཅོས། སྤྱོད་འཇུག་གི་བཤད་པ་དང་སྤྱོད་འཇུག་ཉམས་ལེན་བྱས། མི་ཚེ་བྲིས་ནས་སྤྱོད་འཇུག་བྲིས་བྱས་འགྲོ་མཁན་བྱས་ན་ཞེ་པོ་ཅིག་ཡོད་རེད་པ། ང་རང་ཚོ་མ་འཇོན་པ་རེད། དཔེ་ཆ་ལ་རྒྱུན་ནས་འདི་ལབ་ཡ་དེ་ཞིག་ད་ལྷག་པར་དུ་བློ་སྦྱོང་དོན་བདུན་མ་དེ་ཧ་ལས་ཡ་རེད། ཞེ་པོ་ཅིག་ཡག་པོ་རེད་ཅིག་ད་དཔེ་ཆ་འདི་ཉུང་ཉུང་། འདི་དགེ་བཤེས་ཆེ་བ་ཟེར་ཡ་དེ་ད་ཧ་ལས་པའི་མཁས་པ་ཆེན་པོ་ཅིག་རེད་ཤག་བཀའ་འགྱུར་བཤད་བྱས་པོ་ཏི་100་ལྷག་ཙམ་ཡོད་ཞིག་དང་བསྟན་འགྱུར་པོ་ཏི་225་ཡིན་རྒྱུ་འདི། དེ་ཆེ་བ་བའི་དཔེ་ཐུང་ཤོག་གུ་3་ཙམ་ཞིག་ནང་བྲིས་འདུག་ག། ད་འདི་འདྲའི་ག་འདྲས་ཅིག་བརྩམས་མེད་ན་བསམ་བསམ་ཞོར་ད། བྱེད་སྟངས་གཅིག་ཉམས་ལེན་ཡག་པོ་བྱས་གཅིག་སྤུས་དག་པོ་ཅིག་བྱས་ཡོང་དུས། ཁོ་ཉུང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 ་འགྲོ་ཡ་ཡོད་ས་རེད་དེ། ད་ལྟ་ང་ཚོ་འདུག་བལྟས་ཡོང་དུས་ད་སྤྱོད་འཇུག་ཟེར་དུས་མང་པོ་ཞེ་པོ་འདུག་ཨ་མོ་ད་འདི་ལེའུ་10་ཅེས་མང་སེ་འདུག་ག་ཟེར་ཞོར་ཏེ། ཡག་པོ་རྐྱང་པོ་བྱས་ཏེ་ཡག་པོ་རྐྱང་པོ་བྱས་བལྟས་དུས་ད་གཞུག་གུ་ད་ཤོག་གུ་ལྔ་དྲུག་ཅིག་ནང་བྲིས་འགྲོ་ཡ་རེད། དགེ་བཤེས་ཆེ་བ་ཆེན་པོས་བཀའ་འགྱུར་པོ་ཏི་མང་པོ་དེ་དང་བསྟན་འགྱུར་པོ་ཏི་མང་པོ་དེ་དཔེ་ཐུང་ཤོག་གུ་གཉིས་གསུམ་ཅིག་ནང་བྲིས་འདུག་ད་དེ་ཚོ་མ་ཁ་ལ་མ་སེམས་ཅན་དུ་ཅིག་ཉམས་ལེན་བྱེད་ཅིག་འགྲོ་མཁན་ཡིན་ན་དངོས་གནས་རེ་བ་ཞིག་འདུག་ད་སྤྱོད་འཇུག་ཡག་པོ་ཅིག་ཁྲིད། བློ་སྦྱོང་དོན་བདུན་མ་ཅིག་བལྟས། ད་ག་ནང་བཞིན་གྱི་རིན་ཆེན་ཕྲེང་བ་ཞིག་བལྟས་བྱས། འདི་འདྲའི་གི་ཐོག་ནས་ཤེས་རྒྱུད་ལ་ཡང་བཟོ་ལྟ་བཟོ་ཡག་གི་རེ་བ་དང་བཟོ་ལྟ་བཟོ་ཡག་གི་ཉམས་ལེན་ཅིག་དང་གྲོགས་པོ་ཅིག་རྩ་བ་ཉིད་ནས་ཁ་མ་སོང་ན། ཨ་ནི་མི་ཚེ་འདི་ལ་ཤེས་རྒྱུད་ལ་བཟོ་ལྟ་བཟོ་གི་ཟེར་ད། མི་ཚེ་འདི་ལ་ཆོས་ཀྱི་ཐོག་ནས་ཉམས་མྱོང་དང་བྱིན་རླབས་ཅིག་རག་ཟེར་དེ་ད་དཀའ་ལས་ཁག་པོ་ཆགས་ཚར་རེད། དེ་སོགས་ད་དཔེ་ཆ་འདི་གས་ལ་ང་ཚོས་བརྙས་བརྒྱབ་ནས་འགྲོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་ད། ལྷག་པར་དུ་ད་འདི་གའི་ནང་ནས་སྤྱོད་འཇུག་དེ་རེད། ཧ་ལས་པའི་ད་གལ་ཆེན་པོ་འདུག་ག་ད་ད་ནི་འདིའི་ནང་ནས་ཀྱང་ད་ནི་ང་ཚོ་སྤྱོད་འཇུག་གི་ནང་ནས་ད་ལྟ་དེ་ཁྲིད་ཡག་གི་ལེའུ་བརྒྱད་པ་ཞིག་རེད་པ། ད་ལེའུ་བརྒྱད་པ་དེ་སྤྱོད་འཇུག་གི་ནང་ནས་སྙིང་ལྟ་བུ་དེ་རེད། ཏིག་ཏིག་དེ་རེད་ད། ལེའུ་བརྒྱད་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། བསམ་གཏན་བསྟེན་པའི་ལེའུ་ཟེར་དེ་རེད། ད་ཧ་ལས་པའི་ད་ཅིག་གལ་ཆེ་ཤོས། ད་ལེའུ་འདི་གའི་གི་ནང་ནས་མ་གཞི་སྤྱོད་འཇུག་ལེའུ་10་ག་ལོ་གལ་ཆེན་པོ་ཞེ་པོ་ཅིག་འདུག་སྟེ། འདི་གའི་གི་ནང་ནས་ལེའུ་གཉིས་པ་དེ་གཅིག་བྱས། གསུམ་པ་དེ་གཅིག་བྱས། དྲུག་པ་དེ་གཅིག་བྱས། བརྒྱད་པ། འོ་ད་དེ་གའི་ཧ་ལས་པའི་གལ་ཆེན་པོ་རེད། དེའི་ནང་ནས་ད་བརྒྱད་པ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། སྤྱོད་འཇུག་ལེའུ་བརྒྱད་པ་དེ་མ་ཞུས་པ་ནི་ཕལ་ཆེར་སྤྱོད་འཇུག་གཞན་དག་ཞུས་ཞུས་ནས་ཕལ་ཆེར་གོ་མ་ཆོད་པ་འདྲ་པོ་ཆགས་འདུག་ད། སྤྱོད་འཇུག་ལེའུ་གཞན་དག་དེ་གའི་གང་གའི་ཁུངས་དེ་གའི་ད། གཞན་དག་དེ་གའི་གང་གའི་འགྲོ་སྟངས་དེ་གའི་གང་ལེའུ་བརྒྱད་པའི་ནང་དུ་ཐོན་དེ་གའི་རེད། སྔ་མ་ཆོས་ཐོག་རྙིང་མའི་སྒང་ལ་ཡང་དགེ་བཤེས་དེ་ཁག་ཅིག་གིས་སྤྱོད་འཇུག་ ཆ་ཚང་ཚར་གཅིག་གནང་། དེ་ནས་ལེའུ་དྲུག་པ་དེ་དང་ལེའུ་བརྒྱད་པ་དེ་གནང་སྐྱོང་གནང་སྐྱོང་རྒྱག་གི་ཡོད་རེད། དེ་གཉིས་ཚུར་རྡོག་སྒྲུག་རྒྱབ་བྱས། ལེའུ་དྲུག་པ་དེ་ཚར་ལྔ་ཙམ་དྲུག་ཙམ་མར་གནང་། ལེའུ་བརྒྱད་པ་དེ་ཚར་ལྔ་ཙམ་དྲུག་ཙམ་མར་གནང་བྱས། གནང་སྐྱོང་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 བརྒྱབ་ནས་ཞེ་པོ་ཅིག་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད་པ། དེ་སོང་ད་ད་རེས་ང་ཚོ་ད་རེས་མར་འགོ་བཙུགས་བྱས་འགྲོ་ཡ་དེ་ལེའུ་བརྒྱད་པ་འགོ་བཙུགས་བྱས་འགྲོ་ཡ་དེ་འདི་ཆགས་བསྡད་ཀྱི་ཡོད་རེད་ད། ཡ་རེད། ད་ལེའུ་བརྒྱད་པའི་ནང་ལ་ག་རེ་བཤད་ཡོད་ཟེར་ན་ཡང་འདུག་ད་ལེའུ་བརྒྱད་པའི་ནང་ལ་བསམ་གཏན་ས། བསམ་གཏན་བསྟན་པ་ཟེར་གྱི་བསམ་གཏན་ཟེར་དུས་ད་ང་ཚོས་ཏིང་འཛིན་ཟེར་གྱི་རེད་བ། ཏིང་འཛིན་བཤད་ནས་སེམས་དེ་ཕྱི་ལོགས་ཀྱི་གཅིག་ད། གཟུགས་སྒྲ་དྲི་རོ་རེག་བྱ་རེད། ད་ག་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་རེད། མཚན་སྙན་གྲགས་རེད། དེ་འདྲས་ཀྱི་གཅིག་ཕྱི་རོལ་ཡུལ་དངོས་པོ་ལ་ཡང་གཡེངས་བྱས་ཞེ་པོ་ཅིག་གཅིག་ད་ཐམས་ཅད་འགྲོ་ཡག་སོ་དེ་འདྲས་མ་ཡིན་པ་བྱས། དམིགས་ཡུལ་དངོས་པོ་གཅིག་སྒང་ལ་ཡང་སེམས་དེ་ཚུར་གཙོ་ཆེར་བྱས་ནས་ཚུར་བདག་པོ་རྒྱབ་བྱས་ཉར་ཐུབ་པ་བྱས་བྱས་དེ་འདྲས་བྱས་ནས་སྡོད་ཐུབ་ཡག་གི་གཞི་གཅིག་ལ་ཡང་བསམ་གཏན་ཏིང་ངེ་འཛིན་ཟེར་ནས་འོ་ད་དེ་བཤད་བསྡད་ཀྱི་ཡོད་རེད་པ། ད་ལྟ་དཔེར་ན་ང་ཚོ་ཁ་སང་ཁ་ཉིན་ཐོག་ལ་ང་ཚོ་འདུག་མི་འདྲ་ཁག་ཅིག་ཐུག་སོང་། ཨ་མ་ལགས་འདྲ་ཁག་ཅིག་མི་ཡག་པོ་ཞེ་དྲག་རེད། བསམ་བློ་ཞེ་པོ་བཏང་ཤག་འོ་ད་ཉིན་ཤི་ཉིན་རྒན་ལགས་ཀྱིས་འདི་ཆུང་ཆུང་མ་ཁྲིད་མི་ཁུ་ཐུག་ལ་སྒོམ་རྒྱོབ་ཟེར་འདི་འདྲ་གསུངས་སོང་། རྒྱབ་པ་ཡིན་ཟེར་ཡིན་ཏེ། སེམས་དེ་རྒྱུན་ནས་ཚིག་ཚུལ་ཚུལ་རུག་རུག་རུག་བཟོ་མ་ཐུབ་པ་བྱས་བྱས། ཁྱུག་ཙི་ཁྱུག་ཙི་བྱས་དེ་ད་ག་ལམ་སང་འཐོར་འགྲོ་གི་ད་ག་ལམ་སང་འཐོར་འགྲོ་གི་བྱས་ནས། ད་སྡུག་པོ་ཞེ་པོ་འདུག་ཟེར་བྱས། འོ་ད་དེ་འདྲ་ཟེར་ཉིན་འདྲ་འདུག་ག་ད་དེ་ཨ་ལགས་འདི་ཚོ་གྲས་ཀ་དེ་འདྲ་གསུང་ཡག་བྱུང་བ་དེ་ཡག་པོ་ཞེ་དྲག་ད། བསམ་བློ་བཏང་ནས་ཉམས་མྱོང་ཡོད་པའི་སྐད་ཆ་རེད་པ། བསམ་བློ་ཅིག་བཏང་འདུག་ང་ཚོ་ད་ལྟ་མང་ཆེ་ཞིག་བསམ་བློ་ཁོ་རང་ཅིག་བཏང་ཤེས་མེད་པ། སེམས་ཚུར་རུག་རུག་སོང་ན་ག་འདྲས་བཟོ་དགོས་འདུག་སྒོམ་རེ་བརྒྱབ་ན་ག་འདྲས་རྒྱག་དགོས་འདུག་ད་ལྟ་ང་ཚོ་ཅིག་མེད་པ། རྒྱུས་མངའ་མེད་པ། ད་ནི་ང་ཚོ་བློ་སྦྱོང་དོན་བདུན་མ་ཁྲིད་བསྡད་པའི་ཁ་ཐུག་ལ་ཡང་སྒོམ་རྒྱག་དགོས་ཟེར་ནས་ཞེ་དྲག་གསུངས་སོང་ང་། དགེ་བཤེས་ཞྭ་སྒབ་པ་ཆེན་པོས། ད་སྤྱོད་འཇུག་ནང་ལ་མང་པོ་ཐོན་སོང་ངོ་། སྒོམ་མ་བརྒྱབ་པ་བྱས་གོ་ཐུབ་ཚད་བྱས་གཡུག་བཞག་གོ་ཐུབ་ཚད་གཡུག་བཞག་ནས་ཕན་ཐོགས་ཀྱི་མ་རེད་ད། ད་ནི་ང་ཚོ་ཡིན་པ། ཆོས་ཉན་ཡག་གི་དམིགས་ཡུལ་གཙོ་བོ་དེ་དང་ཀུན་སློང་ཁྱད་པར་གཙོ་བོ་དེ་ག་རེ་འཁྱེར་དགོས་རེད་ཟེར་དུས། ཉམས་ལེན་ཡག་པོ་ཅིག་བྱེད་ཡག་གི་ཆེད་དུ་ཡིན་ད་ཟེར་བསམ་བློ་དེ་བཏང་དགོས་ཀྱི་རེད། ཉམས་ལེན་ལ་ཡང་འདྲ་མི་འདྲ་མང་པོ་ཡོང་ཆོག་གི་རེད་པ། རེད་དེ་ཉམས་ལེན་གྱི་གོ་བ་མཐར་ཐུག་པ་དེ་ག་རེ་ཟེར་དུས། སྒོམ་བྱུང་གི་རྟོགས་པ་རྒྱུད་ལ་སྐྱེས་པ་བྱེད་ཡག་དེ་རེད། སྒོམ་བྱུང་གི་རྟོགས་པ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། གོམས་འདྲིས་བསྟེན་ཡག་དེ་གོམས་པ་སླེབས་པ་བྱེད་ཡག་དེ། ད་ལྟ་ང་ཚོ་མང་པོ་ཅིག་ལ་གོམས་འདྲིས་བསྟེན་ཐུབ་ཀྱི་ཡོད་མ་རེད། དཔེར་ན་སྒོམ་རྒྱག་ག་ཕྱིན་པ་ནས་སེམས་དཔེ་དེ་ག་ས་ག་ལ་འཐོར་ཕྱིན། དཔེ་ཆ་ཞིག་སྐྱོར་བ་ནས་ལས་ལུས་ཀྱི་ཐོག་ནས་གོམས་ཐུབ་ཀྱི་ཡོད་མ་རེད། ད་སྡུག་ཤོས་ནང་གི་སྡུག་ཤོས་དེ་ག་རེ་གོམས་ཐུབ་ཀྱི་ཡོད་མ་རེད་ཟེར་ན་སེམས་ཀྱིས་གོམས་ཐུབ་ཀྱི་ཡོད་མ་རེད། ལུས་ཙོག་ཙོག་བྱས་ཡག་པོ་བྱས་སྡོད་ཐུབ་ཡིན་ན་ཡང་སེམས་ཀྱིས་ག་ས་ག་ལ་འཁྱམས་ཕྱིན་ནས་ག་ས་ག་ལ་འཐོར་ནས་དེ་ང་ཚོ་ད་ལྟ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་ག་གི་ལ་ཡིན་དུ་ཡོད་རེད་ཟེར་དུས། སྒོམ་རྒྱག་སྟངས་དེ་ཡག་པོ་ཞིག་མ་བྱུང་བ་སོང་ཙང་། གོམས་འདྲིས་ཡག་པོ་མ་བྱུང་བ་སོང་ཙང་། ད་དེ་ང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། དེ་སོགས་ད་སྒོམ་བྱུང་གི་མྱོང་བ་ཐོན་པ་ཞིག་དགོས་རེད་ཟེར་ནས་དེ་རེད་བ། སྒོམ་བྱུང་གི་མྱོང་བ་དེ་ལའང་རྩོལ་བཅས་ཀྱི་མྱོང་བ་ཅིག་དང་རྩོལ་མེད་ཀྱི་མྱོང་བ་ཞེས་ནས་གཉིས་ཡོང་གི་འདུག་གོ། དཔེར་ན་ང་ཚོས་གཅིག་བླ་མ་སྒོམ་ཡག་བཟོ་འདྲ་ད། ད་ག་ནང་བཞིན་གྱི་གཅིག་ཇོ་བོ་རིན་པོ་ཆེ་སྒོམ་སྡོད་ཡག་བཟོ་འདྲ་ད། ད་ག་ནང་བཞིན་གྱི་གཅིག་ང་ཚོས་གུ་རུ་རིན་པོ་ཆེ་སྒོམ་སྡོད་ཡག་བཟོ་འདྲ། རྗེ་བླ་མ་སྒོམ་སྡོད་ཡག་བཟོ་འདྲ། དེ་འདྲའི་བཟོ་ཞིག་ཡིན་པ་ཡིན་ན། བསམ་བློ་ག་ལ་གང་འཚམ་ཞིག་བཏང་། སྡུག་རུས་ག་ལ་གང་འཚམ་ཞིག་བརྒྱབ་ན་གཅིག་ཡོང་ཉེན། མ་བརྒྱབ་ན་མ་ཡོང་ཉེན་དེ་འདྲས་ཀྱི་གཅིག་ཡོད་རེད། ད་ལྟ་ང་ཚོ་སྡུག་རུས་ག་ཚད་རྒྱབ་ག་ཕྱིན་ནས་ལ་ཡོང་གི་མི་འདུག་ག་སྡུག་རུས་བརྒྱབ་ནས་བསམ་བློ་དེ་ཏག་ཏག་ད་ག་འདི་བསྡད་ཀྱི་ཡོད་མ་རེད། དཔེར་ན་ང་ཚོས་སྤྱན་རས་གཟིགས་སྒོམ་གྱི་ཡོད་པ་ཆ་བཞག་སྤྱན་རས་གཟིགས་མདུན་གྱི་ནམ་མཁའ་ལ་གསལ་བཏབ་བྱས་ང་ཚོས་སྒོམ། ཞལ་རས་འདི་འདྲས་འདི་འདྲས་ཤིག་འདུག་ན་བཟའ་འདི་འདྲས་འདི་འདྲས་མཆོད་ཤག་བཞུགས་སྟངས་འདི་འདྲས་ཤིག་བཞུགས་ཤག་ཞལ་རས་ཀྱི་དབྱིབས་ཅིག་འདི་འདྲས་འདི་འདྲས་འདུག་འོ་ད་འདི་འདྲས་ཤིག་ཆེ་ཆུང་འདི་འདྲས་འདི་འདྲས་ཤིག་འདུག་ང་ཚོས་འདུག་བསམ་བློ་འདུག་བཏང་བྱས་བསྡད་ཤེས་མིན་ན། ཁྱུག་ཅིག་བསམ་བློ་དེ་འདོན་མདོག་ཁ་པོ་རེད། དེ་ནས་ལམ་སང་འཐོར་འགྲོ་གི་རེད། དེ་ནས་ཨ་ལགས་དེ་གསུང་ཡག་དངོས་གནས་རེད་ད། ད་ལྟ་ང་ཚོ་རྒྱུན་ནས་སེམས་དེ་ག་རེ་ནང་བཞིན་ཆགས་འདུག་ཟེར་ན། རྟ་རྒོད་དུ་དེ་འདྲ་ནང་བཞིན། ཁྱུག་ཙིག་བྱས་དེ་སྡོད་ཀྱི་མ་རེད། ཕར་འགྲོ་གི་ཡོད་པའི་བཟོ་འདྲ། ཚུར་ཡོང་གི་ཡོད་པའི་བཟོ་འདྲ། ཡར་འགྲོ་གི་ཡོད་པའི་བཟོ་འདྲ། མར་ཡོང་གི་ཡོད་པའི་བཟོ་འདྲ། རྒྱུན་ནས་སྡོད་རྩ་ལ་མ་ཆགས་ནས། སེམས་དཔེ་སྡུག་ཅག་ཞེ་པོ་ཅིག་དང་དཔེ་སྐྱག་ལང་ཞེ་པོ་ཤོར་འདུག་རེད་པ། ལྷག་པར་དུ་ད་ལྟ་ང་ཚོ་ཁག་ཅིག་ཆུང་ཆུང་སྒང་ནས་ཅིག་ད་དཔེ་ཆ་བལྟས་སོ་སོ་ཡར་ཁ་བཏང་རྡོག་བཏང་ཕྱིན་ནས་ཡར་འཛུལ་བྱས། འདི་འདྲས་བྱས་བྱས་ཅིག་སྡོད་ཡག་གོམས་གཤིས་དེ་མེད་དུས། སེམས་འདི་ཕྱི་རོལ་ཡུལ་ལ་གཡེངས་བྱས་དཔེ་ཨ་ར་མ་བསྟན་པ་ལྟ་བུར་བྱས་བྱས་འགྲོ་དོ་འགྲོ། རོགས་པ་དེ་ལས་མེད་པར་སོ་སོ་གཅིག་པོ་ཕར་ཁ་བཏང་རྡོག་བཏང་བྱས་བསྡད་ཤེས་པའི་ཁུ་ཐུག་ལ་འདོད་མ་སྐྱིད་ཉིན་འདྲི་འདུག་ག་མི་བདེ་ཞེ་པོ་ཅིག་རོགས་བདེ་ཞེ་པོ་ཅིག་དཀོན་ཅིག་བྱས། ཅིག་རོགས་པ་ལ་བྱས་ཁ་བརྡ་ཞིག་ལས་ལྟོ་ཅོར་མཉམ་དུ་བརྡུང་བྱས་མ་བསྡད་ན། སོ་སོ་གཅིག་པོ་ནང་སྦུག་ལ་ཡར་འཛུལ་བྱས་དཔེ་ཆ་ལག་པར་ཉར་ཁ་འདོན་བྱས་བསྡད། ཡང་མིན་ན་ཊེབ་ཉན་བྱས་ཙི་གུ་བལྟས་བྱས་བསྡད། དེ་ཤེས་ཀྱི་རྒྱུན་ནས་མེད་འགྱོ་དེ་འདྲ་འདུག་ག་དོ་དེ་གཅིག་གཡས་གཡོན་དོ་དེ་མི་རིགས་ཀྱི་གཅིག་གཉིས་ཤིག་ཕར་མེད་པ་ཆགས་བྱས་སོ་གཅིག་པོ་སོ་ཆགས་སོང་ན། ཨ་རེ་དཔེ་ཡུལ་པོ་ཞེ་པོ་ཆགས་འགྲོ་གི་འདི་འདྲ། གཤིས་ཀ་སྡུག་ཅག་ཞེ་པོ་འདི་འདྲ་འདུག་ག་གོམས་གཤིས་སྡུག་ཅག་ཞེ་པོ་འདི་འདྲ། ད་ང་ཚོ་གཅིག་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་དེ་འདྲ་ཆགས་བསྡད་པ་ཙམ་དུ་མ་ཟད་པར་སེམས་ཀྱི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་རེད། བྱས་ཙང་ང་ཚོའི་སེམས་དེ་ད་ལྟ་ག་རེ་ཆགས་འདུག་ཟེར་ལབ་དུས་ད་སེམས་དེ་དཔེ་རྒྱ་ཆེན་པོ་བྱས། སེམས་ལ་མ་གཞི་ནུས་པ་ཡོད་རེད། ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད། རེད་དེ་ང་ཚོའི་སེམས་དེ་དཔེ་རྒྱ་ཆེན་པོ་བྱས་དེ་ཞིག་དཔེར་ན་གསུང་ཆོས་ཉན་དང་ཉན་བཞིན་པའི་ཁུ་ཐུག་ད་ག་རང་ལ་བསམ་བློ་བཏང་པ་ཆ་བཞག་ན་ལས་དེ་འདྲ་རེད་འདུག་ག་ད་ལྟ་ལུས་པོ་དེ་འདྲའི་ཙོག་ཙོག་བྱས་ངག་ཡར་ཁ་ལོག་བྱས་འདུག་བསྡད་ཤོར་བ། ད་སེམས་ཀྱི་ནང་ནས་སེམས་ཕྱེད་ཀ་དེ་བླ་མས་ཡར་གསུང་ཆོས་ལ་ཡར་བལྟས་བསྡད་པའི་བཟོ་ཡིག་ཉན་བསྡད་པའི་བཟོ་བྱས་རེད་པ། སེམས་ཕྱེད་ཀ་དེ་ད་ནང་ལ་ག་རེ་བྱས་ཡིན་ན་བསམ་སར་ཕྱིན། དེ་ལ་སེམས་དེ་གོ་ཤེས་ཚར་སོང་ང་། ད་ཡང་སེམས་ཕྱེད་ཀ་དེ་ངས་གཞིས་ཀ་རྩེ་ལ་སྤུ་གུ་རྒན་པ་དུས་ན་ཁོ་ག་རེ་བྱས་ཡིན་ན་བསམ་སར་དེ་རིང་གཟའ་སྤེན་པ་རེད་ངལ་གསོ་རེད། ད་ཡང་འདི་གཅིག་འཁྱམས་བྱས་བསྡད་ཤེས་མེད་འགྲོ། ག་འདྲ་ཡིན་ན་བསམ་སར་ཕྱིན། ཡང་མིན་ན་དེ་རིང་ཚུར་ལོག་ཡོང་གི་ཡོད་ན་ག་འདྲ་ཡིན་ན་བསམ་བསམ། སེམས་དཔེ་གཅིག་རུག་རུག་བྱས་བྱས་གཅིག་ཐོག་ལ་སྒྲིལ་བྱས། ནུས་པ་གཅིག་ཞོག་བྱས་མ་ཉེས་བྱས་བྱས་གཅིག་ལ་སྒྲིལ་བྱས་སྡོད་ཡ་དེ་ཁག་པོ་འདུག་བ། ཕ་གིར་ཏིག་བཏང་ཡ་གིར་ཏིག་བཏང་མ་གིར་ཏིག་བཏང་དཔེ་གྲམ་བྱས་དེ་ཚེ་ངུ་སེ་བྱས་ཕྱིན་ནས། གསུང་ཆོས་མ་ཚོགས་གོང་ལ་ཡ། ཁྱེད་རྣམ་པས་ང་དང་ཐོག་རྐུ་མ་འདྲ་བལྟས་ཏེ་ཤོར་འདྲ་ཡོད་ན། ད་ད་རེས་དེ་གསུང་ཆོས་ལ་བསྡད་ཤེས་པའི་ཁ་ཐུག་ཏུ་བ་ལས། རྐུ་མ་རེ་ཅིག་ཤོར་མི་འགྲོ་བསམ་བསམ་བསམ་འདྲ། ད་ག་ཚོད་མི་གི་གྲོང་པའི་སྤུན་ནས་ཚོས་ལྕགས་ཐག་བཏང་སྟེ་ཅིག་བཟོ་བསམ་ཞིང་ད་འདིའི་བྱུང་མ་སོང་བྲེལ་ལ་ཁོ་རེ་ན་ལ་ཡ། ད་དེ་རིང་ནང་སྒོ་ལྕགས་རྒྱབ་བྱས་ཡོང་བ་ད་དཀོན་མཆོག་མཁྱེན། ཡི་གེ་དེའི་འོག་དེ་སྒམ་ཆུང་རེ་བྱས་པས་འདི་བཀྱག་མེད་འགྲོ་བསམ་ཡག་ཅིག་ལུས་པོ་ཙོག་ཙོག་བྱས་བསྡད་ཤོར་རེད། ཨ་མཆོག་ཆེ་གེ་ཡར་གྱེན་ལ་ཡོད་ས་ཡར་བལྟས་ཏེ་མགྱོགས་སུ་ཤོར་ཏེ་སེམས་རྦད་དེ་ནང་ལ་ཡར་བཏང་བྱས། དེ་ལྟར་ང་ཚོ་ཏོག་བསྡད་དུས་ཏོག་ད་རྒྱུན་ནས་ཅིག་ནུས་པ་ཐོན་ངོ་ཤེས་པ་ཞིག་ད་ཕ་གིར་ཅིག་ད་ཅིག་ད་དང་པོ་ཅིག་ཡོང་གི་ཡོད་མ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཡ་ཨ་མ་ལགས་ཁ་ཅིག་འདྲ་གནང་གི་འདུག་ག་ཨ་མ་ལགས་ཁ་ཅིག་གི་མཚན་མེད་ད་སྐུ་ཞབས་ཁ་ཅིག་དང་ཆོས་ལགས་ཁ་ཅིག་འདྲ་མེད་འགྲོ་བསམ་འདུག་ག་ལག་པ་ནང་དེ་ཁ་འདོན་དཔེ་ཆ་དེ་ཡིན་ཉ། མིག་དེ་ཡིད་བརྟན་དེ་བལྟས། ཨ་མཆོག་དེ་ཡིད་བརྟན་དེ་ནང་གི་ཞལ་ཡིན་ན་འདྲ་ག་ན་སྐད་ཆ་དེ་གི་བལྟས། ཁ་ནས་ཨོ་ས་བྱས་འདུག་བསྡད་བསྡད་མིན་ན། རྒྱུ་ནི་ད་བགོ་བཤའ་གསུམ་ཐེབས་སོང་ང་། མིག་ཕྱེད་ཀ་དཔེ་ཆ་མར་བལྟ་དགོས་རེད་བ། མིག་ཕྱེད་ཀ་ཡར་ལྟད་མོ་ཡར་བལྟ་དགོས་རེད་བ། བརྙན་འཕྲིན་ལ་ཡ། ཨ་ནི་སེམས་ཕྱེད་ཀ་ཁ་འདོན་སྒང་ལ་བལྟ་དགོས་རེད། སེམས་ཕྱེད་ཀ་བརྙན་འཕྲིན་ནང་གི་སྐད་ཆའི་ནང་དོན་ཉན་དགོས་རེད་བ། དེ་བྱས་འདུག་སྐུ་བགོ་བཤའ་ཤོར་བྱས་དེ་དོན་དུས་ཁ་འདོན་དཔེ་ཐོབ་བྱས་དེ་ལྟོས་ད་ག་བ་ལས་སོ་སོ་སོ། ཚེ་རང་སྐུ་གཅིག་རྡོག་ལ་སྒྲིལ་བྱས་གཅིག་སེམས་ཀྱི་ནུས་པ་གང་ག་ཆ་ཚང་གང་ག་ཚུར་རྡོག་རྡོག་ལ་གཅིག་སྒྲིལ་བྱས། ཤོར་བྱས་མ་ཉན་ཤེས་བྱས་གཅིག་སྒང་ལ་མ་རྒྱབ་བྱུང་ན། དེ་ང་ཚོ་ཡོང་གི་ཡོད་མ་རེད། དེ་རྒྱག་མ་ཐུབ་པ་དེ་ཚོའི་བར་དུ་ནུས་པ་སྐྱོན་ཐོན་གི་ཡོད་མ་རེད། ཨ་ནི་ཁ་འདོན་བྱེད་མཁན་གཅིག་གིས་གསར་འགྱུར་ཉན་བྱས་སྡོད་ད། བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་བྱས་ཕར་སྐྱབས་སེམས་ཟེར་བྱས་བྱས། ག་ཟིག་ན་ཟེར། བརྙན་འཕྲིན་དེ་ཡིག་ཁང་པ་བུ་ཡིག་གི་སྟེང་ཡོད་པ་བྱས་སོ་སོ་མདོ་སྡེ་བསྡད་ཞུ་བྱས། ཨ་མ་ལགས་མདོ་སྡེ་ཞལ་འདོན་ཡག་པོ་ཞེ་པོ་བྱས། འདིའི་ཞལ་ཁང་ནང་ནས་གསོལ་ཇ་ཡག་པོ་ཞེ་པོ་བྱས། ཁྲི་ང་རྫིག་པོ་ཞེ་པོ་ཁྱེར་བྱས་ཁ་འདོན་གནང་གི་ཡོད་པ་བྱས། རེད་དེ་ཨ་མ་ལགས་བརྙན་འཇོག་འདི་ཡིག་བུ་གི་གསར་འགྱུར་འདི་ག་འདྲ་ཡར་བཏང་། ཡང་མིན་ན་ཡིན་ནའི་རྣམ་ཐར་བཏང་གི་འདུག་ནི་དེ་འདྲ་ཡར་བཏང་། ཡིན་ནའི་དཔེ་ག་ཚད་ལབ་ག་ཟེར་ན་ལས་ད་ཡོད་མ་རེད། ནུས་པ་ཐོན་ཡ་ཡོད་མ་རེད། དེ་སོགས་ད་ང་ཚོ་ད་ལྟ་བར་དུ་གཅིག་ཆོས་བྱས་པ་རེད། ང་ཚོ་ལོ་མང་པོ་བྱས་པ་རེད་དེ། གྲུབ་འབྲས་འདི་ས་ས་ད་གཅིག་ནུས་པ་ཐོན་ངེས་ཤེས་པ་ཞིག་མ་བྱུང་ཡག་ད་ག་ཆགས་ཐུབ་སུ་ད། སེམས་ཀྱི་ནུས་པ་ཆིག་སྒྲིལ་ཐོག་ནས་བློ་གཅིག་སེམས་གཅིག་གཅིག་གི་ཐོག་ཆོས་བྱས་བྱུང་འདོད་མ་རེད། ཁ་ས་ཁ་ལ་རྒྱ་འཇམ་བྱས། ཟླ་ཉིན་ང་ཚོ་འདིའི་ལག་ལེན་སོ་བདུན་ཁྲིད་དུས་གསུངས་སོང་ང་། ཁྱིམ་ཚང་ཟིན་ཚར་དུས་མང་པོ་ཅིག་ལ་རྒྱ་སྐྱེད་ནས་མང་པོ་ཅིག་ལ་བསམ་བློ་གཏོང་དགོས་ཆགས། སོ་སོ་རོགས་པ་དེ་བསམ་བློ་བཏང་དགོས་ནི། སྤུ་གུ་དེ་བསམ་བློ་བཏང་དགོས་ནི། དེའི་སྤུན་ཀྱག་དེ་གའི་བསམ་བློ་བཏང་དགོས་ནི། ཁང་པ་ལ་བསམ་བློ་བཏང་དགོས་ནི། ཞིང་ཁ་ལ་བསམ་བློ་བཏང་དགོས་ནི། འཕྲུལ་འཁོར་ལ་བསམ་བློ་བཏང་དགོས་ནི། ཁ་ས་ཁ་ལ་བསམ་བློ་བཏང་དགོས་ནི་སོ་སོ། དེ་བྱས་ནས་ད་བསམ་བློ་དཔེ་གོ་ཤེས། ཆོས་བྱེད་ཡག་བསམ་བློ་ཧ་ལམ་མེད་ཉོག་སོ། ཆོས་དེ་ཞོར་རང་ཆགས་སོང་ང་། དེ་གཅིག་མང་པོ་གཅིག་གི་དཀྱིལ་ནས་ཨ་ནི་ཆོས་དེ་ཚོས་འབྲུག་བྱས། དེ་རིང་བྱུང་མི་སྲིད་ཡག་སོ་ཞིག་མ་གཏོགས་ཧ་ལམ་མེད་དུ་འགྱུར་ཆགས་འགྲོ་གི་རེད་པ། བྱས་ཙང་འདི་ཡག་པོ་ཡོད་མ་རྩ་རྩ་ང་ཚོ་འདི་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ཏེ་ཏིང་ངེ་འཛིན་སོ་སོའི་སེམས་ཀྱི་ནུས་པ་ཆིག་སྒྲིལ་རེ་བྱས་རྗེས་ཁ་འདོན་བྱེད་ཡག་བྱུང་ན་ཡག་པོ་ཞེ་པོ་ཅིག་རེད། འདི་ནས་མ་ཉན་བསྡད་པའི་ཁུ་ཐུག་ཏུ་ལ་བརྒྱ་ཆ་100་ཐམ་པ་ལྟ་བུར་གྱི་སེམས་དཔེ་ཅིག་དབང་པོ་ཆ་ཚང་ཚུར་གཏད་ནས། བློ་ཆ་ཚང་ཚུར་གཏད་རྗེས་བླ་མའི་གསུང་ཆོས་ལ་ཚུར་གཏད་རྗེས་ཅིག་ཉན་སྡོད་ད། སེམས་ནང་ལ་ངེས་པོ་ཞེ་པོ་ཅིག་ཡོང་གི་རེད། ཨོ་འདི་གསུངས་འདི་གསུངས་འདི་གསུངས་ཟེར་ཟེར། ད་ད་ཉིན་ནས་བཤད་ནས་ཁ་ནས་ཁ་འདོན་བྱས། ཨ་མཆོག་ཡི་གེ་བསྟན་ཞིག་ལ་ཡར་ཁ་ལོག་བྱས་བསྡད་ཤེས་པ་ཡིན་ན། ཡི་གེ་གསར་འགྱུར་དེ་ཆ་ཐམ་པ་ཅིག་མ་གོ་བ་བྱས། ཟེར་ན་མ་ཟེར་སོ་ཆགས། ཁ་འདོན་དེ་སྤུས་དག་ལ་མ་དག་སོ་ཆགས་བྱས། གཉིས་ཀ་ལོ་སྤུས་མ་དག་པ་ཆགས་འགྲོ་གི་འདུག་བ། དེ་དག་ད་ང་ཚོས་ཏིང་ངེ་འཛིན་སྒོམ་དགོས་རེད་ཟེར་ལབ་དུས་དུ་སེམས་ཀྱི་ནུས་པ་ཆིག་སྒྲིལ་གྱི་ཐོག་ནས་ཅིག་འགྲོ་དགོས་རེད་ཟེར་ནས། འོ་ད་འདི་བཤད་བསྡད་ཀྱི་ཡོད་ད། ད་འདི་ལ་སྒོམ་བྱུང་གི་རྟོགས་པ་སྐྱེ་ཟེར་ལབ་དུས་དུ་ཅིག་བཤད་ཡ་ཆོག་ད་སྒོམ་བྱུང་ཡོང་བར་བྱེད་པ་ལ་ཡ། ཨ་ལས་སྔོན་ལ་ང་ཚོས་ཐོས་བསམ་བྱེད་དགོས་ཀྱི་འདུག་བ། ཨ་ལས་སྔོན་ལ་ང་ཚོས་ཐོས་པ་བྱེད་དགོས་ཀྱི་ཡོད་རེད། ཐོས་པ་བཙལ་དགོས་ཀྱི་རེད། ཐོས་པ་བཙལ་ཟེར་དུས་དུ་གཞན་དག་ཁ་ཁེལ་མ་རེད། བླ་མའི་སྐུ་མདུན་ལ་བཅར་བྱས་མ་ཉན་ཡ་དེ་རེད། འོ་འདིའི་དོན་དག་འདི་གསུང་གི་འདིའི་དོན་དག་འདི་གསུང་གི་ཕྱིར་ཚེ་ཐང་མ་ཉན་ཡ་དེ་རེད་བ། འོ་དེ་ང་ཚོས་མར་ཅིག་ཉན་རྒྱུ་དེ་རེད། ད་མར་ཅིག་ཉན་བྱས་སོ་སོའི་བསམ་བློ་ནང་ལ་ཡ་འདི་འདི་འདྲས་གསུངས་སོང་འདི་འདི་འདྲས་གསུངས་འདིའི་དོན་དག་འདི་རེད་ཤག་ཕ་གིའི་དོན་དག་འདི་རེད་ཤག་ཅེས་འདི་འདྲས་ཟེར་ཡ་བྱུང་སོང་ན་ཐོས་བྱུང་གི་ཤེས་རབ་སྐྱེས་པ་རེད། བརྟན་པོ་ཟེར་མཁན་ཡོད་མ་རེད། དེ་ལ་ཐོས་བྱུང་གི་ཤེས་རབ་ཟེར། ཐོས་བྱུང་གི་ཤེས་རབ་ཟེར་དུས་ག་རེ་ཟེར་ན། མི་གཞན་དག་ཅིག་གིས་སོ་སོ་ལ་ཕར་བཤད་བྱས། སོ་སོའི་ཨ་མཆོག་ནང་ལ་ཐོས་པ་ལ་བརྟེན་ནས་བྱུང་དུས་འཇོག་གི་ཤེས་རབ་ཅིག་རེད། སོ་སོས་བསམ་བློ་བཏང་བྱས་བརྟག་དཔྱད་བྱས་བྱུང་དུས་འཇོག་གི་ཤེས་རབ་མ་རེད། དེ་སོང་བརྟན་པོ་ཞིག་རང་ཡོད་མ་རེད། བསྐྱར་དུ་དེའི་སྒང་ལ་བསམ་བློ་བཏང་སྐྱོར་བརྒྱབ་བྱས་ངེས་ཤེས་གཏན་ནས་མ་བཏང་པ་ཡིན་ན། ཁོ་སང་ཉིན་གནངས་ཉིན་ནས་བརྗེད་འགྲོ་ཡག་ཉེན་ཁ་ཆེན་པོ་རེད། བརྟན་པོ་ཞིག་ཡོད་མ་རེད། བྱེ་མ་དེ་འདྲའི་ཚུལ་འདུག་སུ་གཅིག་འབའ་རྫི་བཏང་བྱས། བ་ཚང་བཟོས་ཤོག་དེ་གཅིག་པ་ཡིན་གསུངས་པར། ཁོ་མཛུབ་གུ་བཙུགས་ཅིག་དང་ལམ་སང་འཐོར་འགྲོ་གི་རེད་པ། ཨོ་འདིའི་དོན་དག་འདི་གསུངས་སོང་ཕ་གིའི་དོན་དག་འདི་གསུངས་ཟེར། ང་ཚོའི་བསམ་བློ་ལ་ངས་འདི་མ་བཤད་འདི་གཅིག་ཡོང་གི་འདུག་གོ། འོ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར། ད་དེ་བརྟན་པོ་ཞིག་ཡོད་མ་རེད་ད། ཡིད་དཔྱོད་རེད། སོ་སོའི་གཅིག་གི་བསམ་ངོ་ལ་ལྟོས་བྱས། དེ་འདྲས་རེད་དེ་འདྲས་རེད་བསམ་བསམ་ལ་ཞིག་རེད་མ་གཏོགས་གཅིག་གི་རྒྱུ་མཚན་དམིགས་བསལ་གྱི་ཤོད་ཡ་ཡོད་མ་རེད། ད་རྒན་ལགས་ཀྱིས་འདི་ནས་གསུངས་སོང་། ངས་བསམ་བློ་དེ་འདྲས་དེ་འདྲས་བཏང་པ་ཡིན། བསམ་བློ་དེ་བཏང་པ་ལ་བརྟེན་ནས་རྒྱུ་མཚན་དེ་འདྲས་དེ་འདྲས་འདུག་འདི་ཡིན་པའི་རྒྱུ་མཚན་དེ་འདྲས་དེ་འདྲས་འདུག་མ་ཡིན་པའི་རྒྱུ་མཚན་དེ་འདྲས་དེ་འདྲས་དེ་འདྲས་འདུག་བྱས་བྱས། འོ་དེ་སོང་ཙང་འདི་ཡིན་པ་གཏན་འཁེལ་རེད་བསམ་བྱས། སེམས་ནང་ལ་ཡང་རྒྱུ་མཚན་ལ་བརྟེན་ནས་གཏན་འཁེལ་དེ་འཇོག་གི་དེ་འདྲས་ཀྱི་བློ་ཅིག་སྐྱེ་ཡོང་གི་འདུག་ན་རྗེས་དཔག་སྐྱེས་པ་རེད། བསམ་བྱུང་གི་རྟོགས་པ་སྐྱེས་པ་རེད། དེ་ཡག་པོ་ཞེ་དྲག་རེད། ཆུ་ཚད་ག་ལ་གང་འཚམ་སླེབས་རེད། དཔེར་ན་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ནས་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་རེད་ཅེ་ན། ད་ད་ལྟ་གལ་ཆེན་པོ་རེད་ཟེར་དེ། སྤྱོད་འཇུག་ནང་འདི་འདྲས་གསུང་གི་འདུག་རྒན་ལགས་ཀྱིས་འདི་འདྲས་གསུངས་ཟེར་ཅིག་མ་གཏོགས། ང་རང་ཚོ་སོ་སོས་བསམ་བློ་བཏང་བྱས། གལ་ཆེན་པོ་ཡིན་ན་ཡིན་ལུགས་ཞུ་ཡ་ཡོད་མ་རེད་པ། གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཞུ་ཡ་ཡོད་མ་རེད། རྒན་ལགས་གསུངས་ཟིན་ནའི་འདྲ། ཡང་མིན་ན་སྤྱོད་འཇུག་མ་རེད། རྒན་ལགས་གསུངས་ཟིན་ནའི་འདྲ། ཡང་མིན་ན་སྤྱོད་འཇུག་ནང་འདི་འདྲས་འདུག་ཟེར་ལབ་ཀྱི་ན་མ་གཏོགས། ང་ཚོས་བསམ་བློ་བཏང་བྱས་ངས་བསམ་བློ་འདི་བཏང་བའི་རྒྱུ་མཚན་འདི་འདྲས་ཡོད། བསམ་བློ་འདི་བཏང་བའི་རྒྱུ་མཚན་འདི་འདྲས་དེ་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད། དེ་ས་གལ་ཆེན་པོ་རེད་ཟེར་ཡ་དེ། ཐོས་བྱུང་གོ་བ་ཙམ་ཞིག་གམ་བསྡད་ཤོར། གོ་མྱོང་ཡོད་ཚད་ཅིག་མ་གཏོགས་ཅིག་གིས་གཞན་དག་ཁ་སྐད་ཅི་ཡོང་། བརྟན་པོ་ཅི་ཡང་མ་དེ་རྟོགས་པ་སྐྱེ་བའི་ཚད་མ་རེད་ད། ང་ཚོ་ཆོས་ཉམས་ལེན་གྱི་རྟོགས་པ་མར་འཇགས་ཡོད་མེད་ཁུལ་དུ་དེ་གོ་ནས་གོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་ཞེ་པོ་ཕན་ཐོགས་ཀྱི་མ་རེད། ཡིན་ནའང་ཐོག་མའི་ས་ཆ་འདྲ་བ་དང་ས་མཚམས་འདྲ་བ་ཅིག་ལ་དེ་གོ་ནས་གོ་བསྡད་ཀྱི་ཡོད་རེད། ད་དེ་ནས་སོ་སོས་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གིས་སུས་བསམ་བློ་བཏང་ནས། འོ་འདི་འདྲས་རེད་ཕི་འདྲས་རེད་འདི་འདྲས་རེད་ཕི་འདྲས་རེད་ཟེར་བསམ་བློ་བཏང་ནས། ཨེ་ནས་སེམས་ཀྱི་གཏིང་མེད་ནས་བྱང་ཆུབ་ཀྱི་སེམས་འདི་དངོས་གནས་གལ་ཆེན་པོ་རེད་ཤག་ད་འདི་མེད་ན་ཡོང་ཡ་མི་འདུག་བསམ་བསམ། ཐ་ན་གཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་ཕར་བཞག་ནས་ཚེ་འདི་ལ་ཡ་བཟའ་ཚང་འཆམ་པ་གཅིག་ལ་ཆ་མཚོན་པ་ནི་ལས་བྱང་ཆུབ་ཀྱི་སེམས་ཀྱི་མེད་ཐབས་མི་འདུག་བསམ་བསམ། མིའི་ནང་ལ་མི་ཚེ་སྐྱེལ་བ་ཆ་མཚོན་ན་ལས་བྱང་ཆུབ་སེམས་དགོས་ཀྱི་བསམ་བསམ། འོ་དེ་འདྲ་གི་རྒྱུ་མཚན་འདི་ཡོད་གཅིག་ཡོད་གཉིས་ཡོད་གསུམ་ཡོད་ཟེར་ནས་རེ་ཞིག་ན་བསམ་བློ་བཏང་ནས་རྒྱུ་མཚན་དྲངས་ཡོང་རྒྱུ་ཆགས་སོང་། སེམས་བྱུང་གི་རྟོགས་པ་སྐྱེས་པ་ད་དེ་ཡག་པོ་ཞེ་པོ་བྱུང་འདུག་ད། བརྟན་པོ་ཞེ་པོ་ཆགས་འདུག་ད་དེ་ནས་སེམས་བྱུང་གི་རྟོགས་པ་སྐྱེས་དུས་དེའི་སྒང་ལ་ཡང་གོམས་ནས་གོམས་ཆ་བསྟེན་ནས། ད་ང་ཚོ་ད་ཉིན་ཞིག་ཞེ་པོ་ཞུས་ཡིན་པ། གོམས་དགོས་ད། ང་ཚོ་ལོ་གཅིག་ལོ་གཅིག་ནས་ཕ་གིའི་འདུ་ཁང་ནང་འཚོགས་དུས་འདུག་བ་ནས་བྱས་ང་ཚོ་ཡིན་པ། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ག་རེ་ཞིག་རེད་ཟེར་དུས་ད་སྤྱོད་འཇུག་མར་ཉན་བྱས། བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་དེ་སྤྱོད་འཇུག་དང་བློ་སྦྱོང་ནང་ལབ་བསྡད་ཀྱི་ཡོད་རེད། འདུག་སེ་སྒོམ་དགོས་འདུག་སེ་སྒོམ་དགོས་འདུག་སེ་སྒོམ་དགོས་ཟེར་ནས་དེ་ནང་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་མར་སྒོམ་རྒྱུ་རེད། སྒོམ་ཟེར་དུས་གཞན་དག་ཁ་ཁ་ཆེ་མར་བསམ་བློ་བཏང་ནས་གོམས་འདྲིས་བསྟེན་རྒྱུ་རེད། བསམ་བློ་ཡག་པོ་རྐྱང་པོ་བྱས་ནས་བཏང་རྒྱུ་དེ་རེད། བསམ་བློ་མ་བཏང་པ་ཞིག་ཅིག་མ་ཨམ་ཅོག་ནང་ལ་གོ་བ་བཅུག་གོ་ཅིག་སྒང་ལ་ཕྱིན་བཞག་ན་ང་ཚོ་ཞེ་པོ་རང་གྲུབ་འབྲས་མཐོ་པོ་ཡོང་གི་མ་རེད། ད་ནི་རྟོགས་པ་ཡོན་ཏན་སྐྱེ་ཡག་དང་ཤེས་རྒྱུད་འདུལ་ཡག་གི་སེམས་ལ་ཡང་འགྱུར་བ་ཐེབས་ཡག་གི་རེ་བ་དམིགས་བསལ་ཁྱད་མེད་པ་བྱས། རྒན་ལགས་སྐུ་མདུན་ལ་བཅར་བྱས་སྤྱོད་འཇུག་ཐོས་ཡག་དང་སྤྱོད་འཇུག་ཐོས་པའི་བག་ཆགས་ཞོག་ཡག་བཅུག་གོ་ཅིག་བསམ་བསམ་བཏང་བཞག་ན་ཨ་ནི་ད་འདི་འདྲ་ཞིག་རེད་བ། རྟོགས་པ་ཡོན་ཏན་སྐྱེ་ཡག་དང་ཅིག་ཤེས་རྒྱུད་འདི་ལ་ཡང་ང་མ་ཤི་གོང་ལ་ཡང་ལོ་5་བསྡད་ཀྱི་ན་འདྲ། ལོ་10་བསྡད་ཀྱི་ན་འདྲ། ལོ་གཅིག་ལས་བསྡད་ཀྱི་མེད་ན་ཡང་འདྲ། ད་ལྟ་མ་ཤི་གོང་ལ་ཡང་སེམས་དེ་ད་ལྟའི་འདི་ལས་ཕྲན་བུ་བཟང་ཙམ། ཞེ་པོ་དེ་ནས་བཟང་པོ་མ་ཆགས་ནས་ཏོག་ཙམ་ཕར་བཟང་ཙམ་འགྲོ་བ་ད་ཕྱིར་མི་ལ་བསམ་བློ་བཏང་མཁན་ཞིག་མི་གལ་ཆེ་བརྩི་མཁན་ཞིག་དེ་འདྲས་ཅིག་ཆགས་རོགས་བྱས་ན་བསམ། དེ་འདྲའི་རེ་བ་ཅིག་ཡོད་ན་ང་ཚོ་བསམ་བློ་མ་བཏང་རང་བཏང་རེད། ངེས་པར་དུ་བསམ་བཏང་དགོས་ཀྱི་རེད། འོ་དེ་ལ་བསམ་བྱུང་གི་རྟོགས་པ་ཟེར་གྱི་ཡོད་རེད་པ། ད་སྒོམ་བྱུང་གི་རྟོགས་པ་ཟེར་ལབ་བྱས་པ་ལ་ཨ་ནི་ཏིང་ངེ་འཛིན་སྒོམ་དགོས་ཀྱི་ཡོད་རེད་ད། ཏིང་ངེ་འཛིན་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ད་ད་ལྟ་དེ་བཤད་དུས་ཡང་ཏིང་ངེ་འཛིན་ཟེར་ཡག་དང་ཞི་གནས་ཟེར་ཡག་དེ་སྤྱིར་བཏང་ནས་བལྟས་སྡོད་དུས་ཕྱི་ནང་ཐུན་མོང་གི་ཡོན་ཏན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཕྱི་རོལ་པའི་རྒྱུད་ལ་འདི་ཞེ་པོ་ཡོད་རེད། ནང་པའི་རྒྱུད་ལ་འདི་ཞེ་པོ་ཡོད་རེད། དེ་ལྟར་བྱས་ན་ཁོ་རང་གཅིག་ཏིང་ངེ་འཛིན་དང་ཞི་གནས་ཟེར་ཡག་ཁོ་རང་ངོ་བོའི་ཆ་ནས་ཆ་མཚོན་སོང་ན་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཡོན་ཏན་དུ་བཤད་རྗེས་ཞེ་པོ་དེ་འདྲ་གི་གཅིག་རྩ་ཆེན་པོ་དང་གལ་ཆེན་པོ་དེ་འདྲ་གལ་མིན་པའི་བཟོ་ཞིག་རེད། ག་རེ་ཟེར་ན་དེ་རིང་ཁ་སང་ཅིག་ཧིན་དི་དེ་འདྲས་ཏིང་ངེ་འཛིན་དེ་རྒྱུད་ལ་སྐྱེས་རྗེས་ཏིང་ངེ་འཛིན་དཔེ་མི་སྲིད་རྒྱུད་དང་པོ་སྐྱེས་རྗེས་ཨ་ནི་ཆུ་རས་ཀྱི་བཟོ་ནས་སྡོམ་སྒྲིག་གི་བཟོ་ཞིག་ངོ་ཚ་སྒྲིབ་ཡག་གི་བཟོ་ནས་བཅུག་གོ་ཅིག་མ་གཏོགས་མེད་པ་བྱས་རྗེས། གང་མཐོ་པོ་དེ་འདྲ་སྒང་ལ་ཡ། ལོ་20་ཙམ་ལོ་17་ཙམ་འདྲས། ལྟོ་དེ་འདྲ་ག་གེ་མེད་པར་གསོན་པོ་སྡོད་ཐུབ་མཁན་འདྲ་ཡོད་རེད། ཁྱད་པར་རྒྱ་གར་དང་ག་གེ་མེད་པ་བྱས་བྱས་ཏིང་འཛིན་གྱི་རྟོགས་པ་སྡོད་ཐུབ་མཁན་འདྲ་ཡོད་རེད་པ། ད་སྤྱིར་བཏང་ནས་ཏིང་འཛིན་དང་ཞི་གནས་ཙམ་བསམ་བཏང་སོང་ན་ཁོ་དེ་འདྲའི་ཅིག་རེད། ཞེ་པོ་ཅིག་ཆོ་མེད་པའི་བཟོ་ཞིག་རེད། ད་ཡིན་ནའི་ཁོ་མེད་ནའི་ལས་མེད་ད་མེད་རྒྱུ་ཞིག་རེད་ད། ང་ཚོས་ཏིང་འཛིན་དང་ཞི་གནས་ཟེར་དེ། ང་ཚོ་རྒྱུད་ལ་གཅིག་མ་སྐྱེས་ནས་ཐབས་ཤེས་རྒྱུན་ནས་མེད་དུ་འཇོག་བཟོ་ཞིག་རེད། མ་སྐྱེས་པ་ལས་བྱེད་ཐབས་རྒྱུན་ནས་ཡོད་མ་རེད། ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཞི་གནས་རྒྱུད་ལ་སྐྱེས་ཏེ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འགྱོ་བའི་ཅིག་གི་མི་གཅིག་དང་། ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ད་ལྟ་ང་ཚོ་འདྲ། ད་ང་ཚོ་བྱས་ཡོད་མ་བྱུང་། དཔེར་ན་ང་འདྲ་བའི་མི་གཅིག་ངོས་ནས་བསམ་བཏང་སོང་ན། ད་གཅིག་ཆོས་བྱས་ཡོང་དུས་དང་ཉམས་ལེན་བྱས་ཡོང་དུས་ས་ཆོད་དེ་དཔེ་དེ་མི་འདྲ་བ་ཆགས་འགྲོ་གི་རེད། ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འགྱོ་ཅིག་གི་གཅིག་སྒོམ་ཡོང་དུས་དང་། ཏིང་ངེ་འཛིན་རྒྱུད་ལ་མ་སྐྱེས་པའི་ལོ་བརྒྱ་ཕྲག་མང་པོ་སྒོམ་ཤེས་འགྱོ་གི་ཆུ་ཚད་དང་ཡོན་ཏན་གྱི་ཚད་གཞི་དེ་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཏེ་འགྱོ་དེ་སྐར་མ་གཅིག་གཉིས་ནང་འགྲུབ་ཐུབ་ཀྱི་ཡོད་རེད། ཞེ་པོ་ཅིག་གི་ཁྱད་པར་ཆེན་པོ་རེད། དེ་ས་ད་ཁོ་གཅིག་རྒྱུད་ལ་མ་སྐྱེས་ནས་ཡག་པོ་རྒྱུན་ནས་མེད་འགྱོ་གི་སུ་ཆགས་འགྲོ་གི་རེད། ངེས་པར་དུ་རྒྱུད་ལ་སྐྱེ་དགོས་ཉེ། དཔེར་ན་ང་ཚོ་དགོངས་པ་བཞེས་ཡ། རྗེ་རིན་པོ་ཆེ་ཟེར་ནས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་སོང་ང་། བླ་མ་ཡག་པོ་ཞེ་པོ་ཅིག་ཁོ་རང་འཁྲུངས་ས་ཨ་མདོ་ལ་འཁྲུངས་དུས་ཡག་པོ་ཞེ་པོ་ཅིག་བྱུང་སོང་ང་། དེ་ནས་ས་པཎྜི་ཏ་ཟེར་དུས་ད་ཧ་ལས་པའི་ད་བླ་མ་མཁས་པ། སྒྲུབ་པ་བཙུན་པ། གང་གི་ཆ་ནས་འགྲེལ་བཤད་བརྒྱབ་པ་ཡིན་ནའི་ལས་ད་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་སྣ་གཅིག་མེད་དུ་འཇོག་གི་བླ་མ་ཡག་པོ་ཞེ་པོ་ཅིག་གི་ས་སྐྱ་པཎྜི་ཏ་ཟེར་མཁན་གཅིག་བྱུང་སོང་ང་། དེ་ནས་ང་ཚོ་རྒྱལ་བ་ཀློང་ཆེན་རབ་འབྱམས་པ་ཟེར་ད་ཧ་ལས་པའི་གཅིག་བླ་མ་བསམ་གྱིས་མི་ཁྱབ་པ་གཅིག་བྱུང་སོང་ང་། དེ་གའི་གང་ག་ང་ཚོས་འདུག་ཏག་ཏག་དེ་གའི་ལ་མ་བྱེད་ལྟོས་ཞུ་ད། ཁོ་རང་ཚོས་དཔེ་ཆ་ཀློག་ཡག་དང་དཔེ་ཆ་མཐོང་དུས་ཡག་དེ་དཔེ་ཆ་འདི་འདྲ་ཅིག་ནང་ལ་འདི་འདུག་དཔེ་ཆ་འདི་འདྲ་འདི་འདྲ་འདུག་བྱས་ནས་མར་ལུང་དྲངས་ཡག་དང་ཐོས་རྒྱ་མཐོང་རྒྱ་གཅིག་ལ་བལྟས་ཡོང་དུས་སྐུ་ཚེ་ཧྲིལ་པོ་ཁོ་རང་དཔེ་ཆ་ཀློག་བྱས་བཞུགས་མེད་འགྲོ་བསམ་ཤག་རེད། ཨ་མ་གཅིག་མཐོང་དུས་ཡག་གཅིག་མཐོང་དུས། ང་ཚོས་རྒྱུན་ནས་མིང་གོ་མྱོང་ཁུར་འབད་དུ་ཀྱང་ཁོ་རང་ཚོ་མཐོང་བྱས་དཔེ་འདི་ནང་ལ་འདི་འདུག་ཕ་གི་ནང་འདི་འདུག་ཐ་ན་ཤོག་གྲངས་ཡན་ཆད་ནས་ཅིག་གསུང་མི་ངེས་སང་སར་ཅིག་ཉེ་པོ་འདི་ཚོས་བཟོ་ཐུབ་ཀྱི་ཡོད་རེད། ད་ཡང་གཅིག་མ་ དཔྱད་པ་དེ་འདྲ་གནང་བྱས་གཞུང་དོན་མར་གཏན་ལ་ཕབ་ནས་ཅིག་དཔྱད་པ་གནང་ནས་གཏན་འབེབས་བྱས་ཡིན་པའི་ཁ་ཐུག་ལ་རིགས་ལམ་གྱི་ཐོག་ནས་མར་གཏན་འབེབས་བྱས་ཡིན་པའི་ཁ་ཐུག་ལ་དེ་ཚོ་རིགས་པའི་རྣམ་འགྱུར་དེ་ཚོ་དཔེ་མི་སྲིད་སྤུས་དག་པོ། རིགས་པ་ཕྲ་མོ། ཟབ་པོ། རྒྱ་ཆེན་པོ། འགྲོ་སྟངས་དཔེ་མི་སྲིད་སྤུས་དག་པོ་ཤོད་དུས་ད། མི་ཚེ་ཁོ་རང་རྟགས་གསལ་ལ་གོམས་བྱས་བསྡད་མེད་འགྲོ་བསམ་ཤོར། རྟགས་གསལ་ཞེ་པོ་ཅིག་བཏང་མི་འགྲོ་བསམ་སོང་། ཁ་ཆག་གླང་ཆག་ལ་ཤོར། རྟགས་གསལ་ཅིག་བཏང་དགོས་བྱུང་ན། ད་ཡང་གཞུང་བཤད་ཅིག་བཏང་ཡ་ཅིག་ལ་བསམ་བཏང་སོང་ན་མི་ཚེ་ཁོ་རང་གཞུང་བཤད་བཏང་བྱས་བཞུགས་མི་འགྲོ་བསམ། དཔྱད་པ་ཡག་པོ་ཞེ་པོ་བཏང་ཐུབ་ཀྱི་ཡོད་རེད་པ། ད་རྩོམ་རྒྱག་སྟངས་ཅིག་ལྟོས་ད། སུམ་རྟགས་སྙན་ངག་གི་འགྲོ་སྟངས། དག་ཆ། དེ་འདྲའི་གི་འགྲོ་སྟངས་ཅིག་ལྟོས་ཤིག་ད། སྐུ་ཚེ་ཧྲིལ་པོ་ཁོ་རང་སུམ་རྟགས་སྦྱངས་མི་འགྲོ་བསམ་ཤིག་སྐུ་ཚེ་ཧྲིལ་པོ་ཁོ་རང་སྙན་ངག་སྦྱངས་མི་འགྲོ་བསམ་ཤིག་རེད། ད་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་མར་ཅིག་ལྟོས་ཤིག་ད་སྐུ་ཚེ་ཧྲིལ་པོ་ཁོ་རང་ལོ་རྒྱུས་གཟིགས་མི་འགྲོ་བསམ། ད་བླ་མ་དེ་ཚོ་དཔེ་བསམ་མི་ཁྱབ་ཧ་ལས་ཡ་ཅིག་རེད་པ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། རྗེ་རིན་པོ་ཆེ་དགུང་ལོ་63་མ་གཏོགས་མ་བཞུགས་པ་རེད། དགུང་ལོ་63་འགྲོ་བའི་ལོ་དེ་དགོངས་པ་རྫོགས་པ་རེད། བླ་མ་དེ་ཚོ་དགུང་ལོ་ཞེ་དྲག་བཞུགས་མི་འདུག་བ། རྗེ་རིན་པོ་ཆེ་དགུང་ལོ་63་རེད། མཁན་རིན་པོ་ཆེ་དགུང་ལོ་50་ཐམ་པ་རེད། 50་ཐམ་པ་མ་གཏོགས་མ་བཞུགས་པ་རེད། ད་དགུང་ལོ་63་མ་གཏོགས་བཞུགས་ཡོད་མ་རེད། རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་དེ་ག་ལ་ཅིག་ལྟོས་དང་ཡ་མཚན་ཡག་ཤོར། དཔེ་ཆ་སྟོང་ནང་ད་ག་རང་བརྩམས་ཐུབ་འདུག་ག་ལས་ནོག་གསུང་འབུམ་པོ་ཏི་18་ཙམ་ཤོར་རེད། སྤུས་དག་པོ་རྐྱང་རྐྱང་། ཡག་པོ་རྐྱང་རྐྱང་། སྤུས་དག་རྐྱང་རྐྱང་། སྤུས་དག་རྐྱང་རྐྱང་། གསུང་འབུམ་པོ་ཏི་18་ཀྱི་ནང་ལ་འདི་སྤུས་དག་པོ་མི་འདུག་ཟེར་ཅི་མི་འདུག་ག་ཨ་ནི་བྱ་བྲལ་ལ་ནི་ཕེབས་སོང་བ། ཡང་ཁོང་དག་པ་རྣམ་རྒྱལ་དང་དེ་གས་དེ་བྱས་རྗེས་ཁོང་སྔོན་ལ་ཕར་བྱ་བྲལ་ལ་ཕེབས་རྗེས་ཡང་དེ་གས་གནང་སོང་བ། ཨ་ནི་ཏིང་ངེ་འཛིན་སྒོམ་ཡག་དང་དོ་བསྟན་འདོད་དོ། ཡི་དམ་གྱི་ལྷ་ཅིག་བདག་བསྐྱེད་རེད་དེ་འདྲས་ཅིག་འདོན་ཡག་དང་དོ་བསྟན་འདོད་ཡང་ཧང་སང་ཡག་འདུག་ག་དཔེར་ན་ང་ཚོ་ད་ལྟ་པོ་ཏ་ལ་ལ་ཡང་ཞལ་མཇལ་ཞུ་ཡ་ཡོད་བ། རྗེ་རིན་པོ་ཆེ་གིས་ནམ་རྒྱུན་དུས་རྒྱུན་དུ་ཁ་འདོན་གནང་སྡོད་ཡག་གི་བརྒྱད་སྟོང་རེད་ཟེར་ཡ་ཅིག་ང་ཚོའི་ཡོད་པོ་ཏ་ལ་ལ་མཇལ་ཡ་ཡོད་བ། ཞོགས་པའི་བརྒྱད་སྟོང་པ་ཁ་འདོན་གནང་གི་ཡོད་རེད། བརྒྱད་སྟོང་པ་ཟེར་དུས་ཁྱེད་རང་རྣམ་པ་གང་གས་གཟིགས་དུས་བ་མཐུག་པོ་ཞིག་གཏོང་ཧང་སང་ཡ་རེད། ང་ཚོ་བརྒྱད་སྟོང་པ་ཕར་བཞག་རྗེས་དཔེ་ཆ་དཔེ་ཐུང་སྤྲོ་པོ་འདི་ག་ཅིག་བྱས་ན་ཨ་ནི་ཧང་སང་ཞིག་འདུག་བ། ཨ་ལས་ཁ་འདོན་གི་མ་ཚར་བ་མ་ཚར་བ་ས་ཆེ། བརྒྱད་སྟོང་པ་ཚར་ལྔ་དྲུག་ཞིག་སྐྱོར་བ་དང་ཐོར་ཞིག་ཞིག་རེད་པ། དངོས་གནས་རེད་ད། ད་མི་ཕལ་པ་གཅིག་གིས་སྐྱོར་ཡག་རྒྱུ་ནི་མེད་དུ་འགྱོ། མི་ཚེས་འདང་ཡག་མེད་དུ་འགྱོ། དུས་ཚོད་ཀྱིས་འདང་ཡག་མེད་དུ་འགྱོ་གི་ཕྱག་ལས་རླབས་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ལོ་ཐུང་ཐུང་གཅིག་ནང་ལ་མི་ཚེ་ཐུང་ཐུང་གཅིག་ནང་གནང་ཐུབ་ཡག་དེ་ང་ཚོ་ཕར་ཅིག་ལྟོས་ད། ཞི་གནས་རྒྱུད་ལ་སྐྱེས་དུས་དང་དེ་རེད་ད། ཏིང་འཛིན་རྒྱུད་ལ་སྐྱེས་དུས་ཙང་། དེ་སང་ང་ཚོ་ཞི་གནས་དེ་གཅིག་གྲུབ་ཐུབ་རོགས་བྱས་ན་སྐྱེ་ཐུབ་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་སྐྱེ་བ་སྔ་མ་ལ་ཞི་གནས་མང་པོ་སྐྱེ་མྱོང་ཡོད་རེད། རེད་དེ་ཕན་ཐོགས་དེ་ནས་ཅིག་སྐྱེས་བསྡད་ཡོད་མ་རེད། ད་ལྟ་ཅིག་ཧིན་དི་རེད་ཅིག་ད་ག་ནང་བཞིན་གྱི་ཅིག་གཅིག་པུ་བ་རེད། ཁོང་ཚོའི་ཞི་གནས་ནང་བཞིན་བྱས་རྗེས་བསམ་གཟུགས་ཀྱི་བསྡུས་དོན་འཇོག་གི་ཞི་གནས་དེ་འདྲ་རྒྱུད་ལ་སྐྱེས་རྗེས། ཨ་ནི་ང་ཚོའི་ཞི་གནས་རྒྱུད་ལ་སྐྱེ་ཡག་འདི། འདོད་པ་ང་ཚོ་ཁམས་འདི་ལ་ཁམས་གསུམ་ཡོད་རེད་པ། འདོད་པ་ཟེར་ཡག་གཅིག་བཤད། གཟུགས་ཟེར་ཡག་གཅིག་བཤད། གཟུགས་མེད་ཟེར་ཡག་གཅིག་ཡོད་རེད། འདོད་པ་ཟེར་དུས་ང་ཚོས་ད་ལྟ་མི་ཚེ་སྐྱེལ་སྡོད་སའི་ཁམས་འདི་རེད། ལུང་པ་འདི་རེད། ན་རྒྱུ་མང་པོ། ཚ་རྒྱུ་མང་པོ། རྙོག་དྲ་མང་པོ། དཀའ་ངལ་མང་པོ་ཡོད་དུས་འཇོག་འོ་དེ་འདྲ་ཡོད་དུས་འཇོག་འདི་ལ་འདོད་པ་ཟེར། ད་འདིའི་དཀའ་ངལ་འདི་དང་འདིའི་རྙོག་དྲ་འདི་དང་འདིའི་སྡུག་བསྔལ་འདི་ལ་སུན་ནས་འུ་ཐུག་ནས་ཡིད་སུན་ནས་དེ་འདྲའི་གི་ཐོག་ནས་ཁམས་གོང་མ་ལ་ཡང་སྐྱེ་བ་ལེན་ཡག་བྱས་བྱས། བསམ་གཏན་དང་པོ་གཉིས་པ་གསུམ་པ་དེ་འདྲ་ལ་ཡང་སྐྱེ་བ་ལེན་ཡག་ཨ་ནི་བསམ་གཏན་གྱིས་ཀྱང་སུན་བྱས་གཟུགས་མེད་ལ་ཕར་སྐྱེ་བ་ལེན་ཡག་སོགས་བྱས་བྱས་ཞི་གནས་སྒོམ་དུས་ཉིད་གཅིག་ཡོད་རེད་པ། དེ་ཕྱི་རོལ་པའི་ཞི་གནས་སྒོམ་སྟངས་དེ་བྱས། འོ་འདིའི་ཞི་གནས་ཀྱི་རྩིས་གཞི་དེ་ང་ཚོ་སྐྱེ་བ་སྔ་མ་མང་པོ་ལ་ང་ཚོ་ཕྱོགས་པོ་སྐྱེ་མྱོང་ཡོད། མང་པོ་སྐྱེ་མྱོང་ཡོད་དེ་ཕན་མ་ཐོགས་པ་རེད། རྒྱལ་བའི་གསུང་རབ་དང་ཆོས་ཀྱི་དོན་དག་དང་འབྲེལ་བ་ཡོད་དུས་འཇོག་གི་ཞི་གནས་ཅིག་ང་ཚོ་རྒྱུད་ལ་སྐྱེ་མྱོང་ཡོད་མ་རེད། ཁམས་ཡོད་པ་སྐྱེས་དུས་ཡག་སོ་དང་ལྷ་ཡུལ་ལ་སྐྱེ་ཡག་སོ་དང་དེ་འདྲའི་གསུང་རེད། དེ་འདྲའི་ཞི་གནས་དེ་ཆོག་ཤེས་པོ་ཡོད་མ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཁག་ཆེ་བོ་དེ་འདྲ་རེད་འདུག་ག་ཆོས་བྱ་བའི་དམིགས་ཡུལ་དེ་ག་རེ་ཟེར་ལབ་དུས་དུ། དཀོན་མཆོག་གི་དྲུང་ལ་སྐྱེ་བ་ལེན་ཡག་ཆེད་དུ་རེད་ཟེར་གསུངས་རེད། དེ་ཆོས་ཟེར་མཁན་ཡོད་མ་རེད་པ། དེ་འདྲའི་བསམ་སྟངས་ཀྱི་སྟེང་ནས་ང་ཚོ་ཆོས་རྒྱུན་ཡོད་མ་རེད། ད་ཆོས་བྱེད་ཡག་དགོས་པ་དེ་ག་རེ་ཡིན་པ་ཟེར་ལབ་དུས་དུ། ཆེ་ས་ནས་བཤད་སོང་ན་ཕ་གིར་ཕན་ཐོགས་ཆེད་དུ་ཡིན། མི་གཞན་དག་ཅིག་ལ་ཕན་ཐོགས་ཆེད་དུ། ཆུང་ས་ནས་བཤད་སོང་ན་ང་རང་གི་རྒྱུད་ལ་ཡ་ཉོན་མོངས་ཡོད་རེད། འོ་དེ་ཕར་མེད་པ་བཟོ་ཡག་སྡིག་པ་སྒྲིབ་པ་མང་པོ་ཡོད་རེད། དེ་གས་མེད་པ་བཟོ་ཡག་ཆེད་དུ་ཡིན་ཞེས་བཤད་ན། དམིགས་ཡུལ་གཉིས་པོ་དེ་གཉིས་གཉིས་རེད་པ། དེ་བྱས་ན་ང་ཚོའི་རྒྱུད་ལ་ཡང་སྐྱེ་བ་སྔ་མ་ཕལ་ཆེར་ལ་ཞི་གནས་མང་པོ་ཞིག་སྐྱེས་པ་དེ་ཕན་ཐོགས་རྩ་བ་ཉིད་ནས་མ་བྱུང་བ་རེད། ང་ཚོའི་རྒྱུད་ལ་མངོན་ཤེས་ཡང་མང་པོ་སྐྱེ་མྱོང་ཡོད་རེད། དེ་ཧ་ལས་ཡག་གལ་ཡོད་མ། ང་ཚོ་ཕན་ཐོགས་ཀྱི་མངོན་ཤེས་ནི་ཅིག་སྐྱེས་དུས་ཡང་ཆོས་དང་འབྲེལ་བ་ཡོད་དུ་འཇོག་དང་དཔེ་ཆ་ནང་ནས་མར་བཤད་ཤོག་མངོན་ཤེས་ཅིག་ང་ཚོའི་རྒྱུད་ལ་ཅིག་སྐྱེ་མྱོང་ཡོད་མ་རེད། དཔེ་ཆ་ནང་ནས་བཤད་པ་ནང་བཞིན་གྱི་ཞི་གནས་དེ་ང་ཚོའི་རྒྱུད་ལ་སྐྱེ་མྱོང་ཡོད་མ་རེད། ད་ག་སེ་བསམ་གཟུགས་ཀྱི་བསྡུས་དུ་འཇོག་གི་ཞི་གནས། ཁམས་གོང་མ་ལ་ཡང་སྐྱེ་བ་ལེན་དུ་ཡག་གི་ཞི་གནས་སུ་དེ་བྱས། འོ་དེ་འདྲའི་གི་ཞི་གནས་སུ་ནས་ང་ཚོའི་རྒྱུད་ལ་སྐྱེས་བསྡད་ཡོད་མ་གཏོགས་རྒྱབ་ཞེ་པོ་མེད་པའི་བཟོ་ཆགས་སོང་བ་རེད་པ། ད་ནི་ང་ཚོ་ཞུས་ཡིན་པ། དཔེར་ན་ཉམས་ལེན་སྐྱེས་ནས་མ་འོངས་པ་ལ་རེ་བ་རྒྱག་ས་དེ་ག་འདྲ་ལ་བདག་ཉིད་ཡིན་པ་ཟེར་ལབ་དུས་ད་ང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཆེད་དུ་ཡིན་ཟེར་གྱི་བསྡད་ན་ཞབས་འདྲེན་ཞུས་པ་རེད་ད། ད་གིན་ནང་བཞིན་བྱས་ན་བཟོ་ལྟ་བཤམས་པ་རེད། ཉམས་ལེན་སྐྱེ་ཡག་དེ་ག་གི་ཆེད་དུ་ཡིན་པ་ཟེར་ལབ་དུས་ད། འབྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཞིག་ཐོགས་ཡག་གི་ཆེད་དུ། དེ་གའི་སྡུག་བསྔལ་ལས་བྲལ་ཡག་གི་ཆེད་དུ། དེ་འདྲའི་ཤོད་ཉེན་ཞིག་དགོས་རེད་པ། དེ་གའི་བསམ་སྟངས་ཅིག་ལབ་ཉེན་ཞིག་དགོས་རེད་ད་ཆོས་ཟེར། ལྷག་པར་དུ་དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས། ད་ང་ཚོ་བོད་ལ་ཡ། ད་ལྟ་བླ་མ་སྐྱེས་ཆེན་དམ་པ་གསང་སྔགས་མི་འདི་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་འདི་ལ་མ། ཆེ་བསྟོད་བསྟོད་བསྔགས་སུ་ཞིག་ད། ཁོའི་གཟི་བརྗིད་འདི་མ་བསྟོད་ཡིན་པའི་ཁ་ཐུག་ལ་ཡ། བཀའ་མོལ་སྙིང་རྗེ་མོ་ཡག་པོ་ཞེ་པོ་གསུངས་འདུག་འདུག་བ། ཐེག་པ་ཆེན་པོ། མདོ་སྔགས་དང་བཅས་པ་ཆ་ཚང་བ་ཟེར་ནས་དེ་ནས་གསུངས་བསྡད་ཀྱི་འདུག་བ། ང་ཚོ་འདི་སྦྱང་ཉེན་ཡིན་པའི་སྐད་ཆ་རེད་བ། དེ་ས་ད་ཅིག་སེམས་ཅན་ཐམས་ཅད་ས་དེ་ཕ་གི་གལ་ཆེན་པོ་ཞིག་ལ་བརྩིས་བྱས། གང་འདྲ་ཅི་འདྲ་ས། ང་རང་མི་སྒེར་རེད། དེ་འདྲ་ཞིག་རེད་ས། འོ་དེ་འདྲ་ཅིག་གི་རྨང་གཞི་ཅིག་གི་སྟེང་ནས་ཆོས་འགོ་འཛུགས་ཡ་ཞིག་དེ་དགོས་ཀྱི་ཡོད་རེད། དེ་སོང་ད་ང་ཚོ་རྒྱུད་ལ་ཞི་གནས་སྐྱེ་ཐུབ་པ་ཟེར་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཞི་གནས་སྐྱེ་བར་བྱེད་པ་ལ་ཡང་དྲན་ཤེས་བསྟེན་དགོས་ཀྱི་ཡོད་རེད། ཞི་གནས་སྐྱེ་ཡག་གི་རྒྱུ་གཅིག་ལ་ཡོད་དུ་འཇོག་དེ་ག་ཅི་ཡོད་ཟེར་ན་དྲན་ཤེས་བསྟེན་ཡག་དེ་རེད། དཔེ་ཆའི་ནང་དོན་དེ་གའི་ཕར་བརླག་མ་བཅུག་པ་བྱས་ཡང་སྐོར་རྐྱང་སྐོར་བྱས་ནས་བསམ་བློ་གཏང་གི་འདུག་ང་ཚོའི་ཕན་ཆད་སྦ་ཁུག་ནང་གི་དངུལ་དེ་གའི་དང་དངུལ་ཁང་ནང་ལ་བཅོལ་ཞུ་འཇོག་གི་ང་ཚོས་ག་ཡོད་རེད་པ། དེའི་ནང་དངུལ་དེ་ག་ལ་ང་ཚོས་ཕལ་ཆེར་ཞི་གནས་སྐྱེས་བསྡད་པའི་བཟོ་ཞིག་རེད། ག་ཚད་ཡོད་ཟེར་ན་དེ་གས་ཡོད་ཁ་ཐུག་ལབ་ཐུབ་ཀྱི་རེད། དེ་ལས་སྦ་ཁུག་ནང་ག་ཚད་ཡོད་ཟེར་ན་ཅི་ཅི་ཅི་མ་མ་མ་ཅི་དང་ཅི་ཅི་ཅི་ཡོད་ཟེར་བྱས་ཧ་ལམ་མོ་ད་ཕིང་ད་ཡིན་ཅེས་ནས་ཅི་ལབ་ཡ་ཉེན་ཁ་ཡོད་རེད། ད་ཁྱེད་རང་དགེ་རྒན་ག་ཚད་ཡོད། ང་ཚོ་བོད་ལ་ཆོས་ལུགས་ག་ཚད་ཡོད་རེད། བསྟན་པ་སུ་དུ་ག་རེ་ག་རེ་དེ་འདྲའི་ལབ་ད། ད་གྲངས་ཀ་ཡང་ཡོད་མ་རེད། གང་ཤེས་ངོ་ཟེར་གྱི་ནི་མ་གཏོགས་ཅིག་ད་ང་ཚོ་ཏོག་ཙམ་ཅིག་ནོར་འགྲོ་གི་འདུག་ད་ཞི་གནས་སྐྱེ་ཡ་ཨང་ཀི་དང་པོ་དེ་ག་ཅི་ཡོད་ཟེར་ན་གོམས་འདྲིས་བསྟེན་ཡ་དེ་རེད། གོམས་འདྲིས་བསྟེན་གོམས་འདྲིས་བསྟེན་ཟེར་དུས་ང་ཚོས་གཞན་པ་ག་གེ་མེད་ད། གོམས་འདྲིས་བསྟེན་ཟེར་དུས་གཞན་དག་ལ་གོ་མ་ལས་ང་ཚོ་ཁ་སང་ལྟག་ལ་ཡ་སྤྱོད་འཇུག་ལེའུ་སྔ་མ་ཚོ་ནང་ལ་ཕྱིན་པ་རེད། དྲན་ཤེས་བསྟེན་ཡ་དེ་རེད། དཔེ་ཆའི་དོན་དག་དཔེར་ན་ང་ཚོ་ལེའུ་བདུན་པ་ཕྱིན་ཚར་སོང་ང་། ལེའུ་དྲུག་པ་ཕྱིན་ཚར་རེད་བ། ལེའུ་ལྔ་པ་ཕྱིན་ཚར་རེད་བ། ད་མར་སྤྲད་མར་བཏང་སྐྱོར་རྒྱབ་བྱས་ཡང་སྐོར་རྐྱང་སྐོར་བྱས་ནས་ཉན་བྱས་མ་བརྗེད་པ་བྱས་བྱས་དྲན་ཤེས་ཀྱི་ཡུལ་དུ་བསྐྱང་ཡ་དེ་རེད། གཞུག་གུ་དེ་སྤྱོད་འཇུག་ཕར་ཁ་བརྒྱབ་བྱས་ཡིན་ནའི་མ་མགོ་ནས་མར་ཅིག་ཤར་སྡོམ་བྱེད་ཐུབ་ཀྱི་འདུག་གི་ལྟོས་ད། དེ་འདྲའི་བསམ་བཏང་ཐུབ་ཀྱི་འདུག་དཔེར་ན་ང་ཚོ་སྒྲོལ་མ་ཁྲིད་ཤོར་བ་སྒྲོལ་མ་ཡོད་པ། ཨ་ནི་ཅིག་ཕྱག་འཚལ་སོ་སོ་སོ་ཁ་ཐུག་སླེབས་དུས་དང་སྒོམ་སྟངས་འདི་སྒོམ་དགོས་རེད་བསམ་བཏང་ན་འདུག་བཏང་དགོས་སུ་ལ་དུས་དང་དཔེ་ཆ་མིག་བལྟས་བསྡད་པའི་ཁ་ཐུག་དེ་གཅིག་ཡོང་གི་དེ་དཔེ་ཆ་མར་ཁ་བརྒྱབ་བྱས་བསམ་བློ་བཏང་བྱས་དེ་ཁ་ཐུག་དེ་བསམ་བཏང་དེ་ཡོང་གི་འདུག་གི་དེ་བལྟ་དགོས་རེད། དཔེ་ཆ་ཕར་ཁ་བརྒྱབ་བྱས་བསམ་བློ་བཏང་བྱས་ཡོང་ཡག་ཅིག་ཡོང་གི་འདུག་ན་གོམ་པ་ཨོ་ཙི་སླེབས་བསྡད་པའི་རྟགས་བསྟན་གྱི་ཡོད་རེད། དེ་མེད་ན་ཡོད་མ་རེད། དེ་སོང་ད་ནམ་རྒྱུན་དུས་རྒྱུན་དུ་གོམས་འདྲིས་བསྟེན་ཡག་ཞི་གནས་སྐྱེ་ཡག་གི་རྒྱུ་ཚོགས་ཨང་ཀི་དང་པོ་དེ་དེ་རེད། ད་ང་ཚོ་ནམ་རྒྱུན་གོམས་འདྲིས་དེ་རྒྱུན་ནས་བསྟེན་ཐུབ་ཀྱི་ཡོད་མ་རེད། དེ་ནས་ཉན་ཨ་ནི་འདུག་སེ་སླེབས་ཤག་དེ་ནས་ཉན་འདུག་སེ་སླེབས་ཤག་གཅིག་པུ་སུ་འདྲ་ད་དུང་རེ་སྐོར་དེ་འདྲ་ཡོད་པ་ཆ་བཞག་ན་དེ་འདྲ་ཉན། ཉིན་མཚན་ཁ་ཐུག་དེ་འོ་དེ་སི་ཏོ་མི་ས་ཆེ་གཅིག་ལབ་ཙི་ལབ་ཙི་རེ་བྱས། དོན་དུ་མ་གོ་མ་དོན་ས་སོང་ད་ག་རེ་ག་གེ་གཅིག་ཡོད་མ་རེད། ད་གིན་དེ་འདྲས་གསུང་གི་འདུག་ཨ་འདྲས་གསུང་གི་འདུག་ཨ་འདྲས་གསུང་གི་འདུག་སེམས་ནང་ལ་ད་ག་ཉག་ཅིག་དུ་ཡ་དེ་མི་འདུག་ག་འོ་དེ་ཤུགས་ཐིག་ཡོད་མ་རེད། ང་ཚོ་ད་ནི་བར་དུ་ཆོས་བྱས་པ་རེད་དེ་ཆོས་ཀྱི་གཅིག་ནུས་པ་མ་ཐོན་ཡ། གཅིག་སྨན་དེ་མ་སོང་ནས་ཤེའུ་ཅིག་ཟས་པ་རེད་དེ་ད་ན་ཚ་རྒྱུན་ནས་མ་ཆག་ཆོས་ཀྱི་སྨན་ཤེའུ་ཅིག་ཟས་པ་དེ་སེམས་ཁོང་ཁྲོ་དང་བཅས་པ་གང་ག་རང་འཇགས་འདོད་ཡ་དེ་ང་རང་ཚོ་མ་བྱུང་བར་གདའ། ཆོས་ཀྱི་ནོར་བ་རྩ་བ་ཉིད་ནས་མ་རེད། དེ་སོགས་ད་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། གོམས་འདྲིས་དེ་ཡག་པོ་བསྟེན་བྱས་དྲན་ཤེས་བརྟན་པོ་བྱས་བྱས། འདི་དེ་རིང་ཁ་སང་ང་ཚོ་ཚན་རིག་པས་བརྟག་དཔྱད་བྱས་འདུག་ང་ཚོ་ནང་པའི་དཔེ་ཆའི་ནང་ལ་ཡང་ལོ་ངོ་2500ལྷག་ཅིག་སྔ་རོལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་བཤད་བསྐྱོན་ཚར་རེད་པ། གོམས་འདྲིས་བསྟེན་དགོས་རེད། གོམས་པ་བསྟེན་དགོས་རེད་ཟེར་ནས་ཞེ་པོ་གསུངས་ཚར་རེད་པ། ད་དེ་རིང་གི་ཚན་རིག་པ་མང་པོ་ཅིག་ག་རེ་ཟེར་གྱི་རེད་ཟེར་ལབ་ཡོང་དུས། གོམས་པ་མང་པོ་བསྟེན་མཁན་གྱི་མི་དེ་བསམ་བློ་ཞེ་པོ་གཏོང་མཁན་གྱི་མི་དེ། འདིའི་དོན་དག་འདི་རེད་པས་ཕ་གིའི་དོན་དག་ཕ་གི་རེད་པས་འདི་འདྲ་བྱས་ནས་བསམ་བློ་བཏང་མཁན་གྱི་མི་དེ་རྒས་ཁག་པོ་ཡོད་རེད། གདོང་ལ་གཉིད་མ་རིག་དེ་ཚོ་སླེབས་ཡག་དེ་དཀའ་ལས་ཁག་པོ་ཡོད་རེད། བསམ་བློ་ཕར་རྒྱ་ཆེན་པོ་བློ་ཡངས་པོ། ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཕར་བཀག་ཐུབ་ཡག་གི་དེ་འདྲའི་གི་ཁྱད་ཆོས་ཡོད་རེད་ཅེས་བྱས། དེ་རིང་ཁ་སང་གོ་ས་ཚོས་དེ་འདྲ་ལབ་བསྡད་ཀྱི་འདུག་ག་ད་ང་ཚོས་འདི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་བསམ་བློ་ཞེ་པོ་བཏང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཅིག་སོ་སོའི་ཁྱིམ་ཚང་ནང་ལ་མར་འཛུལ་སྡོད་དུས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་འདུག་ཟེར་དུས་དཔེ་ཀློག་རྒྱག་དེ་རེད་འདུག་ག་དཔེ་ཆ་མར་ཀློག་བསམ་བློ་གཏོང་གི་གཏོང་གི་བྱས། ཨ་ནི་དཔེ་ཆ་ཀློག་ནས་གོ་གི་མི་འདུག་ན་དེབ་དེ་མར་བཏང་། བསམ་བློ་བཏང་ཅིག་སྡོད་འདུག་འོ་ད་དེ་རེད། ད་ད་རེས་འདིར་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་བསམ་བློ་བཏང་ཡག་དེ་ཟེར་གྱི་ཡོད་རེད་ད། དེ་དགོས་རེད་ཟེར་ནས་འོ་ད་དེ་ཟེར། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བསམ་བློ་བཏང་ཡག་ཡོད་མཁན་གྱི་ཆོས་ལུགས་ཤིག་རེད། བསམ་བློ་བཏང་ཡག་ཡོད་པ་ཙམ་དུ་མ་ཟད་པར་བསམ་བློ་བཏང་ལ་བརྟེན་ནས་འཁོར་རྒྱུ་ཡོད་མཁན་གྱི་ཆོས་ལུགས་ཤིག་རེད། འཁོར་བ་ལ་བརྟེན་ནས་གྲུབ་འབྲས་འདི་ཐོབ་རྒྱུ་གྲུབ་འབྲས་ཕ་གི་ཐོབ་རྒྱུ་ཟེར་ནས་དེ་འདྲས་ཟེར་རྒྱུ་ཡོད་མཁན་གྱི་ཆོས་ལུགས་ཆགས་བསྡད་ཀྱི་ཡོད་རེད་ད། བསམ་བློ་རྩ་བ་ཉིད་ནས་གཏང་རྒྱུ་མེད་དུ་འགྱུར་གྱི་ཆོས་ལུགས་གཅིག་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་ཡག་གི་ཆོས་ལུགས་དེ་འདྲ་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་དེ་འདྲ་ཡོད་ཡོད་རེད། བསམ་བློ་བཏང་ཅེས་མེད་འགྱོ། དྲི་བ་བསྐུར་ཅེས་མེད་འགྱོ་འདྲ། དེ་ཡིན་དགོས་རྒྱུ་མཚན་ག་རེ་ཟེར་དེ་འདྲ་ཟེར་ཤོག་མ་རེད་ཟེར་འདྲ་ཡོད་རེད་པ། ང་ཚོ་ནང་པ་སངས་རྒྱས་པ་ལ་ཕྱོགས་གཏོགས་ཟེར་ཡག་རེད། དེ་ཡིན་དགོས་རྒྱུ་མཚན་ག་རེ། དེ་ག་འདྲས་ཟེར་རེད། དེ་འགྲོ་དགོས་ཡོད་ད། ད་ད་རེས་ང་ཚོ་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་འོ་དེ་རེད། འདུག་སེ་མ་བསམ་ད། དཔེར་ན། ད་དུང་ང་ཚོ་མར་བྲོས་ཚར་སོང་ན། སོ་སོའི་གཟིམ་ཁང་ནང་ལ་ཡར་ཕེབས་ཚར་སོང་ན་ཨ་ནི་ལས་ཀ་ཞིག་དམིགས་བསལ་གང་མེད་ན། ཙོག་ཙོག་བྱས་ནའི་འགྲིག་རེད། ཙོག་ཙོག་མ་བྱས་ནའི་འགྲིག་གི་འདུག་ཕར་ས་ཚུར་ལ་བྱས་དེ་ནས་ལས། དེ་རིང་དེ་ནས་མར་བསམ་བློ་གཏོང་བྱས་འདི་འདྲས་གསུངས་སོང་ཕི་འདྲས་གསུངས་འདི་འདྲས་གསུངས་སོང་ཟེར། འོ་དེ་གཅིག་སེམས་ནང་ལ་གཅིག་དགོས་རེད། ཡིན་གཅིག་མིན་གཅིག་གཅིག་དགོས་རེད། སེམས་ཀྱི་ནང་ལ་བསམ་བློ་གཏོང་ཡག་ཅིག་རྩ་བ་ཉིད་ནས་མེད་པ་གཅིག་ལ་ཡ། ཨ་ནི་ཁ་ནས་ཞེ་པོ་ཅིག་ལབ། རྐང་པས་འགུལ་སྐྱོད་མང་པོ་ཞེ་པོ་རྒྱབ་གང་ས་ག་ལ་ཕྱིན་ཞེས་ནས་ལས། དེ་འདྲའི་ལུས་ཀྱི་ཆོས་བཞག་སོང་ང་། ལུས་ཀྱི་ཆོས་དང་ཁའི་ཆོས། སེམས་ཀྱི་ཆོས་ཆགས་མི་འདུག་ང་། ད་གིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོའི་དེ་སེམས་ཀྱི་ཆོས་ཡིན་ཟེར་སོང་ང་། ཁའི་ཆོས་མ་རེད། ལུས་ཀྱི་ཆོས་མ་རེད་ཟེར་ནས། འོ་ད་དེ་གསུངས་སོང་ང་། ད་དེ་དགོས་ད། ད་དེ་དགོས་རེད་ཟེར་དགོས་ཡ་རེད་ཟེར་གར་ཆགས་འདུག་ཟེར་ན། ང་ཚོ་ལས་སྣང་སྤྱོད་འཇུག་ལེའུ་8པ་ཚོ་ལེན་ཚར་རེད། ཅི་མ་ལེན་པས་ནི་ཁྱེད་རང་ཞིབ་ཆགས་ད། བྲེལ་ཏོ་ཞིབ་ཆགས་བྱས། ཨ་ལས་ཞེ་ན་ཕར་བཤད་ན་རྒན་ལགས་ཡ་ཅིག་ག་འདྲས་ཅིག་མེད་རྒྱུས་མེད་པ་ཞིག་ད། རྒན་ལགས་ག་རེ་གསུང་གི་ཡོད་མེད་དོན་དག་ག་རེ་ཡིན་མེད་གོ་མ་ཚོད་པའི་སུ་ཆགས་སོང་། ལེའུ་8པ་མ་གོ། ལེའུ་10པ་བྲིས་ཀྱི་ནས་ག་གེ་ནུས་པ་ཐོན་གི་མ་རེད། ཞོ་སྤྱོད་འཇུག་ཚར་བ་རེད། ད་ང་ཚོ་སང་ཉིན་ལས་དཔེ་ཆ་གཞན་དག་ཞིག་འགོ་བཙུགས་གིན་ད་ཟེར་ནས་ལབ་ཡིན་ད་ལས། ད་ཚར་བ་རེད། ག་གེ་བྱུང་ཡ་མ་རེད། དེ་སོགས་ད་ཅི་ཐིག་གི་འདུག་ག་བལྟ་དགོས་རེད། སུ་སོ་སོ་འགན་འཁྱེར། ཨོ་ང་ལེའུ་དང་པོ་ཁྲིད་ཡིན་པའི་ཁུ་ཐུག་ལ་ངས་སྤྱོད་ལམ་འདི་བྱོས། བསམ་གཏོང་སྟངས་འདི་འདྲ་བྱོས། སྐད་ཤོད་སྟངས་འདི་འདྲ་བྱོས། བྱེད་སྟངས་འདི་འདྲ་བྱོས། ལེའུ་གཉིས་པ་ཁྲིད་བསྡད་པའི་ཁུ་ཐུག་ལ་འདི་འདྲ་བྱོས། ཟླ་ཉིན་ལེའུ་བདུན་པ་ཁྲིད་དུས་དེ་འདྲའི་ཞིག་ད་ལོ་བརྒྱད་པ་ཁྲིད་དུས་དང་ངས་འདི་འདྲའི་རིག་པ་སྒྲིམ་གྱི་ཡིན་བསམ་བསམ། ཏོག་ཙམ་འགྲོ་ཐུབ་ཀྱི་རེད་པ། དེ་བྱུང་ན་ཉམས་ལེན་བྱེད་ཀྱི་ཡོད་རེད། དེ་མེད་ན་ཉམས་ལེན་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོ་གྲྭ་སའི་ནང་ལ་གཅིག་ཡོད་རེད། སྐད་ཆ་བཤད་རེད། ཉི་མ་རྒན་རིན་པོ་ཆེ་གིས་ཞེ་དྲག་གསུངས་སོང་ང་། ཁྱེད་རང་ཚོ་དཔེ་ཆ་ཡག་པོ་བཏོན་མ་གཏོགས་གཅིག་གི་གཞུག་གུ་གླིང་སྐོར་རྐྱང་རྐྱང་དེ་འགྲོ་སྡོད་མཁན་ཆགས་ཡོང་ཟེར་བྱས་ནས། ག་ཚོད་དུ་ཤག་ནང་ལ་དཔེ་བལྟས་ནས་མགོ་འཁོར་གི་ཡོད་མ་རེད་པ། ད་གླིང་སྐོར་རང་གླིང་སྐོར་རྒྱབ་བྱས་སྡོད་རྒྱུ་མ་གཏོགས་ཐབས་ཤེས་ཡོད་མ་རེད། གླིང་སྐོར་རྒྱག་མཁན་སུ་དང་ནི་དཔེ་ཆ་ལ་ཡ་གླིང་སྐོར་རྒྱག་མཁན་སུ་དང་མཐོང་ཆུང་ཞེ་པོ་བྱེད་པ་ད། གླིང་སྐོར་རྒྱག་མཁན་ལབ་ད། ད་ནི་ང་ཚོ་ཁྱིམ་པ་མི་ནག་སོང་ནས་ནི་ཁོ་གནས་ཚུལ་ཁག་ཁག་རེད་པ། དུས་སུ་མ་ཤི་རན་ཆི་རེད་ཆི་རེད། ཐུགས་རྗེ་ཆེ། ད་འདིའི་བར་དུ་དེ། ཆེ་བཟང་སྐར་མ། འོ་ཡ་ད་འདི་ཡ་གསན་ཤོག་ཨ། ང་ཚོ་མར་ཙམ་འགྲོ་གི་ཡིན་ད། ད་ནི་ང་ཚོ་འདིའི་གོང་ལ་ཡ། སྤྱན་རས་གཟིགས་ཀྱི་བསྟོད་པ་འཕགས་བསྟོད་སྐྱོར་བ་རེད། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ། རྒྱལ་བ་སྐལ་བཟང་རྒྱལ་བ་ཀུན་འདུས་བདུན་ལྡན་བསམ་ཞུ་གི་བསྟོད་པ་རེད། ཡག་པོ་ཞེ་པོ་ཅིག་རེད། ད་འདི་སྐྱོར་ཚར་ནས་མི་གི་ཤར་མི་གི་སྨོན་ལམ་རྒྱག་འདོད་དོ། བྱང་ཆུབ་སེམས་མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཞེས་ནས་དེ་ལབ་སོང་ང་། དེ་མ་གཏོགས་ཅིག་གིས་ཡང་གཞན་དག་གི་ཚེ་རིང་པོ་ཡོང་ངོ་ཤོག་ནད་ན་ཚ་མ་ཡོང་ངོ་ཤོག་རླུང་རྟ་དར་བར་ཤོག་དེ་འདྲ་ག་གེ་གཅིག་ཡོད་མ་རེད། ཚིག་གཅིག་ད་དཔེ་ཆ་དེ་ཚོ་ཧ་ལས་པའི་དཔེ་ཆ་ཡག་པོ་རེད། ད་སྤྱན་རས་གཟིགས་ཀྱི་བསྟོད་པ་སྐྱོར་ན་འོ་དེ་འདྲས་གསུངས་ནས་སྐྱོར་དགོས་ཡོད་རེད་ད། ཨ་ནི་ང་ཚོ་སྟོན་པའི་བསྟོད་པ་སྟོན་པ་བཀའ་དྲིན་ཅན་ཇོ་བོ་རིན་པོ་ཆེ་གི་བསྟོད་པ་ཡོད་རེད་པ། ཇོ་བོ་རིན་པོ་ཆེ་གི་བསྟོད་པ་སྐྱོར་མཁན་ནི་རྐྱང་དུ་རྟེན་འབྲེལ་བསྟོད་པའི་གསུང་ནས་ད་ལྟ་དེ་དེབ་དེ་ནང་ལ་ཡོད་རེད་པ། རྟེན་འབྲེལ་བསྟོད་པའི་གསུང་ནས་སྐྱོར་མཁན་ནི་ཡང་ཡག་པོ་ཞེ་པོ་ཅིག་ཡོད་རེད། རྟེན་འབྲེལ་བསྟོད་པ་དེ་ཕལ་ཆེར་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་ཤིང་ཡོད་འདྲ་བ་རེད་ཅེས་རེད། འོ་དེ་འདྲས་ཀྱི་ཐོག་ནས་མར་སྐྱོར་ད་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ད་ང་ཚོ་དེ་འདྲ་ཡིན་ད། ང་ཚོ་ད་ལྟ་བར་དུ་དགེ་བ་ཞེ་པོ་ཅིག་བྱས་པ་རེད་དེ། ལུས་ངག་ཡིད་གསུམ་ཀ་ལོ་དགེ་བའི་བྱ་བའི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་པ་ནང་བཞིན་དང་རེ་བ་བརྒྱབ་པ་ནང་བཞིན་ནུས་པ་ཐོན་པ་རེད་ཅེས་རྩ་བ་ཉིད་ནས་འགྲོ་མ་ཐུབ་ཡ། རྒྱ་ཆེ་ཆུང་ཆེ་རེད་ཅེས་དང་གཅིག་ནུས་པ་གོང་དུ་སྒྲིལ་ཅེས་བློ་གཅིག་སེམས་གཅིག་རེད་ཅེས་རྩ་བ་ཉིད་ནས་མ་ཡོང་ཡ་དེ་ག་རེ་ལན་འདི་ཡོད་རེད་ཟེར་ལབ་ཡོང་དུས་ཞི་གནས་མ་ཐོབ་པ་དེ་ལན་འདི་ཡོད་རེད་ཞེས་ནས་ད་སྐད་ཆ་དེ་ད། ད་ཞི་གནས་ཐོབ་ཡ་དེ་ཡི་དམ་ལ་ཅིག་ལ་ཞལ་གཟིགས་ན་ཆོས་སྐྱོང་སྲུང་མ་ལ་ཅིག་ལ་གསོལ་བ་བཏབ་ན་འདི་མ་ཞི་གནས་ཡིན་ཞེས་ནས་ལག་པ་ནས་མར་སྤྲད་བྱས་ཞི་གནས་མྱངས་འདུག་ལག་པ་ཉོ་ཤོག་ཞེས་ནས་དེ་འདྲའི་ཟེར་ཡ་ཡོད་མ་རེད་ད། ད་ཞི་གནས་ཟེར་ཡ་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། ཞི་གནས་སྒྲུབ་པ་ལ་ཡང་རྗེ་རིན་པོ་ཆེ་གིས་ཕུ་ཐག་བར་ཐག་བྱས་ནས་སྒྲུབ་པ་ཡིན་ན་ཟླ་བ་དྲུག་ལ་སྒྲུབ་ཐུབ་ཀྱི་ཡོད་གསུངས་ཤོག་རེད། ལམ་རིམ་ཆེན་མོའི་མིག་སྨན་ཆེན་དེ་ནང་ལ་ཡོད་རེད་པ། ཟླ་བ་དྲུག་ནང་ལ་སྤྱིར་བཏང་ཞི་གནས་ང་ཚོས་སྒྲུབ་ཐུབ་ཀྱི་ཡོད་རེད། དེ་སོང་ད་ང་ཚོས་ཞི་གནས་ཅིག་ངེས་པར་དུ་སྐྱེ་དགོས་རེད་གསུངས་པ་ད། ད་ཞི་གནས་ཅིག་སྐྱེས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ལབ་ཡོང་དུས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་གཅིག་ཡོད་རེད། ལུས་ཤིན་ཏུ་སྦྱངས་པ་གཅིག་དང་སེམས་ཤིན་ཏུ་སྦྱངས་པ་ཟེར་གཅིག་དེ་ནས་ཀྱི་བདེ་ཆེན་ཞིག་དྲན་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོ་ལམ་རིམ་བསྡུས་དོན་ནང་ལ་འདུག་ག་ལུས་སེམས་ལས་སུ་རུང་བའི་བདེ་ཆེན་དྲན་བྱས་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་ཆེན་དྲན་ཐུབ་ཀྱི་ཡོད་རེད། ལུས་དང་སེམས་ཤིན་ཏུ་སྦྱངས་པ་ཟེར་ལབ་དུས་འདུག་ག་ལུས་དེ་དགེ་བའི་ཕྱོགས་ལ་བཀོལ་བ་ཡིན་ན་དགེ་བའི་ཕྱོགས་ལ་བཏང་པ་ཡིན་ན་ཇི་ལྟར་བཏང་པ་ནང་བཞིན་བྱས་ནས་འགྲོ་ཐུབ་མཁན་གཅིག་དང་སེམས་དེ་དགེ་བའི་ཕྱོགས་ལ་ཕར་བཏང་པ་ཡིན་ན་ཇི་ལྟར་བཏང་པ་ནང་བཞིན་བྱས་ནས་འགྲོ་ཐུབ་མཁན་གྱི་དེ་འདྲས་ཀྱི་ལུས་ཤིན་སྦྱངས་ཟེར་ཡ་གཅིག་དང་སེམས་ཤིན་སྦྱངས་ཟེར་ཡ་གཅིག་བྱས་ནས་གཉིས་འདུག་སེ་སྐྱེ་གི་ཡོད་རེད། ད་ལྟ་ང་ཚོ་ལུས་ཤིན་སྦྱངས་ཟེར་དེ་ང་ཚོ་རྒྱུད་ལ་ཡོད་མ་རེད། དཔེར་ན་གཅིག་ཆུ་ཚོད་ཕྱེད་ཀའི་སོ་ནས་ཆུ་ཚོད་གཅིག་གི་སོ་ནས་དོན་དག་ང་ཚོ་ཙོག་ཙོག་བྱས་ཁ་འདོན་བྱས་བསམ་བློ་བཏང་བྱས་སྡོད་ཟིན་དོན་དག་ང་ཚོ་སྡོད་ཐུབ་ཀྱི་འདུག་ག་ད་ཉི་མ་གང་ཉི་མ་མང་པོ་ཟླ་བ་རེ་བརྩིས་ལོ་རེ་བརྩིས་ཐ་ན་གཞན་པ་ཕར་བཤད་ན་ལོ་12་20་དེ་འདྲས་ཀྱི་རྩིས་གཞི་འདྲས་སྒོམ་རྒྱབ་བྱས་ཙོག་ཙོག་བྱས་སྡོད་ཟིན་དེ་ང་ཚོ་རྩ་བ་ཉིད་ནས་སྡོད་ཐུབ་ཀྱི་ཡོད་མ་རེད། པུས་མོ་ན་ཡོད་མཁན་སུ་རེད། སྟོད་ཁའི་ན་ཡོད་མཁན་སུ་རེད། མཇིང་པ་ན་ཡོད་མཁན་སུ་རེད། མིག་ཚ་ཡོད་མཁན་སུ་རེད་བཤད་བྱས་ལུས་དེ་ཡིན་ཡང་དགེ་བ་སྒྲུབ་ཡག་གི་ཐོག་ལ་ཡང་བར་ཆད་ཅིག་དང་དགེ་བ་སྒྲུབ་ཡག་གི་བསམ་པ་ནང་བཞིན་བྱས་ནས་རྩ་བ་ཉིད་ནས་མ་བཏང་བ་བྱས་ཁོས་དེ་འགལ་རྐྱེན་ཞེ་པོ་ཅིག་བཟོས་ཡོང་གི་འདུག་ག་དཔེར་ན་ང་ཚོ་ཞོགས་པའི་སྐབས་རེ་སྐབས་རེ་ཡར་ལངས་བྱས་སོ་སོའི་གཟིམ་ཁང་ནང་ལ་ཡང་ད་ངས་ཆུ་ཚོད་1་ཙམ་ཞིག་སྡུག་རུས་བྱས་སྡོད་ཨང་བསམ་བསམ་ཞིག་ལ་ཡང་སྐར་མ་20་ཙམ་འགྲོ་བསྡད་པའི་ཁ་ཐུག་ལ་ཡང་པུས་མོ་ན་ཡོད་མཁན་སུ་རེད། སྟོད་ཁའི་ན་ཡོད་མཁན་སུ་རེད། བདེ་པོ་ཞིག་མ་བྱུང་བར་ཆགས་བྱས་ཨ་ནི་ཁོ་སེམས་ཀྱི་ཐོག་ནས།